ཨ་ཅ་ར་ཟེར། དེ་རེད། འདི་ཀ་ཁ་ཁ་ཕྱེ་ཁུ་ཞུ་ན་ཧ་ཡིན་ནི་རེད། དེ་ཁ་ཁ་ཕྱིར་ལོག་ཅན་པོ་དེ་རེད། ཨ་ཅ་ར། དེ་གི་འདི་བ་འུ་ཞུ་ན་ཡ་བཏགས་ཡིན་ནི་རེད། ཡོད་ན་ཉ་ཟེར། འདི་ཞབས་ན་མཛའ་ཡིན་ནོ། དེ་གི་འདི་འཇའ་ན་ཟེར་ཚིག་མིན་ན་འདི་ཉ་འདི་འཇའ་ན། ཉ་རེ་འདྲ་མཛའ་ཉ་སྦྱར་ན་འཇའ་ཟེར། འདི་འཇའ་ན་ཟེར། བར་ན་རེད། བར་ན་གསུམ་ཡོད་ནོ། དང་པོ་ནི། དང་པོ་ཨ་ཅ་ར་ཟེར་གོ་ནོ་བོད་སྐད་ལ་བསྒྱུར་ན་འགྱུར་མེད་ཟེར་གོ་ནོ། ད་གཉིས་པ། འདི་འཇའ་ན་ཟེར་གོ་ནོ་བོད་སྐད་ལ་བསྒྱུར་ན་གསལ་བྱེད་ཅེས་པའི་དོན་རེད། ད་གསུམ་པ་བར་ན་ཞེས་པ་དེ་བོད་སྐད་ལ་བསྒྱུར་ན་རྗོད་བྱེད་ཅེས་པའི་དོན་རེད། དོན་ཡིན་ནོ་ཟེར། ཆི་ཟིག་འགྱུར་མེད་ཟེར་ནི་རེད་ཟེར་ན། ཨ་སོགས་དབྱངས་དང་། ཀ་སོགས་གསལ་བྱེད་ཀྱི་ཡི་གེ་རྣམས་གསལ་བྱེད་རྣམས་ཀྱི་གདངས་ལ་བརྡ་མི་མཐུན་པའི་སྐྱེ་བོ། འདི་ངོ་གསལ་བོ་ཟིག་འབྲི་ས་མི་འགྱོ། ཡ་མཚན་ཟིག་དེ་འབྲི་ས་མི་འགྱོ་ནི་ཧར་དེ་མོ་ཟིག་དེ་གི་གསལ་བོ་མིན་ན་ཐང་དྲ་གི་དོན་བཏང་ན་ཤེས་ཀྱི་རེད། སྐྱེ་བོ་སུས་ཀྱང་དེའི་དོན་ཐུབ་ཀྱི་གསར་དུ་བསྒྱུར་བའི་གདངས་ཀྱིས་མཚོན་མི་ནུས་པས། བས་ན་འགྱུར་མེད་ཟེར་གོ་ནོ། ད་དེའི་སྒྲ་དེ་འགྱུར་མི་ཐུབ་ནི་རེད། གསར་དུ་བསྒྱུར་བའི་དོན་ཐུབ་ཀྱིས་མཚོན་མི་ཐུབ་ནོ་རྒྱུ་མཚན་གྱིས་འགྱུར་མེད་ཟེར་གི་ཡོད་གི། ད་གི་གཉིས་པ། འདིའི་འདི་འཇའ་ན་ཟེར་གོ་ནོ་གསལ་བྱེད་ཆི་ཟིག་ཟེར། མིང་ཚིག་བརྗོད་པ་ཀུན་གསལ་བར་བྱེད་པས་ན། ཡི་གེ་ལ་བརྟེན་ནས་མིང་ཚིག་བརྗོད་པ་ཀུན་གསལ་བར་བྱེད་པས་ན་གསལ་བྱེད་ཟེར་ནི་རེད། འདི་མིང་གཞིའི་གསལ་བྱེད་ཁོ་ན་ལ་མི་གོ། དེ་རེད། མིང་གཞིའི་གསལ་བྱེད་ཀྱི་དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད་ཀྱི་ཡི་གེ་ལ་གོ་རྒྱུ་མ་རེད། འདིའི་གསལ་བྱེད་ཟེར་གོ་ནོ་འདིའི་ནང་ན་དབྱངས་དང་གསལ་བྱེད་ཐམས་ཅད་པོ་ཡོད་ནི་རེད། ཡི་གེའི་དོན་དུ་དབྱངས་དང་གསལ་བྱེད་ལ་བརྟེན་ནས། དབྱངས་དང་གསལ་བྱེད་ཀྱི་ཡི་གེ་ལ་བརྟེན་ནས་མིང་ཚིག་བརྗོད་པ་ཀུན་གསལ་བར་བྱེད་པའི་རྒྱུ་མཚན་གྱིས་གསལ་བྱེད་ཟེར་ནི་རེད། འོ་དེ་རེད། ད་གི་ཡི་གེ་ལ་བརྟེན་ནས་ཤེས་བྱ་ཡོད་དགུའི་མིང་ཚིག་ཀུན་བརྗོད་པར་བྱེད་པས་ན་རྗོད་བྱེད་ཟེར་ནི། རྗོད་བྱེད་ཟེར་གོ་ནོ་རྗོད་བྱེད། དེ་རེད། ད་ཡི་གེ་ལ་དེ་མོ་གི་སྐད་དོད། ཡི་གེ་གི་དོན་དེ་མོ་སྐད་དོད་གི་སྟེང་ནས་བཤད་ན་དེ་མོ་བཤད་རྒྱུ། ད་འདི་ནས་བཤད་ན། ཡི་གེ་གི་སྐད་དོད་ལ་ཨ་ཅ་ར་དང་བེ་ཉ་ན། དེ་གི་བར་ན་གསུམ་ཡོད་པའི་ནང་ནས། བེ་ཉ་ན་ཞེས་པ་དེ་བོད་སྐད་དུ་བསྒྱུར་ན་གསལ་བྱེད་རེད། དེ་བེ་ཉ་ན་བོད་སྐད་དུ་བསྒྱུར་བའི་གསལ་བྱེད་དང་དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད་གཉིས་ཀ་དོན་མི་འདྲ་གི། དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད་མིང་གཞིའི་ཡི་གེ་ཁོ་ན་རེད། དབྱངས་ཡིག་དེའི་རྒྱབ་ན་མེད་གི། བེ་ཉ་ན་ཞེས་པ་ཡི་གེའི་སྐད་དོད་བེ་ཉ་ན་ཞེས་པ་གསལ་བྱེད་དུ་བསྒྱུར་བའི་གསལ་བྱེད་དེའི་ནང་ན་དབྱངས་དང་གསལ་བྱེད་གཉིས་ཀ་འདུས་གི། འདི་གི་ཡི་གེ་ཐམས་ཅད་ལ་གོ་རྒྱུ་རེད། དེ་གཉིས་མི་འདྲ་གི། དེ་ཚོ་ཤེས་དགོས་གི། ཡང་དེ་རེད། དེ་གི་འདིའི་ད་སོ་མ་གི་ཨ་ཅག་འདི་ན་བཤད་གོ་ནོ་གི་འགྱུར་མེད་ཀྱི་དོན། ཨ་ཅ་ར་ཟེར་གོ་ནོ། འགྱུར་མེད་ཟེར་གོ་ནོ་འདིའི་དོན་འདི། ལ་ལ་གི་བཤད་ན། དེ་དེ་མོ་ཟེར་ནས་འགྱུར་མེད་ཟེར་གོ་ནོ་ཆི་ཟིག་འགྱུར་མེད་ཟེར་གོ་ནི་རེད་ཟེར་ན། ཡུལ་ལུང་མི་གཅིག་པ་སྐད་རིགས་མི་མཐུན་པའི་སྐྱེ་བོ་སུ་དང་སུས་བརྗོད་ན་ར་འདྲ། ད་ཡི་གེ་གི་གདངས་དེ་མི་འགྱུར་བས་ན་འགྱུར་མེད་ཟེར་ནི་རེད་ད་ཟེར་གི་ཡོད་གི། ད་ཟེར་ན་ཙི་གེ་ཟིག་དཀའ་མོ་ཟིག་ན་འདྲ་ཟིག་ཡིན་གྱི་རེད། དཀའ་མོ་ཟིག་ན་འདྲ་ཟིག་ཡིན། དཔེ་རེ་འཇལ་ན། སངས་རྒྱས་ཞེས་པའི་སྒྲ་དེ། སངས་རྒྱས་ཞེས་པའི་སྒྲ་དེ། དེ་སྐད་མི་མཐུན་པའི་མི་རིགས་གཞན་པ་ཕྱི་རྒྱལ་བ་དང་རྒྱ་ལྟ་བུ་དེ་མོ་དེ་བརྗོད་གི་བཅུག་ནོ་ར་འདྲ། བོད་གི་ཁ་ནང་བླངས་ནོ་སྒྲ་གཉིས་ཀ་འདྲ་གི་མ་རེད། དེའི་སྟབས་ཀྱི་གདངས་ལ་འགྱུར་བ་ཙི་གེ་ཟིག་ཡོད་ཀྱི་རེད། དེ་ཙམ་གྱིས་འགྱུར་མེད་ཀྱི་དོན་མཚོན་མི་བཤད་མི་ནུས་གི། དེ་གི་སི་ཏུ་པཎ་ཆེན་ལྟ་བུ་ཡིན་གྱི་ན་འགྱུར་མེད་ཀྱི་དོན་དེ་དེ་ཡིས་བཤད་ཀྱི་མ་རེད། འགྱུར་མེད་ཟེར་གོ་ནོ། ཡི་གེ་ལ་འགྱུར་མེད་ཟེར་གོ་ནོ་དཔེ་ལེན་གྱི་ན། མིག་ལྟ་བུ་ཡིན་གྱི་ན་མིག་ལ་འདྲེན་བྱེད་ཟེར་ན་ཆོག་གོ། དེ་གི་ལྟ་བྱེད་ཟེར་ན་ཆོག་གོ། འོ་ད་དེ་མོ་དེ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་མིག་ལྟ་བུ་ལ་འདྲེན་བྱེད་དང་ལྟ་བྱེད་སོགས་མིང་དུ་མས་བསྙད་དུ་ཡོད་ལ། མིང་དུ་མ་གི་སྒོ་ནས་བཤད་ན་ཆོག་གོ། གསལ་བྱེད་ཀྱི་ཡི་གེ་ཀ་ལྟ་བུ་ཡིན་གྱི་ན། ཡི་གེ་ཀ་ལྟ་བུ་ཡིན་གྱི་ན་ཀ་ཟེར་གྱི་མ་གཏོགས་མིང་གཞན་གྱིས་བསྙད་དུ་མེད་གི། དེའི་སྟབས་ཀྱིས་ད་འགྱུར་མེད་རེད་ཟེར། འགྱུར་མེད་ཀྱི་དོན་དུ་དེ་ལྟར་བཤད་གི་ཡོད་གི། དེ་ཟེར་ན་མི་འགྲིག་གི་ཟེར་གི་ཡོད་གི། མཁས་པ་སྔ་མ་ཟུར་པ་གིས་དེ་ཙི་གེ་ཟིག་མི་འགྲིག་གི། དཔེ་ལེན་གྱི་ན་ཀ་ལྟ་བུ་ཡིན་གྱི་ན་ར་འདྲ། མིང་དུ་མས་བསྙད་དུ་ཡོད་གི། དེ་ཙམ་གྱིས་འགྱུར་མེད་ཀྱི་དོན་མི་ཤོད་གི་ཟེར། དཔེ་ལེན་གྱི་ན། ད་ཀ་ལྟ་བུ་ཡིན་གྱི་ན་ར་འདྲ། སྡེ་བ་དང་པོའི་དང་པོ་ཟེར་ན། སྡེ་བ་དང་པོ། གསལ་བྱེད་ཀྱི་སྡེ་བ་དང་པོའི་དང་པོ་ཟེར་ན་ཀ་རེད་མོ། ད་དེ་ཀ་སྡེ་དང་པོ་ཟེར་ན་ར་འདྲ། ཀ་གི་དོན་རེད་མོ། ད་གི་གདོང་དག་གི་དོན་བྱེད་ནུས་པའི་མཚོན་བྱེད་མིང་ཡིག་དང་པོ་ཟེར་ན་ར་འདྲ་ཀ་རེད། ཀ་བ་ཟེར་གོ་ནོ་ཀ་དེ་གི་དོན་གོ། དེའི་སྟབས་ཀྱིས་དེ་མོ་མིང་དུ་མས་བསྙད་དུ་རུང་གི། ད་གི་སི་ཏུ་གི་གསུང་ཚུལ་དེས་འགྱུར་མེད་ཀྱི་དོན་མི་ཤོད་གི། དེས་ན་ད་བརྡ་མི་མཐུན་པའི་སྐྱེ་བོ་སུ་དང་སུས་བརྗོད་ན་ར་འདྲ། ཨ་སོགས་དབྱངས་དང་ཀ་སོགས་གསལ་བྱེད་ཀྱི་ཡི་གེ་དེ། བརྡ་མི་མཐུན་པའི་སྐྱེ་བོ་སུ་དང་སུས་བརྗོད་ན་ར་འདྲ། གསར་དུ་བསྒྱུར་བའི་དོད་ཐུབ་ཀྱི་གདངས་ཤིག་གིས་ཀ་ལ་སོགས་པ་དེ་མཚོན་མི་ཐུབ། དཔེ་ལེན་གྱི་ན། ཀ་ཟེར་གོ་ནོ་དེ་ད་དག་རྒྱུ་མ་དག་ན་ར་འདྲ། ཡུལ་ལུང་མི་མཐུན་པའི་སྐྱེ་བོ་སུ་དང་སུས་བརྗོད་ན་ར་འདྲ། དེའི་མྱིང་ང་ཀ་ཟེར་གོ་ནི་ཀ་གི་ཕྱོགས་མཐུན་ཙམ་ཟིག་བཤད་དགོས་གི་མ་གཏོགས། ཀ་གི་མྱིང་ང་ཕ་ན་འདྲ་དེ་མོ་དེ་ཟེར་མི་ཉན་གི། ད་དེ་ཟེར་ན་མི་ཆོག་གི། ཀ་ཟེར་གོ་ནི་དེ་མཚོན་མི་ཐུབ་གི། དེའི་སྟབས་གི་ད་དེའི་གདངས་དེ་དེ་ལྟ་བུ་གཞན་དུ་བསྒྱུར་བའི་དོད་ཐུབ་ཀྱི་གདངས་ཤིག་གིས་མཚོན་མི་ནུས་པས་ན་འགྱུར་མེད་ཟེར་གོ་ནོ་དེ་རེད། འོ་ད་འགྱུར་མེད་ཟེར་གོ་ནོ་དོན་དེ་ད་རེད། ད་གི་གསལ་བྱེད་ཟེར་གོ་ནོ། གསལ་བྱེད་ཀྱི་དོན་དུ། ཡི་གེ་ལ་བརྟེན་ནས་མིང་ཚིག་བརྗོད་པ་ཐམས་ཅད་གསལ་བར་བྱེད་པའི་རྒྱུ་མཚན་གྱིས་གསལ་བྱེད་ཟེར་གི་ཡོད། གསལ་བྱེད་ཟེར་གོ་ནོ་དེ་རེད། ད་གི་འདི་རྨང་གཞིའི་ཡི་གེ་དབྱངས་དང་གསལ་བྱེད་གཉིས་སུ་ཕྱེ་བའི་གསལ་བྱེད་དང་མི་གཅིག་གི། རྗོད་བྱེད་ཟེར་གོ་ནོ་དེ་རེད་འདྲ། ཝར་ན་ཟེར་གོ་ནོ་བོད་སྐད་དུ་བསྒྱུར་ན་རྗོད་བྱེད་རེད། རྗོད་བྱེད་ཟེར་གོ་ནོ་དེ་ཡང་ད་དེ། ཡི་གེ་ལ་བརྟེན་ནས་ཤེས་བྱ་ཡོད་ཚད་ཀྱི་མིང་དང་ཚིག་བརྗོད་པ་ཐམས་ཅད་པོ། མིང་དང་ཚིག་དེ། དེའི་མིང་དང་ཚིག་བརྗོད་པར་བྱེད་པས་ན་རྗོད་བྱེད་ཟེར་ནས་དེ་ཡི་བཤད་གི་ཡོད་གི། ཡ་ད་ཡི་གེ་གི་དོན་དག་དེ་མོ་ཟེར། ཡི་གེ་ཨ་ལ་ཀ་ལ་གཉིས་ད་ཟེར་གི་ཡོད་གི། ད་གི་གཉིས་པ་ཡན་ལག་གི་དབྱེ་བ་ནི། ཨ་ལ་གསལ་བྱེད་ཨི་སོགས་བཞི། ཀ་ལ་30ཐམ་པའོ་ཟེར། ཀ་ལ་30ཐམ་པའོ་ཟེར། ཨ་ལ་གསལ་བྱེད་ཨི་སོགས། དེས་ན་ཡི་གེ་ལ་དབྱངས་ཡིག་དང་དེ་གསལ་བྱེད་ཀྱི་ཡི་གེ་གཉིས། ཨ་ལ་དང་ཀ་ལ་གཉིས་ཡོད་གི། ཨ་ལ་ལ་དེ་ཡོད་གི་ཟེར། ནང་གསེས་ཀྱི་དབྱེ་བ་དེ་ཡོད་གི་ཟེར་ན། ཨ་ལ་གསལ་བྱེད་ཨི་སོགས་བཞི། ཨ་ལ་གསལ་བར་བྱེད་པའི་དབྱངས་ཡིག་ལ་ཨི་སོགས་བཞི། ཨི། ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། དེ་ཨེ་ཨོ་སྟེ་ཨི་སོགས་བཞི། སོགས་སྒྲ་གི་ནང་ཨི། ཨེ་ཨོ། དེ་གསུམ་པོ་ཡོང་རྒྱུ་རེད། དེ་ཨི་སོགས་བཞི་ཟེར། ཀ་ལ་30ཐམ་པའོ་ཟེར། ཀ་ལ་སྟེ་ཀ་ཕྲེང་སྟེ་གསལ་བྱེད་ཀྱི་ཡི་གེ་ལ་ཡི་གེ་30ཐམ་པ་ཡོད་གི། འོ་ད་ཨ་ལ་སྟེ་དབྱངས་ཡིག་ལ་ཨི་སོགས་བཞི་དང་། ཀ་ལ་སྟེ་ཀ་ཕྲེང་ལ་གསལ་བྱེད་30སྟེ། དབྱངས་ཡིག་34བོ་འདིས། འོ་ད་བོད་ཀྱི་སྐད་ཕལ་མོ་ཆེ་ད་འདིའི་བརྗོད་བྱ་ཐམས་ཅད་པོ་བརྗོད་པར་བྱེད་པ་ལ་འདིས་ཕལ་ཆེར་འདང་གི། འདི་ལས་མང་མི་དགོས་གི། ཉུང་ན་མི་འདང་གི། དེའི་སྟབས་ཀྱིས་ད་དབྱངས་ཡིག་བཞིའི་ངེས་པ་མཛད། ཀ་ལ་30ཐམ་པ་སྟེ་གསལ་བྱེད་30འི་དབྱེ་བ་མཛད་གོ་གི། ཡང་ད་ངེས་པ་མཛད། ཞེས་གསུངས་ཏེ། ཨ་ལ་ནི་ཨ་ཕྲེང་དང་། གསལ་བྱེད་ནི། གསལ་བར་བྱེད་པ་སྟེ་མཚོན་པར་བྱེད་པའི་བྱེད་པ་ཞེས་བྱ་བའི་དོན་ནོ། དེ་རེད་ད། གང་གསལ་བར་བྱེད་ན་ཨ་ལ། ཨ་ལ་སྟེ་ཨ་ཕྲེང་ངོ་། ཨ་ལ་ཟེར་གོ་ནོ་ཨ་ཕྲེང་རེད། ད་ད་ནང་དུ་བཤད་དང་དུ་ཅང་བཤད་མི་དགོས་གི། ཚུལ་ཇི་ལྟར་མཚོན་པར་བྱེད་ན་བོད་ཀྱི་དབྱངས་ལ་ཨ་ཡིག་མེད་པས། ཨ་ཕྲེང་གི་དོན་དངོས་སུ་མེད་ཀྱང་རྒྱ་གར་གྱི་དབྱངས་ལ་ཨ་ཡིག་ལ་སོགས་པའི་ཕྲེང་བ་དངོས་སུ་ཡོད་པས་དེ་ལ་ཨ་ཕྲེང་ཞེས་བཏགས་པ་བཞིན་དུ་བོད་ཀྱི་ཨི་ལ་སོགས་པ་ཡང་དེའི་ནང་ནས་བྱུང་ཞིང་། དེ་དང་ཆ་མཐུན་པས་ཨ་ལ་ཞེས་གདགས་སུ་རུང་བར་མཚོན་ཞིང་གོ་བར་ནུས་པའི་སྒོ་ནས་སོ། ད་དེའི་གྲངས་ངེས་བསྟན་པའི་ཕྱིར་ཨི་སོགས་བཞི་ཞེས་སྨྲས་ཏེ། ཨི་ལ་སོགས་པ་ཨི། ཨེ། ཨོ་བཞི་ཡོད་པས་དེར་ངེས་པའོ་ད་གསུང་གོ། ད་འདི་ནས་དོགས་པ་ཟིག་གི་ཡོད་གི་ཡ། ཨ་ཕྲེང་ཟེར་ན་ཨ་ལ་ཟེར་ན་ཨ་ཕྲེང་རེད་མོ། ཨ་ཕྲེང་ཟེར་གོ་ནོ་དབྱངས་མཚོན་གི་ཟེར་གོ་གི་མོ། དེ་ཡིན་དུས་ད་སོ་དབྱངས་ཡིག་གི་ཐོག་མ་དེ། ཨ་ཟེར་གོ་ནོ་དབྱངས་ཡིག་གི་ཐོག་མ་ཡིན་ཟེར་གོ། ད་གི་ཨ་ཕྲེང་ཟེར་གོ་ནོ་ཕྲེང་བ་ཟེར་གོ་ནོ་དེའི་མར་ནང་གི་ཡི་གེ་དེ་ཚང་མ་མཚོན་པར་བྱེད་ཟེར་གོ། དེས་ན་བོད་ཀྱི་དབྱངས་ལ་ཨ་ཕྲེང་ཟེར་ན་དོན་དག་ཅང་མེད་གི་ད་ཟེར་གོ་ནི་རེད། བོད་ཀྱི་དབྱངས་ལ་ཨ་ཕྲེང་ཟེར་གོ་ནོ་ཆི་ཟིག་ཡིན་ནི་རེད། ཨ་ཕྲེང་ཆི་ཟིག་ཟེར་ནི་རེད། རྒྱ་གར་གྱི་དབྱངས་ཡིག་ལ་ཨ་ཕྲེང་ཟེར་ན་ཨ་ལ་ཟེར་ན་དོན་དག་ཡོད་གི། དེ་ཡི་གེ་དབྱངས་ཡིག་གི་དང་པོ་ད་ཨ་རེད། དེ་གི་དབྱངས་ཡིག་གི་ནང་ན་ཨ་ཡོད་གི། བོད་ཀྱི་དབྱངས་ཡིག་གི་ནང་ན་ཨ་མེད་གི་མོ། དབྱངས་ཡིག་ལ་ཨ་མེད་གི། དབྱངས་ཡིག་གི་དང་པོ་ཨི་རེད། ཨི་ཕྲེང་མི་ཟེར་ར་ཨ་ཕྲེང་ཆི་ཟིག་ཟེར་ནི་རེད། དེ་ཟེར་དགོས་ཆེད་གི་རྒྱུ་མཚན་ཆི་ཟིག་རེད་ཟེར་ན་འདི་དགོས་པ་ཟིག་ཡོད་ཟིག། དེ་ཆི་ཟིག་རེད་ཟེར་ན། རྒྱ་གར་གི་དབྱངས་ཡིག་ལ་ཨ་ཕྲེང་ཞེས་ཨ་ལ་ཞེས་དབྱངས་ཀྱི་སྤྱི་མིང་ལ་ཨ་ལ་ཟེར་གོ་ནོ་དེ་ཡིན་ནི་རེད། དེས་ན་བོད་ཀྱི་དབྱངས་ཨི་སོགས་བཞི་བོ་འདི། ཨི་ཨུ་ཨེ་ཨོ་བཞི་བོ་འདི་ཡང་རྒྱ་གར་གྱི་ཨ་ཕྲེང་ཞེས་བརྡ་བཏགས་པའི་དབྱངས་ཡིག་དེའི་ནང་ནས་ཚུར་བླངས་པ་དང་། དེའི་ནང་ནས་ཚུར་བླངས་ནོ་དེ་ཤེས་པར་བྱེད་པ་དང་། རྒྱ་གར་ན་ཨ་ཕྲེང་ཨ་ལ་ཞེས་དབྱངས་ཡིག་ཞིག་ཡོད་པ་དེའི་དོད་ཐབས་ཤིག་བོད་ན་ཡང་ཡོད་པ་དེ་ཤེས་པར་བྱ་བའི་ཆེད་དུ་ད་ཨ་ལ་ཟེར་ནས་བཏགས་ན་དགོས་པ་ཡོད་གི་ད་གསུང་གོ་ནི་རེད། དེ་གི་ད་ཨ་ཕྲེང་ཟེར་ནས་དེ་ཡི་བཏགས་བཏང་ནི། དེ་རེད། དེ་ལྟ་བུའི་ཨ་ཕྲེང་ལ་བཞི་ཡོད་གི། ད་བཞི་ཡོད་གི། ད་ཨ་གི་ནང་ནས་ཚུར་ཨ་ལ་ཟེར་གོ་ནོ་དེའི་ནང་ནས་ཚུར་བླངས་ནོ་གི་དབྱངས་ཡིག་ལ་བཞི་ཡོད་གི། ད་ཨ་གི་གུ་ཨི། ཨ་ཞབས་ཀྱུ་ཨུ། ཨ་འགྲེང་བུ་ཨེ། ཨ་ན་རོ་ཨོ། དེ་རེད། དེའི་སྟབས་ཀྱིས་ད་དེ་མོ་གི་གི་གུ་ཞབས་ཀྱུ་འགྲེང་བུ་ན་རི་ར་ཟེར་གོ་གི། ན་རོ་ཟེར་གོ་གི། ད་ཡོངས་རྫོགས་གི་ཁ་སྐད་ལ་ན་རོ་ཟེར་གོ་ནི། ན་རི་ཟེར་ད་རེད། དེ་མོ་ཟེར་གི་ཡོད་གི། ད་དེ་མོ་ཟིག་གི་བཞི་ཡོད་གི། ད་མཚོན་བྱེད་ཀྱི་དབྱངས་མཚོན་བྱེད་ལ་དེ་མོ་ཟིག་གི་བཞི་ཡོད་གི། ད་བཞི་བོ་དེས་ཆོག་གི་ཟེར། དབྱངས་ཐམས་ཅད་པོ་དེས་མཚོན་ཐུབ་གི་ཟེར་གྱི། ཨི་སོགས་བཞི་ཞེས་སྨྲས་ཏེ། ཨི་ལ་སོགས་པ་ཨི་ ཨི་ཨོ་བཞི་ཡོད་པས་དེར་ངེས་པའོ་ཟེར། དེར་ངེས་གི། ཀ་ལི་30ཐམ་པ་སྟེ། ཀ་ལི། ཀ་ལི་ཀ་ཕྲེང་ནི། ཀ་ལི་ཟེར་གོ་ནོ་ཀ་ཕྲེང་རེད། བོད་སྐད་ལ་བྱས་ན་ཀ་ཕྲེང་30ཐམ་པ་རེད། 30ཐམ་པའོ། ད་འདི་གོ་རིམ། ད་འདི་སྒྲ་འདི་འདོན་དུས་ད་སོ་དང་པོ་ཀ་ཁ། ད་ཨ་མདོ་གི་ལ་ལ་གི་ཀ་ཁ་ག་ང་ཟེར་གོ་གི། ལ་ལ་གི་ཀ་ཁ་ག་ང་ཟེར་གོ་གི། མང་ཤོས་ཟིག་གི་ཀ་ཁ་ག་ང་ཟེར་གོ་གི། ད་ཀ་ཁ་ག་ང་ཟེར་རྒྱུ་དབང་དུ་བཏང་ན། དེ་ག་ང་བཞག་གང་ལྟ་བུ་ཡིན་གྱི་ན། ཁྱོད་གང་ནས་ཡོང་ཟེར་ན་ཁྱོད་གང་ནས་ཡོང་ཟེར་དགོས་གི། དེ་ཟེར་གི་མེད་གི། དེ་གི་ག་ཟེར་དགོས་གི་ཟེར། དེ་ཟེར་གི། བོད་གངས་ཅན་ཟེར་གི་ཡོད་གི་མ་གཏོགས་བོད་གངས་ཅན་ཟེར་གི་མེད་གི་མོ། གལ་ཏེ་ག་ཡིན་ན་བོད་གངས་ཅན་ཟེར་དགོས་གི། དེ་ཟེར་གི་མེད་གི་མོ། ད་ག་མ་རེད་ཟེར་ནས་དེ་ཡིས་བཤད་གི་ཡོད་གི། ག་ག་ཟེར་མི་ཉན་གི། ཀ་ཁ་ག་ང་ཟེར་དགོས་གི། དེ་ཟེར། ལྷ་ས་གི་སྐད་རིགས་ན་རེ་ཟེར་ན་འདི་ཁ་གི་སྒྲ་ན་རེ་ཟེར་གི་ཡོང་། ད་ཁ་སང་དེ་རིང་གི་སྒྲ་ནང་ན། ཁ་ན་རེ་ཟེར་ཡོང་གོ་གི། དང་མ་གི་ལྷ་ས་གི་སྐད་ར་ཁ་སང་དེ་རིང་གི་ལྷ་ས་སྐད་གཉིས་ཙི་གེ་ཟིག་སྒྲ་གདངས་མི་གཅིག་གི། ལྷ་ས་གི་སྐད་དེ་མང་ང་འགྱུར་གི་ཡོད་ནི་དེ་མོ་ཟེར་ད། ལྷ་ས་གི་སྐད་དེ་མང་ང་འགྱུར་གི་ཡོད་ནི་དེ་མོ། ཁ་སང་དེ་རིང་ལྷ་ས་གི་ཁ་ནང་བླངས་ན་འདི་གང་ང་སོང་ནི་ཡིན་ཟེར་གོ་ན། ཁྱོད་གང་ང་སོང་ནི། ཁ་བ་ཕེབས་པ་ཟེར་གོ་ན། ཁ་བ་ཟེར་གོ་ན་འདྲ། ཁ་བ་ཟེར་གོ་ན་འདྲ། དེ་ཁ་བ་ཐེ་སོང་ཟེར་གོ་ན་འདྲ། གང་ང་བུད་སོང་ཟེར་གོ་ན། ཁ་བ་ཐེ་སོང་། གང་ང་བུད་སོང་ཟིག་ཟེར་གོ་ན། དེ་མོ་དེ་ཟེར་གོ་ན་ཅང་པོ་ཡིན་ན་ཁ་གི་སྒྲ་ན་རེ་ཟིག་ཡོང་གོ་ནི་རེད། ད་གི་ད་གངས་ཅན་ཟེར་གོ་ན། ད་དང་མ་ཡིན་ན་ལྷ་ས་གི་སྐད་རིགས་གི་རེ་འདྲ་བོད་ཟེར་གོ་ནི། ད་གི་ཨ་མདོ་བ་རེ་འདྲ་དེ་མོ་དེ་ར་གི་རིག་པ་གི་ལྷ་ས་གི་མྱིང་ང་བོད་པ་ཟེར་གོ་གི། ལྷ་ས་བ་གི་མྱིང་ང་བོད་པ་ཟེར་གོ་ནོ། ཁིར་ཆོ་གི་ཁ་ནང་ལོང་དུས་ད་སོ་པ་གི་མྱིང་ང་བོད་ཟེར་གོ་ནི། པ་གི་མྱིང་ང་པ། དེ་པ་པ་ན་རོ་པོ་ད་བཞག་བོད་ཟེར། བོད་ཟེར་གོ་ནོ། ཨ་མདོ་ཁ་ནང་བོད་ཟེར་གོ་ནོ་ར་མོ། དེ་ང་བོད་ཡིན་ར་འདྲ་བོད་པ་མིན་ཟེར་ན་དོན་དག་འགལ་བ་ན་འདྲ་ཡོད་གོ་ནོ་ར། ཡི་གེ་གཅིག་ཡིན་ནོ་ར་མོ། དེ་ཡིན་ནོ་ར་འདྲ་ལྷ་ས་གི་བོད་ཟེར་གོ་ནོ། ཁ་སང་དེ་རིང་ལྷ་ས་གི་སྐད་རིགས་དེ་འགྱུར་སོང་ནི་རེད། ལྷ་ས་རང་གི་སྐད་རིགས་ག་ལྷ་ས་མྱི་ཏག་ཏག་གི་སྐད་རིགས་ག་བལྟས་ན། པ་ཟེར་གི་མེད་གི་ཡ། ད་ཡང་ཕ་ཟེར་གོ་གི། ཕ་གི་སྒྲ་འདི་ཕེ་རི། ཕེ་རིགས། ཨོ་ད་ཟེར། བོད་རིགས་ཡིན་ཟེར་ན་ཕེ་རིགས་ཡིན། ཕེ་འཇུང་། བོད་ལྗོངས་ཟེར་ན། བོད་ལྗོངས་ཡང་ཕེ་འཇུང་ཟེར་གོ་ག། ཕེ་འཇུང་། ད་ད་ཟེར། ད་སྐད་རིགས་དེ་ཡང་འགྱུར་སོང་ནི་རེད། ཨོ་ད་དང་པོ་རེད། དེའི་སྟབས་གི་འདི་ཁ་གི་སྒྲ་ན་ཟིག་ཡོང་དགོས་ཟེར་གོ་གི་རེད། ལྷ་ས་ཡིན་ན། ཨ་མདོ་བ་ཡིན་ན་ཀ་ཁ་ག་ང་ཟེར། ད་འདི་ཀ་དང་པོ་མོ་རེད། ཀ་གསུམ་པ་མོ། དེ་ཡི་གེ་གསུམ་པ། དེ་གཉིས་ཀ་ཁྱད་པར་ཟིག་ཡོད་དགོས་ཀྱི་རེད། ཁྱད་པར་དེ་གསལ་བོ་ཟིག་གང་ཡིན་ནི་ན་ད་ཤེས་གི་མེད་གི་ཡ། ཡི་གེ་གི་སྒྲ་གདངས་ལ་བརྟེན་ནས་ཁྱད་པར་གསལ་བོ། སྒྲ་དྲག་ཞན་འདྲ་དེ་མོ་དེ་བརྟེན་ནས་བཤད་དགོས་ཀྱི་རེད། ད་གསལ་བོ་ཡོང་གི་མེད་གི། མང་ཤོས་གི་ཀ་ཁ་ག་ང་ཟེར་གི་ཡོད་གི། ཀ་ཁ་ག་ང་ཟེར། ཀ་ཁ་ག་ང་། ཅ་ཆ་ཅ་ཉ་ཟེར། ཅ་ཆ་ཅ་ཉ་ཟེར། ཨ་མདོ་གི་སྒྲ་ལ་ལ་གི་ཅ་ཆ་འཇ་ཉ་ཟེར་གོ། དེ་ཡིན་ན། འཇ་ཟེར་དགོས་ནི་ཡིན་ན། འཇ་འཐུང་ཟེར་དགོས་གི་ར། འཇ་འཐུང་ཟེར་གི་མེད་གི། ཇ་འཐུང་ཇ་བཞེས་དེ་ཟེར་གི་ཡོད་གི་མོ། ད་གི་ད་ཅ་ཟེར་དགོས་གི། དེ་ཟེར་གོ་གི། ཅ་ཆ་ཅ་ཉ་ཟེར། ད་གི་ད་ཐ་ད་ན་ཟེར་གོ་གི། ད་ཐ་ད་ན། ལ་ལ་གི་ད་ཐ་ད་ན་ཟེར་གོ། ད་ཟེར་གོ་གི། སྡེ་བ་གསུམ་པ་དེ་ལ་ད་ཟེར་གོ་གི། རྒྱ་གར་གི་ཡི་གེ་གི་སྒྲ་གདངས་ན་ཟིག་ཟིག་ཡོང་གོ་གི། ད་ཟེར་གོ་གི། ད་མང་ཤོས་གི་ད་ཐ་ད་ན་ཟེར་གོ། ད་ལྟ་ཟེར་གི་ཡོད་གི་མ་གཏོགས་ད་ལྟ་ཟེར་གི་མེད་གི་མོ། དེ་ཡིན་ན་ད་ད་ཟེར་མི་ཉན་གི། ད་ཟེར་གི་ཡོད་གི། ད་ཐ་ད་ན། པ་ཕ་བ་མ་ཟེར་གོ་ནོ། འདི་ཨ་མདོ་གི་སྐད་རིགས་ཡིན་ན་པ་ཕ་བ་མ་ཟེར་གོ་ནོ། ལྷ་ས་གི་སྐད་རིགས་ཡིན་ན་པ་ཕ་བ་མ་ཟེར་གོ་གི། དེ་གསུམ་པ་དེ་ཡང་པ་ཟེར་གོ། འདི་སྤྱིར་བཏང་གི་ཡིན་ན། པ་ཕ་བ་མ་འདི་གང་ཡིན་ན་ར་མཆུ་ལས་སྐྱེས་པའི་ཡི་གེ་རེད་མོ། ཁིར་གི་སྐྱེ་གནས་མཆུ་རེད་མོ། དེའི་སྟབས་གི་མཆུ་ཡོང་གོ་གི་རེད། འདི་གཞུང་གི་ཡིན་ན་མཆུ་བཙུམ་པ་དང་ཉེས་པ། དེ་མོ་ཟིག་ཡོང་གོ་ནོ་སྟབས་གི་པ་ཕ་བ་མ་ཟེར་གོ་ནོ། བ་ཟེར་གོ་ནོ་དེ། པ་ཏག་ཏག་གོ་ར་འདྲ་མིན་ནི། བ་ཟེར་གོ་ནོ་འདྲ། དེ་མཆུ་དེ་ཐུག་ལ་ཁ་ཚིག་གི་སྒོ་ནས་དེ་མོ་གི་སྒྲ་གདངས་ཟིག་རེད། དང་མ་གི་ཡི་གེ་གི་སྐྱེ་གནས་བལྟས་ན། ཨ་ཆོ་ཁ་རྩང་དེ་རིང་སྐད་རིགས་དག་མི་དག་རེད་དྲ། ཡི་གེ་གི་སྒྲ་གདངས་དག་མི་དག་དེ་རང་གི་སྐད་རིགས་ཁེར་བོ་དེ་ཕྱོགས་ཞེན་ཡེད་རྒྱུ་མ་རེད་མོ། ཕྱོགས་ཞེན་ཡེད་ན་ཡང་དེ་ཟིག་ང་ཆོ་ས་ཆ་ནས་དེ་མི་ཟེར་གི། དེ་ཟེར་ན་ངས་རྣ་མི་བདེ་གི། དེ་ཟེར་ན་རང་རང་གི་ཕྱོགས་ཞེན་རེད། ཡི་གེ་དང་མ་གཏན་འཁེལ་ཡེད་བཞག་ནོ་དེའི་སྒྲ་གདངས་ལྟར་ན་བ་ཟེར་གོ་གི། བ། ཨ་མདོ་གི་བ་ཟེར་གོ་ནོ་རེད། བ་ཡིན་ནི་མ་རེད། ཡང་ལྷ་ས་གི་པ་ཟེར་གོ་ནོ་རེད། པ་ར་ཡིན་ནི་མ་རེད། ད་བ་རེད་ཡིན་རྒྱུ། བ། མཆུ་ཉེ་དགོས་ནི་རེད། ཉེ་བ་རེ་བྱུང་དགོས་ནི་རེད། ད་དེ་མོ་ཟིག་ཡིན་ནི་རེད། དེ་སྒྲ་དེ་འདྲ་ནི་མ་རེད། མཆུ་དེ་བཙུམ་ཡག་རེ་འདྲ་ཡེད་ཡོད་ནི་མ་རེད། མཆུ་དེ་དེ་ཧ་ཅང་ཨ་མདོ་གི་བ་ཟེར་གོ་ནོ་དེ་ཡིན་ན་མཆུ་ཡང་ཉེ་གི་ཡོད་ནི་མ་རེད། དེ་ཡང་འགྲིག་གི་ཡོད་ནི་མ་རེད། ཡིན་རྒྱུ་བ་རེད། དེའི་སྒྲ་དེ་མོ་ཟིག་ཡིན་ནི་རེད། པ་ཕ་བ་མ་ཟེར་གོ་ནི་རེད། ད་དེ་རེད། དེ་གི་ད་དང་མ་ངི་ཆོ་པེ་ཅིན་ན་བསྡད་དུས་སོ་ངི་ཆོ་སློབ་གྲོགས་ཟིག་སྤྲུལ་སྐུ་ཟིག་ཡོད། ཁིར་གི་རྒྱ་ཡིག་ཡིན་ན་བོད་ཡིག་ཡིན་ན་གང་ཡིན་ན་རེད། ད་བོད་ཡིག་རེད་དེ་མོ་ད་འདོན་ཤེས་ནི་རེད། རིག་གནས་ཡིན་ན་གང་ཡིན་ན་རེད། ཅང་ཁེ་རེ་ཤེས་ནི་ཟིག་མ་རེད། མྱི་ཡག་པ་ཟིག་རེད། མྱི་ཨ་ཙ་ཟིག་རེད། ཤེས་ནི་ཟིག་མ་རེད། ད་ལྟ་ཁིར་གི་གནས་ལུགས་བཤད་ས་མི་འཇུག་གི་ཡ། ད་ལྟ་གཞུང་ལུགས་བ་གི་མ་སྦྱངས་ན་ཅང་པོ་དེ་གནས་ལུགས་བཤད་ན་མི་གོ་གི་ཡ། སྐད་རིགས་གི་ཡག་བཙོག་གཏན་ནས་བཤད་རྒྱུ་མེད་གི་ཁིར་གི། ཀ་དྲུག་ཡག་བཙོག་བྱ་རྒྱུ་མེད། ད་གཅིག་ཟིག་ཀ་དྲུག་མ་ཡག་གི། གཅིག་ཟིག་ཀ་དྲུག་ཡག་གི་ཟེར་ན། དེ་ཁིར་ཀ་མཚོ་སྔོན་གི་རོང་བ་ཡིན་ནི་རེད། དེའི་ཐབས་གི་དེ་ཁྱོད་མ་ལོབས་ནོ་རེད་ཡ་ཟེར། མ་ལོབས་ནོ་རེད་ཡ་ཟེར་ན་ད་མ་ལོབས་ནི་རེད། དེ་མ་གོམས་ནི་རེད། གོམས་སོང་ན་ཡག་ནི་རེད། དེ་ཟེར་གོ་ནི་རེད། དེ་མ་ལོབས་ནོ་རེད་ཡ། ད་དེ་ཟེར་ནི་རེད། ཁིར་ཀ་མཚོ་སྔོན་གི་རོང་སྐད་དེ་བཤད་གོ་ནི་རེད། ད་མ་ལོབས་ནོ་རེད། ད་ནི་ལོབས་སོང་ན་ཡག་ནོ་རེད་ཡ་ཟེར། ད་དེ་ལོབས་སོང་ན་དེ་ར་གོམས་སོང་ན་དེ་ར་ཉན་རྒྱུ་གོམས་སོང་ན་དེ་ཡག་པ་ཟིག་ཡིན་ནི་རེད། དེ་བྱུང་གི་དེ་མོ་ཟེར་རྒྱུ་མ་རེད། སྒྲ་གདངས་གི་ཡི་གེ་དེ་དག་མི་དག་བཤད་རྒྱུ་ཡོད་ནི་རེད། མཚོ་སྔོན་གི་རོང་ཕྱོགས་དེ་ནས། ལམ་ཟེར་གོ་ནོ་དེ་ཟེར་ཤེས་ནི་མ་རེད་ཡ། ལམ་མ་བཞག་ལམ། ལམ་མ་བཞག་ལམ། ལམ་ཟེར་གོ་ནོ་དེ་ལན་ཟེར་གོ་ནི་རེད། སྐུ་འབུམ་ཟེར་ན་སྐུ་འབུམ་ཟེར་གོ་ནི་རེད། དེ་མ་གི་སྒྲ་དེ་ཡོང་ནི་མ་རེད། སྒམ་ཟེར་ན་རྒན་ཟེར་ནི་རེད། མཚོ་སྔོན་གི་རོང་ཕྱོགས་ནས་རྒན་ཟེར་གོ་ནི། ད་གི་དེ་རིགས་ལམ་ཁྲིད་དེ་ཟེར་ན། ཁྲིད་དེ་དེ་ཟེར་ན་རིགས་ལམ་ཁྲིད་དེ། ཁྱོད་དེ་རིགས་ལམ་ཁྲིད་དེ་གི་ནང་ན་དེ་གསུངས་བཞག་གོ་གི། ངས་ཁྱོད་དེའི་སྒོ་ནས་ལུང་དེའི་སྒོ་ནས་སྒྲུབ་ན་བ་གི། རིགས་ལམ་ཁྲིད་དེ་ན་དེ་ཞེས་གསུངས་གི། ངས་ཁྱོད་དེ་ཞེས་སྒྲུབ་ཡ། དེ་མོ་དེ་ཟེར་ནི། མཚོ་སྔོན་གི་རོང་ཕྱོགས་གི་ཀ་དྲུག་ཡིན་ན་དེ་དེ་མོ་ཟེར་ནི་རེད། ད་གི་དེ་དང་མ་ང་ཆོ་བླ་བྲང་ན། ད་བླ་བྲང་དེ་གྲྭ་ས་ཡིན་ནི་རེད། ད་གི་རྣམ་པ་སྣ་ཚོགས་ཕྱོགས་མཐའ་དག་གི་མྱི་མང་ནི་རེད། ད་གི་མཚོ་སྔོན་གི་རོང་བ་ཟིག་ཡོད་གི། ཁིར་གི་རིགས་ལམ་ཁྲིད་དེ་ཟེར་གོ། ངས་རིགས་ལམ་ཁྲིད་དེ་ཡིན་ནི་མ་རེད་ཟེར་ཡ་རེད། དེ་ཡང་ང་རིགས་ལམ་ཁྲིད་དེ་ཟེར། ལམ་ཟེར་དགོས་ནི་རེད་ཟེར་ཡ་ར། དེ་ལམ་ཟེར་དགོས་རྒྱུ་ཆི་ཟིག་ཡོད་རྒྱུ། དེ་ཁྱོའི་ཀ་དྲུག་ཡིན་ད་མིན་ད་བརྟག་དགོས་རྒྱུ་དེ། ཁོའི་ཀ་དྲུག་མི་བརྟག་དགོས་རྒྱུ་ཆི་ཟིག་ཡོད་རྒྱུ་དེ་ཟེར་གི་ནི། དེ་ངའི་ཀ་དྲུག་བརྟག་དགོས་རྒྱུ་དེ། ཁྱོའི་ཀ་དྲུག་མི་བརྟག་དགོས་རྒྱུ་དེ་ཡིན་མ་རེད། ཡི་གེ་གི་སྐྱེ་གནས་རེད། དེ་མོ་དེ་འདང་བརྒྱབ་ན་ལམ་ཟེར་དགོས་ནི་རེད། ཁིར་གི་མིང་གཞིའི་ཡི་གེ་ལ་ཡིན་ནི་རེད། དེའི་སྟབས་གི་ལ་གི་སྒྲ་ཟིག་ཡོང་དགོས་གི། རྗེས་འཇུག་མ་ཡིན་ནི་རེད། མ་ཡིན་ན་པ་སྡེ་ཡིན་ནི་རེད། པ་སྡེ་ཡིན་ན་མཆུ་ལས་སྐྱེས་པའི་ཡི་གེ་ནི་རེད། མཆུ་ལས་སྐྱེས་པའི་ཡི་གེ་གི་ནང་ནས་མ་དེ་སྣ་ནང་ནས་ཡང་ཐོན་དགོས་ནི་རེད། སྒྲ་ཟིག་ཐོན་དགོས་ནི་རེད། དེ་ཡིན་དུས་ད་སོ་ལབ་ཟེར་དགོས་གི། ལབ་ཟེར་ན་བ་གི་སྒྲ་ཡོང་འདུག་གི། ད་མ་འགྲིག་ནི་རེད་ད། ལབ་ཟེར་མི་ཉན་གི། སྣ་ནང་ནས་སྒྲ་མ་ཐོན། སྣ་ནང་ནས་སྒྲ་ཡོང་དགོས་གི། ད་མཆུ་བཙུམ་དགོས་གི། ད་ལམ་མི་ཟེར་ར་འགྲོ་ས་མེད་གི་མོ། ལན་ཟེར་ན་གཞུང་གི་མཆུ་ལས་མ་སྐྱེས་ཟིག། མཆུ་གཞུང་གི་བཙུམ་གི་མེད་གི་མོ། དེའི་སྟབས་གི་ད་དེ་འགྲིག་ནི་མ་རེད། ཡི་གེ་གི་སྐྱེ་གནས་འདང་བརྒྱབ་ན་ཁྱོད་བཤད་གོ་ནོ་དེ་མི་དག་ནི་རེད། ད་གི་ངས་བཤད་གོ་ནོ་དེ་དག་ནི་རེད་ཟེར། ངས་ཁིར་ག་རྩེད་མོ་ཟེར་དེ་ཟེར། ད་ཡིན་ནི་ཡིན་ན་ཆོག་གི། ཡིན་ནི་ཡིན་ན་ཆོག་གི་ཟེར། ད་དེ་ཟེར་གོ་གི། ཁིར་ག་ཁེ་རེ་ཁས་ཆེན་པོ་ལེན་གི་ཡོད་ནི་མ་རེད། ཁས་མི་ལེན་ཅིག་གི་སྒྲུབ་བྱེད་གཞན་མེད་སོང་ནོ་སྟབས་གི་ད་དེ་མོ་ཅ་ལེ་ཅི་ལེ་ཟེར་ནས་སྤྱིར་བཏང་ད། དེ་རེད། ད་གི་ད་ཡི་གེ་གི་སྐྱེ་གནས་ར་དེ་མོ་དེ་ཚང་མ་ཨ་ཅོ། ཨ་མདོ་ཡིན་ན་ཆོག་གི། ལྷ་ས་ཡིན་ན་ཆོག་གི། ཚང་མ་གི་ཁ་སང་དེ་རིང་ཡི་གེ་གི་ཀློག་སྦྱོར་ཐོག་མར་རྩོམ་དུས་ད་སོ། ཐོག་མར་སྦྱང་དུས་ཡི་གེ་དེ་སྐྱེ་གནས་འདང་བརྒྱབ་བས་རྩོམ་གི་མེད་ཀ། དབྱིན་ཡིག་རེ་འདྲ་དེ་མོ་དེ་ཡིན་ན་ཡི་གེ་གི་སྐྱེ་གནས་ཁ་ཆེ་ཆུང་ཆེ་ཁ་ཆི་མོ་ཟིག་གདངས་དགོས་ནས་ན། འོ་ད་དེ་མོ་དེར་ཀ་ཚང་མ་དེ་ཡིན་ནས་རྩོམ་གི་ཡོད་གི། བོད་ཡིག་རེ་འདྲ་དེ་ཡི་རྒྱུ་ཡོད་ན་རེ་འདྲ་དེ་མེད་ལ། རང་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 གི་ས་ཆ་གི་གོམས་གཤིས་དེ་མ་གཏོགས། འོ་ད་དེའི་གནས་དང་བྱེད་པ་སྤྱོད་ཚུལ་འདྲ་དེ་མོ་དེ་གང་ཡང་མཉམ་འཇོག་མ་ཡིན་ནོ་སྟབས་གི་རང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 ་གི་ཀ་དྲུག་དེ་རང་རང་གི་དག་ས་མི་ད་བཞག་ནས་ད་དེ་མོ་ཟིག་གི་ཀློག་དོན་དེ་གི་ད། ཡ་མཚན་གི་ཡི་གེའི་དག་ཆ་གང་ཡིན་ནས་ན་ད་ཁ་སང་དེ་རིང་གསལ་བོར་བཤད་རྒྱུ་དཀའ་མོ་ཟིག་ནི། ཡོད་ཚད་པོ་ལྷ་ས་བསྟུན་དགོས་ན་ར་འདྲ་གང་། ཡོད་ཚད་པོ་ལྷ་ས་གི་ཀ་དྲུག་ར་དག་ནི་མ་རེད། ལྷ་ས་གི་ཀ་དྲུག་ཡོད་ཚད་པོ་མི་དག་ན་ར་ཡིན་ནི་མ་རེད། ཨ་མདོ་གི་ཀ་དྲུག་ཡོད་ཚད་པོ་མི་དག་ན་ར་ཡིན་ནི་མ་རེད། ཁམས་པ་གི་ཀ་དྲུག་ཡོད་ཚད་པོ་མི་དག་ན་ར་ཡིན་ནི་མ་རེད། དེ་ཚང་མ་ཕན་ཚུན་བལྟས་ན་གཅིག་གི་ནང་ན་ལ་ལ་གི་ཀ་དྲུག་ལ་ལ་དག་ནི་ལ་ལ་མི་དག་ནི་དང་། ཨ་མདོ་གི་ནང་ཁུལ་ན་ར་འདྲ་དཔེ་ལེན་རྒྱུ་ན། རོང་འབྲོག་གི་ཁྱད་པར་ས་ཆ་ས་ཆ་གི་ཁྱད་པར་མང་ང་ཡོད། ལ་ལ་ས་ཆ་དེའི་ཀ་དྲུག་མི་ཡག་གི་ཟེར་གོ་ནོ་དེ་མོ་དེ་ཅན་པོ་དེའི་ནང་ང་ར་འདྲ་ཉན་ན་ཡང་གཅིག་གི་ཡིག་སྐད་དང་མཐུན་པ། དེ་མོ་གི་དོན་དག་ར་འདྲ་ཀ་དྲུག་ཡག་པ་ར་འདྲ་ཡོད་གི། ད་ཚང་མ་གི་དོ་སྣང་ཡེད་གི་མེད་ནོ་མ་གཏོགས་དེ་མོ་ཡོད་གི། དེའི་སྟབས་གི་ད་ཨ་ཅོ། མདོ་དབུས་ཁམས་གསུམ་ཚང་མ་ཕན་ཚུན་གཅིག་གི་གཅིག་ག་འགྲོགས་འདྲིས་ཡིན། ད་ས་ཆ་གང་དང་གང་ཡིན་ན་ཕན་ཚུན་མི་ཚང་མ་གཅིག་གི་གཅིག་གོ་འགྲོགས་འདྲིས་ཡིན་ན། དེ་ཡིན་ན་ད་ཀ་དྲུག་གང་དག་ནས་ན་གང་མི་དག་ནས་ན། འོ་ད་ཕན་ཚུན་མི་དག་ས་བོ་ད་གཅིག་གི་གཅིག་གོ་ཡང་འོ་འདིའི་ཆ་ནས་ངའི་ཀ་དྲུག་འདི་མི་དག་གི། ཁྱོའི་ཀ་དྲུག་འདི་དག་གི། འོ་ད་དེ་བཤད་ན་ཧྲ་གི། འདིའི་ཆ་ནས་ངའི་ཀ་དྲུག་འདི་དག་གི། ཁྱོའི་ཀ་དྲུག་མི་དག་གི། ཡང་ངའི་རྗེས་སུ་འབྲང་ན་ཧྲ་གི་ཟེར་རྒྱུ་དེ་མོ་ཡོད་ན་ད་ཕན་ཚུན་འགྲོགས་འདྲིས་ཡེད་དགོས་ནི་རེད་མ་གཏོགས། ཕན་ཚུན་འགྲོགས་འདྲིས་མ་ཡེད་གཅིག་གི་གཅིག་གི་ས་ནས་རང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 ་གི་ས་ནས་བསྡད་བཏང་ན། འགྲོགས་འདྲིས་ཟེར་གོ་ནོ་དེ་སྤྱིར་ན་ཡེད་ཐུབ་ནི་མ་རེད། ཀ་དྲུག་གི་དག་ཆ་ར་འདྲ་ཡོང་ཐུབ་ནི་མ་རེད། སྤྱི་སྐད་ལས་དགོས་གི་ཟེར་ནས་ཚང་མ་གི་དེ་མོ་སྤྱི་སྐད་ཟིག་བཟོ་དགོས་གི་ཟེར་དེ་ཡི་བཤད་གོ་གི་ར་འདྲ། ལྷ་ས་གི་བཤད་ན་ལྷ་ས་གི་ཁ་སྐད་ཡོངས་རྫོགས་གོ་ད་ལྷ་ས་གི་སྐད་ཆ་ཡོད་ཚད་པོ་དག་ནི་ད་དག་མོ་ཡིན། ཡོད་ཚད་པོ་ལྷ་ས་བསྟུན་དགོས་ད་ཟེར་གོ། ད་ཨ་མདོ་བ་གི་བཤད་ན་ཡང་ཨ་མདོ་བ་གི་ཁ་སྐད་དང་འབྲོག་པའི་ཁ་སྐད་དེ་མ་འགྱུར་ར་ད་ཞོག་ནི་ཡིན། ཨ་མདོ་བ་གི་རོང་སྐད་མི་དག་ར་འདྲ། འབྲོག་སྐད་དེ་དག་མོ་ཡིན། སྟོད་མངའ་རིས་ར་འདྲ་ཨ་མདོ་གི་འབྲོག་སྐད་གཉིས་ཀ་བར་ན་ར་འདྲ་འདྲ་ས་ཡོད། དེ་དང་མ་གི་གཏན་འཁེལ་ཡེད་དུས་ད་སོ་ཨ་མདོ་གི་སྐད་ར་དེ་འབྲོག་སྐད་དེ་གདངས་དེ་གཏན་འཁེལ་ཡེད་རྒྱུ་གི་སྒྲ་གདངས་དེ་ར་འདྲ་ཨ་མདོ་གི་ཀ་དྲུག་དེ་དག་གི་ཟེར། ད་ཨ་མདོ་གི་ཀ་དྲུག་གི་མཚོན་པའི་འབྲོག་སྐད་མང་བོ་ཟིག་འདྲ་ས་མང་ནི་རེད་ཡ། ད་དེ་མོ་ཟེར། ཁམས་པ་གི་བཤད་ན་ ཁམས་པ་དེ་དབུས་གཙང་ང་ཡ་ར་ཡང་སྐད་རིགས་ལ་ལ་གི་ནང་ནས་དབུས་གཙང་ང་ཡ་ར་ཐག་ཉེ་གི། དབུས་གཙང་གི་སྐད་རིགས་ཨ་ར་ཐག་ཉེ་ས་མང་གི། ཨ་མདོ་མ་ར་ར་ཐག་ཉེ་བར་ན་ཡོད་ནོ་ད་གོ། ཨ་མདོ་མ་ར་ཡང་ཐག་ཉེ་གི། ཨ་མདོ་གི་སྐད་རིགས་ཡང་གོ་ནས་དེ་མོ་ཟིག་ནོ་ད་གོ། བར་ན་ཡོད་ནོ་ད་གོ། ཁམས་པ་གི་སྐད་རིགས་ཏག་ཏག་ཡིན་ན་ད་སྐད་གི་གཞི་རྩ་དེ་ཡིན་ན་ཧྲ་གི། དེ་ཡིན་ན་ཡང་ཕྱོགས་གཞན་པ་གཉིས་ཀྱིས་ཁས་ལེན་དགོས་ནི་མ་རེད། དེ་ཡིན་དུས་ད་སོ་ད་ཚང་མ་ངོ་མ་གི་བཤད་ན་སྐད་རིགས་གཅིག་སྐད་རིགས་ཚང་མ་གི་ནང་བལྟས་ན་ད་དེའི་ནང་ན་ཡག་པ་ཡང་ཡོད་ནི་རེད། མི་ཡག་ནི་ཡང་ཡོད་ནི་རེད། དེ་མོ་ད་རྣམ་པ་སྣ་ཚོགས་ནི་དེ་མོ་དེའི་ཕྱོགས་དེ་ནས་ད་རུང་བ་གི་ཡོད་ནི་མ་རེད། དེའི་ཕྱོགས་ནས་ལྷ་ས་ཙི་གེ་ཟིག་ངོ་མ་གི་བཤད་ན་ལྷ་ས་ཙི་གེ་ཟིག་མི་ཧྲ་གི། ད་ཨ་མདོ་བ་ར་འདྲ་ཁམས་པ་ལྷ་ས་སོང་ན་ལྷ་ས་གི་ཁ་སྐད་དེ་བཤད་ནས་ཨ་བ་བ་བལྟས་ནས་དེ་ཨ་ལོབ་ལོབ་བལྟས་ནས་བཤད་གི། ལྷ་ས་གི་ཁོའི་སྐད་རིགས་དེ་ཡག་ཁོ་དབུས་གཙང་ད་དབུས་གཙང་ཆོས་ཀྱི་ཆོལ་ཁ་ཟེར་གོ། ལྷ་ས་དག་པའི་ཞིང་ཟེར་གོ། ལྷ་ས་དེ་ཞིག་གི་ཆོས་ཀྱི་ཡུལ་ངོ་མ་འོ་ད་ངོ་མ་འོ་ད་དེ་ཡིན་ཟེར། འོ་ད་ཚང་མ་གི་ཁོ་བསྟུན་དགོས་རྒྱུ་རེད་མ་གཏོགས་ཁོ་ཧར་ཟིག་ཅིག་བསྟུན་དགོས་རྒྱུ་ཡོད་རྒྱུ་མ་རེད་ཟེར། སྤྱིར་ན་གཞན་པ་སྐད་རིགས་མི་གོ་གི། གོ་རྒྱུ་གོ་གོ་ནི་རེད་ཡ། ད་གོ་རྒྱུ་གོ་ནི། ལྷ་ས་གི་གཞན་པ་གི་ལག་ན་སྒོར་མོ་ཡོད་ན་སྐད་རིགས་མ་གོ་སྐད་རིགས་མ་གོ་སྤྱིར་འཇོག་ནི་བ་གི་མེད་གི་ད། དེ་རེད། དེ་ཞིག་ལེན་ཨེ་ཐུབ་ཐུབ་ཟེར་ནས་གོ་བརྡ་སྤྲོད་གི། ཁུར་ཚོའི་ལག་ན་སྒོར་མོ་ལེན་རྒྱུ་ཡོད་ན་མི་གོ་གི་ད། དེ་ཙི་གེ་ཟིག་ཅིག་དྲང་གོ་ནི་མ་རེད་ཡ། ངོ་མ་གི་བཤད་ན་ང་ཅག་ནང་ང་ང་ཅག་སློབ་གྲྭ་ནང་ང་ལྷ་ས་གི་མྱི་སློབ་མ་ཆ་རེ་ཡོད། ད་མཐར་ཕྱིན་སོང་ན་ད་རུང་མཐར་མ་ཕྱིན་ན་དེ་མོ་ཆ་རེ་ཡོད་རེད་འདྲ། ཡོང་ན་སྐད་རིགས་གོ་གི་ད། སྐད་རིགས་གི་ལ་ཀི་ཕན་ཚུན་གོ་བརྡ་མི་འཕྲོད་རྒྱུ་ཆེན་པོ་ཅང་མེད་གི། དེ་ངོ་མ་གི་འོ་ད་ངས་ཆི་ཟིག་མི་གོ་རྒྱུ་གོ་རྒྱུ་ཡིན་གོ་གི་འཇུག་རྒྱུ་ཡིན་བསམ་རྒྱུ་བསམ་བློ་དེ་ཡོད་དང་ན་གོ་ཐུབ་གི། ན་ནིང་ཕྱི་ནང་ལོ་ཆ་ཟིག་གི་སྔ་ན་མཚོ་སྔོན་གི་ཟི་ལིང་ནས་ཚོགས་འདུ་འཚོགས་ནི་ཡིན་ད། ད་རྒྱལ་ཡོངས་གི་སློབ་གྲྭ་ཆེན་མོ་གི་བོད་སྐད་ཡིག་གི་བོད་ཀྱི་སྐད་ཡིག་དེའི་སློབ་ཁྲིད་བྱེད་སྟངས་ཅི་ཡི་སྒོ་ན་དེའི་ཕྱོགས་སློབ་གྲྭ་ཆེན་མོ་མང་བོ་ཟིག་གི་དགེ་རྒན་མང་བོ་ཚོགས་འདུ་ཡོང་ནི། ད་དེའི་ནང་ང་དེའི་ནང་སོང་ནི་ཡིན། ནམ་ཡིན་ན་སྐབས་བཞི་བ་ལྔ་བ་ཚང་མ་སོང་ནི་ཡིན། དེ་ད་གྲྭ་བ་ཡོད་ནི་མ་རེད། གཞུང་གི་ད་སློབ་གྲྭ་གི་དགེ་རྒན་དག་དང་གཞན་པ་དེ་མོ་ཡོད་ནི་མ་གཏོགས་གྲྭ་བ་ང་མ་གཏོགས་མེད་གི། དེ་ཡིན་ན་ད་ལྷ་ས་གི་མྱི་གཅིག་ཡོང་གོ་གི། ལྷ་ས་གི་གཅིག་ཡོང་གོ་གི། དེ་རྒྱ་སྐད་བཤད་རྒྱུ་ཟིག་གོ་ད། བོད་ཏག་ཏག་ཡིན་ནི་རེད་གོ། ད་ཚང་མ་བོད་ཡིན་ནི་རེད་ད། ངས་ཁྱོད་རྒྱ་སྐད་མ་བོད་ལྗོངས་སློབ་གྲྭ་ཆེན་མོ་གི་དགེ་རྒན་ཟིག་རེད། ཁྱོད་རྒྱ་སྐད་མ་བཤད་བོད་སྐད་ཤོད་ཟེར་ཡ་རེད་ད། བོད་སྐད་བཤད་ན་གོ་ནི་མ་རེད་ཟེར། གོ་ནི་རེད་ད། ཁྱོད་ཤོད་དྲ་མི་གོ་རྒྱུ་ཡོད་ནི་མ་རེད། ཚང་མ་གི་གོ་ནི་རེད་ཟེར། ད་གིར་གི་བོད་སྐད་ཤོད་ཟེར། གིར་གི་བོད་སྐད་བཤད་ད། ཁམས་ཕྱོགས་གི་ཆ་རེ་ཡོང་ད། སྡེ་དགེ་གི་གཅིག་ཡོང་དོ། ད་ཧ་ར་དཀར་མཛེས་ས་ག་འདྲི་ག་ནས་ཆ་རེ་ཡོང་ཡོད། དེ་ཚོ་ཚང་མ་གི་ཡང་བོད་སྐད་བཤད་ནི་རེད། བོད་སྐད་བཤད་ན་གོ་གི་ཡ། ཚང་མ་གི། ཚང་མ་སྐད་རིགས་མི་གོ་རྒྱུ་མེད་གི། དེ་དང་མ་ངས་མ་བཤད་གོང་གི་སྔོན་དེ་ཚང་མ་གི་རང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 ་གི་རྒྱ་སྐད་བཤད་གི། ཚང་མ་གི་རྒྱ་སྐད་གི་སྒོ་ནས་གཏམ་བཤད་ཡོད་གོ། དགེ་རྒན་རིགས་ཚང་མ་གི་བོད་ཏག་ཏག་ཡིན་ནི་རེད། ཚོགས་འདུ་བོད་གི་ཚོགས་འདུ་ཡིན་ནི་རེད། བོད་ཡིག་སློབ་ཁྲིད་ཡེད་ཚུལ་གི་ཚོགས་འདུ་ཡིན་ནི་རེད། ངས་ད་ཟེར་ནས་ངས་དེ་རིང་འདི་ནས་ད་བོད་སྐད་བཤད་རྒྱུ་ཡིན། རྒྱ་སྐད་ཟིག་ད་རྒྱ་ཡིག་གི་ཅིག་ཅ་ལེ་ཅི་ལེ་ཟིག་བྲིས་དང་ད་དེ་མོ་དེ་ཡིན་ནས་རྒྱ་སྐད་ཟིག་བཤད་ན་ད་ཡ་མཚན་ཡ་མཚན་མ་རྒྱུ་ཡོད་རྒྱུ་མ་རེད། ད་ཅང་དག་རྒྱུ་དག་ན་མ་རེད་མ་གཏོགས་རྒྱ་སྐད་གི་བཤད་ན་རེད། ད་གཞན་པ་ཅིག་བཤད་གོ་ནོ་ར་ཡ་མཚན་མི་དག་གི་མོ། ད་དེ་མོ་ཟིག་ཕལ་ཆེར་བ་ནི་རེད་ཡ། ད་དེ་མོ་ཟིག་བ་ནི་རེད། ད་དེ་མོ་ཟིག་བཤད་ཐུབ་ནི་རེད། ད་བཤད་ཐུབ་ནི་རེད། ངས་བཤད་རྒྱུ་མིན། ཨ་ཅོ་བོད་ཡིག་གི་གོ་ཆོད་མི་ཆོད་བཤད་གི་ཡོད་གི། བོད་སྐད་གི་གོ་ཆོད་མི་ཆོད་བཤད་གི་ཡོད་གི། གོ་ཆོད་གོ་མི་ཆོད་ནི་རང་གི་ཡིན་ནི་རེད་མ་གཏོགས་གཞན་པ་གི་གོ་མི་ཆོད་གི་ཅིག་ནི་མ་རེད། དེ་རིང་ཨ་ཅོ་འདི་ལྟ་བུ་ཡིན་གྱི་ན་བོད་ཡིག་བོད་སྐད་གི་ཚོགས་འདུ་རེད། བོད་ཏག་ཏག་འདུས་པའི་ཚོགས་འདུ་ཟིག་བོད་གི་ཡོན་ཏན་པ་ཏག་ཏག་འདུས་པའི་ཚོགས་འདུ་ཟིག་རེད། དེའི་སྟེང་ནས་རེད། ཚང་མ་གི་རྒྱ་སྐད་ཆི་ཟིག་བཤད་དགོས་ནི་རེད། དེ་བཤད་དགོས་དོན་མེད་གི་མོ། བོད་སྐད་བཤད་ན་གོ་གི་མོ། གསལ་བོ་ཡིན་ཉན་ན་གོ་གི་མོ་ད། དེ་ཟེར་ནས་ངས་བོད་སྐད་གི་བཤད་ནས་དེའི་རྫ་ཐ་ར་ད་ཚང་མ་གི་རེད། དགེ་རྒན་གཞན་པ་ཚོ་ར་ད་ཅིག་བདེན་གི་ཟེར་ཡི་ད་ནས་ཚང་མ་གི་བོད་སྐད་བཤད་གི། དེ་མ་གཏོགས་བོད་དེ་བོད་སྐད་བཤད་རྒྱུ་གི་ལུགས་སྲོལ་འདྲ་འདྲ་མེད་ན་དེ་མོ་ལོག་གོ་གི་ཡ། དེ་ཡིན་ན་རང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 ་གི་བོད་སྐད་ཉམས་གི་ཅིག་ནོ་མ་གཏོགས་གཞན་པ་ཅང་ཡོད་ནི་མ་རེད། ད་རེད། ད་དེ་པེ་ཅིན་ནས་བོད་གི་ལོ་སར། དེ་མོ་ཟིག་ང་པེ་ཅིན་ན་ད་སོ་པེ་ཅིན་ནས་བོད་གི་ལོ་སར་ཟིག་ཚོགས་འདུ་ཚོགས་ནི་རེད། བོད་ཆོལ་ཁ་གསུམ་གི་མྱི་ཡོད་ནི་རེད། མདོ་དབུས་ཁམས་གསུམ་གི་མྱི་ཚང་མ་ཡོད་ནི་རེད། ཡོད་ནི་རེད་དྲ། ཚང་མ་གི་རྒྱ་སྐད་བཤད་གི། ད་གཅིག་ཟིག་གི་ད་ཟེར་གི། ད་དེ་རིང་ད་ཨ་ཅོ་འདི་ན་བོད་ཆོལ་ཁ་གསུམ་གི་མྱི་ཡོད་ནི་རེད། ད་ཞིག་གི་སྐྱིད་ནི་རེད་ཟེར། ད་ངས་ད་ཟེར་ནས་ཡ། ད་བོད་ཆོལ་ཁ་གསུམ་གི་མྱི་ཡོད་ནོ་ཞིག་གི་སེམས་དགའ་ནི་ཟིག་རེད། ཡ་མཚན་སྐྱིད་ནི་རེད་རེད་དྲ། བོད་ཆོལ་ཁ་གསུམ་གི་མྱི་རང་གི་བོད་སྐད་གི་སྟེང་ནས་ཁ་བརྡ་མི་ཡེད། སྐད་རིགས་གཞན་པ་ཟིག་རྒྱ་སྐད་གི་སྟེང་ནས་བོད་ཆོལ་ཁ་གསུམ་གི་མྱི་ཁ་བརྡ་ཡེད་གོ་ནོ་ད་ང་སེམས་སྡུག་ནི་ཟིག་རེད། དེ་སྟེང་ནས་ད་ད་ཚང་མ་གི་ད་ཅིག་ནས་ད་གོ་རྒྱུ་ཡིན་ན་ཟེར། གོ་གི་ངོ་མ་གི། དང་མ་སོང་ན་ཁ་རྩང་དེ་རིང་དང་མ་དེ་ན་ཁ་རྩང་དེ་རིང་ལྷ་ས་སོང་ན་གོ་གི་མོ། ལྷ་ས་སོང་ན་ཨ་མདོ་གི་མྱི་ལྷ་ས་སོང་ན་རེད་དྲ། དང་མ་ཚང་མ་གི་ལྷ་ས་སྐད་རིགས་མི་གོ་གི་ཟེར། ད་ཡང་ཅིག་རྒྱ་སྐད་ཟིག་ན་རེད་ཟེར། ཨ་མདོ་བ་ཡིན་ན་རྒྱ་སྐད་ཟིག་ན། ལྷ་ས་གི་མྱི་གི་ཡང་ཨ་མདོ་སྐད་ཆ་མི་གོ་ཟེར། སུ་ར་རྒྱ་སྐད་བཤད་གི། དེ་མོ་ཡིན་ནས་བཤད་གི། ད་ ཁ་སང་དེ་རིང་ཡིན་ན་ང་ནམ་ཡིན་ན་ལྷ་ས་སོང་ན་དེ་ལྷ་ས་གི་མྱི་ཐུག་ན་ཁུར་ཚོ་ཚུར་ར་རྒྱ་སྐད་བཤད་ན་རྒྱ་སྐད་མ་བཤད་ལ་ཕྱིར་ར་བོད་སྐད་བཤད་གི་ད་ན་གོ་གི་ད། གོ་བརྡ་འཕྲོད་འཇུག་དང་མ་ང་ལོ་18་ཡིན་དུས་ད་སོ་ལྷ་ས་ནས་ཟླ་བ་གསུམ་འདྲ་འདྲ་བསྡད་ནས་དབྱར་ཐོག་ཟླ་བ་གསུམ་འདྲ་འདྲ་བསྡད་ནས། ཟླ་བ་གསུམ་འདྲ་ལྷ་ས་ནས་སྨན་རྩིས་ཁང་དུ་ནས་གནམ་རིག་སྐར་རྩིས་ཀྱི་ཚོགས་འདུ་ཐེངས་གཉིས་པ་དེ་ཚོགས་དུས་ད་སོ་དེའི་བྱ་བ་སོང་ནས། ལོ་18་འདྲ་ཟིན་ད་སོ་དེ་སོང་ནས། དེ་སོང་ནས་ཡིན་འདྲ་དེའི་སྐབས་དེ་ལས་བྱེད་པ་ཏག་ཏག་ཡིན་ན། ཁ་ཆོ་ཚང་མ་ང་ས་ར་རྒྱ་སྐད་བཤད་གི། ད་དེ་དུས་ངའི་རི་འདྲ་རྒྱུ་མཚན་འདྲ་འདྲ་ཆེན་པོ་ཅང་མ་ཤེས་ཧ་ར་ར་རྒྱ་སྐད་བཤད་གི་ད་ནོ། ད་ཅང་དེ་དེ་མོ་དེ་ནི་དེ་ལྷ་ས་གི་སྐད་རིགས་མི་གོ་རྒྱུ་རེད་ན་ར་བསམ་མི་ད་དེ་རྒྱུན་དུ་ད་བསམ་མི་ད་རྒྱ་སྐད་ཏག་ཏག་གི་ཁ་བརྡ་ཡི་གི། རྫ་གི་སོང་དུས་ད་སོ་ད་ནམ་ཡིན་ན་ར་འདྲ་རྒྱ་སྐད་མ་བཤད་མ་བཤད་ར་འདྲ་མི་གོ་རྒྱུ་མེད་གི། ས་ར་བཤད་ན་ར་གོ་གི། ཧ་ར་བཤད་ན་ར་གོ་གི་ད། ད་ཅིག་ལུགས་སྲོལ་འདྲ་དེ་མོ་དེ་མ་གཅིག་ན་དེ་མོ་དེ་ཙག་ཙིག་ཡོད་ན་ཨ་མདོ་བ་ར་འདྲ་དེ་མོ་ཨ་མདོ་གི་ཁ་སྐད་མང་ཤོས་གི་ཨ་མདོ་གི་ཁ་སྐད་དེ་གུས་ལུགས་མེད་གི་མོ་ད་ར་ཟིག་གུས་པ་ཡོད་མ་ལྷག་དེ་འབྲོག་པའི་ཁ་སྐད་དེའི་ནང་ན་གུས་ཚིག་ཞེ་ཚིག་དེ་མེད་གི་ཡ། ཞེ་ཚིག་དེ་མེད་གི། དེ་གི་ལྷ་ས་གི་ཁ་སྐད་ལ་ཞེ་ཚིག་མང་ག་ཞེ་ཚིག་མང་། ད་ཇ་འཐུང་ཟེར་གོ་ན་འདྲ་ཨ་མདོ་བ་ཡིན་ན་ཐད་ཀ་ཐད་ཀར་ཞེ་གི་ཡ་མཚན་གི་རང་གི་དགེ་རྒན་འདྲ་འདྲ་དེ་མོ་དེ་ཡིན་ན་ཇ་བཞེས་ཟེར་གོ་ན་འདྲ་ཇ་བཞེས་ཟེར་གོ་ན་དེ་མོ་ཡིན་རྒྱུ་མ་གཏོགས་དེའི་རྒྱུན་དུ་ཞེ་ཚིག་གོ་ནི་མ་རེད་ཡ། ལྷ་ས་ལྟ་བུ་ཡིན་གྱི་ན་ཆི་ཟེར། ད་གསོལ་ཇ་ཟེར་གོ་ནོ། གསོལ་ཇ་ཅིག་མཆོད་ད་མཆོད་ད། དེ་མཆོད་ཟེར་གོ་ནོ་ད་ཞེ་ཚིག་རེད་མོ། མཆོད་ད། ད་ཨ་མདོ་བ་གི་རང་གི་ཞེ་ཚིག་ཅན། ད་མཆོད་གི་མིན་ཟེར་གོ་ན་འདྲ་དེ་མོ་དེ་ཟེར་ན་ངས་མཆོད་གི་མིན་ཟེར། ད་མཆོད་རྒྱུ་མིན་ཟེར་རང་གི་ཞེ་ཚིག་སྦྱར་གོ་ནོ། དེ་མོ་གི་གཉིས་ཀ་སྟོན་གོ་ན་འདྲ་དེ་མོ་དེ་ར་འདྲ་ཡོད་གི་ར་འདྲ་གང་ལྟར་ཀྱང་རྒྱུ་མཚན། གསོལ་ཇ་ཅིག་མཆོད་ད་ཟེར་ན་མཆོད་ཟེར་གོ་ནོ་དེ་ཆི་ཟིག་ཟེར་གོ་ན་གོ་རྒྱུ་གོ་གོ་ནི་རེད། དང་མ་མ་གོ་ན་ཁ་རི་ཁ་རི་བཤད་རྒྱུ་ཡོད་གི་སྐད་རིགས་གི་སྟེང་ནས། དེ་ཡུལ་ཤ་ཡུལ་ཤ་ཟེར་གོ་ནོ་ད་གཡུག་ག་ཤོག་ཟེར་གོ་ནོ་ད་གོ་གོ་ནི་རེད། ད་ཨ་མདོ་བ་ཡིན་ན་ད་དེ་ནས་ཞོག་ག་ཐོངས། ད་དེ་ནས་སྐྱུར་ར་ཐོངས་ཟེར་གོ་ནི་རེད། སྐྱུར་ར་ཐོངས་ཟེར་ནི་རེད། ད་དེ་ནས་མ་དགོས་ཞོག་ག་ཐོངས་ཟེར་གོ་ནོ། ལྷ་ས་བ་ཡིན་ན་ད་དེ་སྐྱུར་ར་ཤོག་ཟེར་གོ་ནོ་དེ་ཁ་མ་ཡུལ་ཤ་ཟེར་གོ་ག་ཡུལ་ཤ་ཟེར། ད་ཨ་མདོ་བ་ཟིག་གྲྭ་བ་ཟིག་ཆུང་ཆུང་ཟིག་ཡར་ར་སོང་ད་སོ་དེ་ལྷ་རྔ་ཟིག་ཁྱེར་རེ་ཡོང་གོ་དེ་ད་སོ་དགེ་རྒན་གི་ཡུལ་ཤ་ཡུལ་ཤ་ཟེར་གི། ད་དེ་ཡི་ད་ནོ་དེ་ཡུལ་ཤ། ད་ཨ་ཉན་ན་སང་དེ་ཡི་ད་ནོ་ཡུལ་ཤ་ཡུལ་ཤ་ཟེར་གཡུག་བཏང་ཟེར་མ་ར། ད་དེ་ནི་ལྕགས་བཏང་ཟེར། ད་དེ་མོ་ཁ་རི་ཁ་རི་ཡོད་ནི་རེད། ད་དེ་མོ་ཡོད་ནི་རེད། ད་དེ་ཁེ་ཁེ་རི་གཡུག་ཟེར་གོ་ནོ་ད་གོ་གོ་ནི་རེད། ཨ་མདོ་བ་གི་གཡུག་ཟེར་གོ་ནི་མ་རེད། ད་བཞག་ཟེར་གོ་ནི་རེད། ད་དེ་རེད་ནི། ད་མ་གཏོགས་ད་དེ་མོ་དེ་དང་མ་ཨ་མདོ་བ་ཟིག་ཡར་ལྷ་ས་སོང་དུས་ད་སོ་དབུས་གཙང་གི་སྐད་རིགས་གི་ཇ་དཀྲུག་ཇ་ཡོད་ག་དཀྲུག་ཇ་དང་དེ་མོ། ད་ཇ་ནི་ཆུང་ཆུང་དཀར་བོ་ཆུང་ཆུང་ཟིག་གི་ནང་འདི་མོ་འཐུང་གི་ཡོད་གི་མོ། དེ་བཞག་བཏང་ནོ། དེ་མཆོད་ད་ཟེར། དེ་ཅི་མཆོད་ད་ཟེར། དེ་ཅི་ཡ་ར་མ་ར་བལྟས་ནས་དེ་མོ་དེ་དེ་ཡང་དེ་ཡ་མཆོད་ད་མཆོད་ད་ཟེར། དེ་ཡང་ཡ་ར་མ་ར་བལྟས་དེ་མོ། ད་མཆོད་ད་མཆོད་ཟེར་ནས་ཁ་མ་ཉན་ན་ར་དེ་ཁྱེར་འོང་ད་ཡ་ར་མཆོད་ད། ཡ་ར་མཆོད་ད། མཆོད་ཟེར་གོ་ནོ་ད་གོ་གོ་ནི་རེད་ཡ། ད་གོ་གོ་ནི་རེད་ད། མཆོད་ཟེར་གོ་ནོ་ད། འཐུང་ཟེར་གོ་ནོ་ཡིན་ནོ་དེ་མ་ཤེས་ནི་རེད་ད། དེ་ཙམ་ཟིག་ཉི་མ་ཁུར་གཉིས་ཟིག་ཐེངས་མ་གཅིག་ཐེངས་མ་གཅིག་མ་གོ། ཨོ་དེ་ཟེར་ནི་མ་རེད། དེ་ཟེར་གོ་ནོ་འཐུང་ཟེར་གོ་ནོ་དེ་ཟེར་བཏང་དུས་ད་སོ་གོ་བརྡ་འཕྲོད་སོང་ནི་རེད་ད། དེ་འཕྲོད་སོང་ནི། དེ་དཀའ་ཁག་ཆེན་པོ་ཅང་ཡོད་ནི་མ་རེད། དཀའ་ཁག་ཆེན་པོ་ཅང་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་ཁ་སང་དེ་རིང་ཡིན་ན་ངོ་མ་གི་ལྷ་ས་གི་རེད་དྲ། ཨ་མདོ་བ་རེད་དྲ། ཁམས་པ་མང་བོ་ཡོང་ན་ད་ཙི་གེ་ཟིག་ཅིག་མང་བོ་ཡོང་ན་དང་མ་བལྟས་ན་ཙི་གེ་ཟིག་གོ་གི་ཡོད་གི། དེ་གི་ཨ་མདོ་བ་ཡིན་ན་རེད་དྲ། ལྷ་ས་ར་ཁམས་ཁུལ་གང་ཡིན་ན་རེད་དྲ། ཙི་གེ་ཟིག་གོ་གི་ཡོད་ནི་རེད། ང་ཆ་བོ་དང་མ་པེ་ཅིན་ན་བ་དུས་ད་སོ་ཁམས་པ་ར་ཡོད་ནི་རེད། ང་ཆ་བོ་སློབ་གྲོགས་ནང་ན་ཨ་མདོ་བ་ར་ཡོད་ནི་རེད། ད་དང་མ་ཚང་མ་གི་ཅིག་རྒྱ་སྐད་ཙིག་ན་འདྲ་ཟིག་བཤད་གོ་གི། རྒྱ་སྐད་བཤད་མི་ཤེས་གི་ཡ། མང་ཤོས་གི་དྲང་མོ་བཤད་ན་རྒྱ་སྐད་བཤད་མི་ཤེས་གི། ར་ད་རུང་རྒྱ་སྐད་ཙིག་ན་འདྲ་བཤད་ནི་དེ་ཤེས་མི་ཤེས་ཡིན་ནི་དང་། ད་ངས་དེ་ཟེར་ནི། ད་རྒྱ་སྐད་ཤེས་མི་ཤེས་ཡིན་ནི་དེ་ཁ་ནང་ཡོང་མི་ཡོང་ཡིན་ནི་གོ་བརྡ་སྤྲོད་གྲོགས་གི་ཧ་ར་རང་གི་བོད་སྐད་དེ་བཤད་གི་ད་ན་དེ་ཉི་མ་ཆ་ཟིག་གི་གོ་བརྡ་འཕྲོད་མྱོང་། རྒྱ་སྐད་ལ་བལྟས་ན་བོད་སྐད་གི་གོ་བརྡ་འཕྲོད་རྒྱུ་རྩ་ནི་རེད། ཙི་གེ་ཙི་གེ་ཟིག་ན་དེ་བོད་སྐད་བཤད་ན་ཧྲ་གི་ཟིག་རྫ་གི་གོ་བརྡ་མི་འཕྲོད་རྒྱུ་མེད་གི་མོ། ཚང་མ་གོ་བརྡ་འཕྲོད་གི། ཁམས་པ་གི་ར་གོ་གི། དབུས་གཙང་བ་གི་ར་གོ་གི། དབུས་གཙང་བ་གི་ཅིག་བཤད་ན་ཨ་མདོ་གི་ར་གོ། ཁམས་པ་གི་ར་གོ་གི། ཁམས་པ་གི་ཅིག་བཤད་ན་དབུས་གཙང་བ་ར་ཨ་མདོ་གཉིས་ཀས་གོ་གི། མི་གོ་རྒྱུ་མེད་གི། བསམ་བློ་གི་བསམ་བློ་འཛིན་སྟངས་ཟིག་རེད། འདི་ཤེས་ནི། ངས་གོ་གི་འཇུག་རྒྱུ་ཡིན་བསམ་ན་གོ་གི་ཡ་ད། ཨོ་ད་རེད། དེའི་སྟབས་ཀྱིས་ད་ཨ་མདོ་བ་ཡིན་ན་ལྷ་ས་བ་ཡིན་ན་ཕན་ཚུན་འགྲོགས་འདྲིས་ཡེད་རྒྱུ་ད་ཧ་ཅང་གལ་ཆེ་གི་ཡ། ཕན་ཚུན་འགྲོགས་འདྲིས་ཡེད་ནས་ལྷན་གཅིག་ཏུ་ད་གཏམ་གླེང་མང་ང་ཡེད་ན། ཨོ་དེའི་ནང་ནས་གང་དག་ནས་ན་གང་མི་དག་ནས་ན་དེ་མོ་དེ་སྐད་རིགས་ཀྱི་ལག་ཆ་ཡང་མང་བོ་ལེན་རྒྱུ་ཡོད་གི། དྲང་མོ་བཤད་ན་དེ་རེད། དེའི་སྟབས་ཀྱིས་ད་ཨ་ཅོ་དེ་རིང་འདི་ནས་བཤད་ན་ཁེ་རེ་པ་ཕ་བ་མ་ཟེར་གོ་ན་པ་ཕ་པ་མ་ཟེར་གོ་ནས་ན་དེ་ཁེ་རེ་ཡ་མཚན་ཡང་དང་ཡང་དུ་བརྟག་དཔྱད་བཏང་ན་མང་བོ་འདུས་ན་འདི་ཙམ་ཟིག་མ་རེད། སྐད་རིགས་ཀྱི་སྟེང་ན་ལ་ལ་ངོ་མ་ཐ་སྙད་འདོགས་སྟངས་ཀྱི་སྟེང་ན་ལ་ལ་དེ་ཅི་ཡག་པ་ཡག་པ་དེ་མོ་ཡོད་ནི། དེ་མོ་གོ་རྒྱུ་ཡོད་གི་མོ། ས་ཆ་ཆུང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 ་ཡིན་ན་རེད། ཨོ་ད་ཨོ་དེའི་ཐ་སྙད་དེ་དེ་ཡིས་བཏགས་ན་ཞིག་གི་ཡི་གེར་མཐུན་ནི་དེ་དོན་དག་ཡོད་གི་བསམ་གྱི་ནི་ན། སྤྱི་ཁྱབ་ཀྱི་མིང་ཟིག་བཏགས་ཞོག་ནོ་ད་དེ་མོ་ཟིག་ཁེ་རེ་ཡག་རྒྱུ་མེད་ན་དེ་མོ་ཡང་གོ་རྒྱུ་ཡོད་གི། ད་དེ་གི་དགེ་མཚན་མང་གི་རེད། ད་ཡི་གེ་གི་སྒྲ་གདངས་ཡང་དོན་ཚན་མི་གཅིག་ན་དེ་མོ་མང་ང་མང་ང་གི་ལོག་འདུག་གི། ད་གི་ཙ་ཚ་འཛ་བ། ད་འདི་ཤ་ས་ཨརྱ་ལྟ་བུ་ཡིན་གྱི་ན་ཨ་མདོ། ཨ་མདོ་གི་ནང་ནས་རེད་དྲ། ད་མཚོ་སྔོན་གི་ཕྱོགས། མཚོ་སྔོན་གི་འབྲོག་པ་གི་ཕྱོགས། བླ་བྲང་གི་ཕྱོགས། དེ་ལྟ་བུ་ཡིན་གྱི་ན་ཡི་གེ་དང་པོ་མོ་འདི་མྱིང་ང་ཤ་ཟེར་གོ་ནི་རེད། ཤ། ཤ་ཟེར་གོ་ནི་རེད། ཨ་མདོ་གི་རྨ་ཆུ་ལྟ་བུ། རྔ་བ་ལྟ་བུ། འོ་ད་དེ་མོ་དེ་ཡིན་གྱི་ན་ཤ་ཟེར་གོ་ནི་མ་རེད་ད། ཤ་ཟེར་གོ་ནི། ཤ། དེ་ཟེར་གོ་ནི། དེ་ཡིན་དུས་ད་སོ་དེ་སྒྲ་དེ་མི་གཅིག་ནི་རེད་ཡ། དེ་གི་འདི་ཟ་ཟེར་གོ་ནི་རེད། ཨ་མདོ་གི་རྔ་བ་ན་འདྲ་རྨ་ཆུ་འདྲ་དེ་མོ་དེ་ན་ཟ་ཟེར་གོ་ནི། ཨ་མདོ་གི་བླ་བྲང་དང་མཚོ་སྔོན་གི་འབྲོག་ཕྱོགས་ཡིན་ན་ས་ཟེར་གོ་ནི་རེད། ས། ཤ་ས་ཟེར་གོ་ནི། འདི་ཨ་འདི་ཨ་མདོ་གི་བླ་བྲང་རེད་དྲ་དེ་མོ་དེ་ཡིན་ན་ཨ་ཟེར་གོ་ནི། ཨ་ཆུང་ཨ་ཆེན་ཟེར་ནས་དེ་ཡིན་ཟེར་གོ་ནི། ཨ་མདོ་གི་ཡང་རྨ་ཆུ་ར་དེ་མོ་དེ་ཡིན་ན་ཨ་ཟེར་གོ་ནི་རེད། ཡིན་རྒྱུ་ཨ་ཟེར་གོ་ནི་དེ་སྒྲ་ཚིག་གི་དག་རྒྱུ་རེད། འདི་མགྲིན་པ་འཕྲང་ཡངས་མོར་ཡིན་ནས་ཡོང་དགོས་གི་མོ། འོད་ཟེར་གོ་ནི་འདྲ་དེ་མོ་ཟེར་གོ། འོད་ཟེར་གོ་ནི། འོ་མ་ཟེར་གོ་ནི་འདྲ་དེ་མོ་དེ་ཟེར་གི་ཡོད་གི། དེ་ཟེར་གོ། ས་ཆ་འདི་གི་འདི་ཨ་ཟེར་ན་ཨ་ཟེར་ན་ཆི་ཟེར་ཆི་ཟིག་ཟེར་གོ། ཨ། བ། ཨོ་རེད། འདི་ཤ་ས་བ་ཡ་ཟེར་ནི་རེད། ཨོ་རེད། ཨོ་དེ་རེད། ཨ་ཡ་ཟེར་ན་ཨ་མདོ་ཡིན་ན་འོད་ཟེར། འོད། འོད། ཉི་མའི་འོད། ཉི་མའི་འོད་ཟེར་དེ་ཟེར་གི་ཡོད་གི། ཉི་མའི་འོད་ཟེར། ཨོ་འོད་ཟེར། ཨོ་དེ་རེད། ད་ལྷ་ས་ཡིན་གྱི་ན་ཡང་འོད་ཟེར་ཟེར་གོ་ནི་དེ་མོ་ནི། བེ་སེ་ཟེར་གོ་ནི་དེ། བེ་སེ་ཟེར་གོ་ནི་འདྲ་དེ་མོ་དེ་ཟེར་གོ་ནི་བ་གི་སྒྲ་འདྲ་འདྲ་ཟེར་གི་ཡོང་གོ་གི་མོ། ཨོ་ད་དེ་མོ་གི་འདྲ། ཨ་མདོ་ཡིན་ན་ཨ་ཟེར་གོ་ནི་གར་སོང་ནི། ང་ཅག་ང་རང་གི་ཕ་ཡུལ་གི་སྐད་རིགས་ཡིན་ན་ཡི་གེ་སྟོན་དུས་ད་སོ་ཨ་ཟེར་གི་ཡོད་གི། ཁ་སྐད་གི་སྟེང་ན་ཨ་ཟེར་གི་ཡོད་གི། ཨ་གི་སྒྲ་འདྲ་དེ་མོ་ཟིག་ཡོང་གོ་གི། དེ་རེད། དེ་གི་ད་སྒྲ་འདི་རུ་སྒྲ་རྣམ་པ་སྣ་ཚོགས་དེ་ཡོད་གི། དེ་གི་ཡ་རེད། ར་ལ་ཤ་ས་ཟེར། ཨ་མདོ་གི་འབྲོག་སྐད་ཡིན་ན་ཤ་ཟེར་ནི་རེད། ར་ལ་ཤ་ས་ཟེར། ཤ་ཟེར་གི་ཡོད་གི། ཨ་མདོ་གི་ལ་ལ་རོང་བ་རོང་ཕྱོགས་ལ་ལ་གི་ཧྲ་ཟེར་གི་ཡོད་གི། ལ་ལ་གི་ཤ་ཟེར་གི་ཡོད་གི། ཤ། ངོ་མ་གི་བཤད་ན་འདི་ལྕེ་རྩེ་ནས་བྱུང་ཡི་གེ་རེད་མོ། ལྕེ་རྩེ་ནས་ཤ་ཟེར་གོ་གི། ཤ་ཟེར་གོ་ནོ་དེ་མི་དག་གི་ད། ཤ་ཟེར་ན་མི་དག་ཤ་ཟེར་ན་ལྕེ་རྐན་དེ་ཡར་ཐུག་གོ་གི། དེའི་སྟབས་ཀྱི་ཤ་ཟེར་ན་མི་དག་གི། ཤ་ཟེར་ནོ་དེ་དག་གི་ཡིན་རྒྱུ། དེ་རེད། དེ་རེད། ཤ་ཟེར་གོ་ནོ། ཤ་ས་ཟེར། དེ་གི་ཧ་ཨ་ཟེར་གོ་གི། ཨ་ཟེར་གོ་ནོ་དེ་མགྲིན་པ་དོག་མོ་ཡིན་ནས་ཡོང་གོ་ནོ་དེ་མོ་ཟིག་རེད། དེ་གི་ད་ཨ་རེད། ཨ། རྣམ་སུ་ངེས་པའོ། ད་དེ་ཡིན་ན་བོད་ཀྱི་ཡི་གེ་གསལ་བྱེད་ཀྱི་ཡི་གེ་30་ཐམ་པ། ཀ་ལི་30་ཐམ་པ་ཟེར་གོ་ནོ། འོ་ད་འདི་རེད་ད། དེ་རྣམ་སུ་ངེས་པའོ། གསལ་བྱེད་ཀྱི་ཡི་གེ་ལ་འདི་30་ཐམ་པ་བོ་འདི་ལས་མང་མི་དགོས་གི། འདི་ལས་ཉུང་ན་མི་འདུག་གི། འོ་ད་འདི་བོད་ཀྱི་སྐད་གདངས་ལ་བརྟེན་ནས་ཐོན་མི་སམ་བྷོ་ཊས་བརྟགས་ཤིང་དཔྱད་དེ། འོ་ད་འདི་ལྟ་བུ་ཞིག་ངེས་པར་དགོས་ལ། འདི་ལྟ་བུ་མེད་ན་མི་འདང་ལ། འདི་ལྟ་བུ་ལས་མང་མི་དགོས་པའི་རྒྱུ་མཚན་གྱིས་གསལ་བྱེད་30་གཏན་ལ་ཕབ་ནི་རེད། ཡ་ད་དེ་རེད། འདིར་བོད་སྐད་སོར་བཞག་ལ་རིང་ཐུང་གི་རྣམ་གཞག་མེད་པས། རྒྱ་གར་གྱི་དབྱངས་ནི་ཨ་ཨུ་ཨི་ཨེ་ཨོ་རྣམས་དང་། རུ་རི་ལི་ལུ་བཞི་མི་མཁོ་བས་བོར་ཞིང་། རྒྱ་གར་ད་དབྱངས་ཡིག་16་ཡོད་ནི་རེད། ད་སྤྱིར་བཏང་གི་སྒྲ་ཀ་ཙན་དབྱངས་གསུམ་པར་ནི་བ་དང་བཅས་པ་རེད། དབྱངས་དེ་གྲངས་མང་ཉུང་གི་ཁྱད་པར་འདྲ་དེ་མོ་དེ་མི་འདྲ་ནི་རྣམ་པ་སྣ་ཚོགས་ཡོད་གི། རྣམ་པ་སྣ་ཚོགས་ཡོད་གི། སྤྱིར་བཏང་གི་རྒྱ་གར་གི་གསལ་བྱེད་ཀྱི་ཡི་གེ་སྤྱིར་བཏང་གི་རྒྱ་གར་གི་དེ་དབྱངས་ཡིག་ལ་དབྱངས་ཡིག་16་ཡོད་གི། ད་ཨ་ཨཱ། ཨུ་ཨཱི། ཨི་ཨུ། རི་རི། ལི་ལུ། ཨེ་ཨཱི། ཨོ་ཨོ། ཨང་ཨཱ་ཟེར་གོ་ནི་16་ཡོད་གི། 16་པོ་དེའི་ནང་ནས་ད་མང་ང་ཟིག་བོད་ཡིག་མི་དགོས་གི་ཡ། བོད་ཀྱི་རྒྱ་གར་གི་ཡི་གེ་ལྟ་བུ་ཡིན་གྱི་ན། མིང་ཚབ་གཅིག་གི་ཡི་གེ་ཟེར་གོ་ནོ་དེ་སྐད་ཀྱི་གདངས་དེ་ལ་མིང་ཚབ་གཅིག་གི་ཡིན་ཚད་ལ་ཐུང་ངུ་ཟེར། མིང་ཚབ་གཉིས་ཀྱི་ཡིན་ཚད་ལ་རིང་ངུ་ཟེར། མིང་ཚབ་གསུམ་གྱི་ཡིན་ཚད་ཅན་ལ་ཤིན་ཏུ་རིང་ངུ་ཟེར་གོ་ནོ། དེ་མོ་གི་རིང་ཐུང་གི་རྣམ་གཞག་དེ་ཡོད་ནི་རེད་དྲ། བོད་ཀྱི་སྐད་ལ་རིང་ཐུང་གི་རྣམ་གཞག་དེ་ཡོད་ནི་མ་རེད། དེ་གི་ད་དེ་ཁེ་རེ་མི་དགོས་ནི་རེད། དེ་གི་ད་དེའི་ནང་ནས། དབྱངས་ཡིག་16་པོ་དེའི་ནང་ནས་ད་འདིའི་ནང་ནས་རིང་ཆ་ཅན། ཨ་རིང་བོ། ཨུ་རིང་བོ། ཨ་ཞབས་ཀྱུ་ཨུ་རིང་བོ། ཨེ། ཨེ་འགྲེང་བུ་གཉིས་བརྩེགས་ཅན་པོ་འདི་ཡང་ཨེ་ཀི་ཤ་ཅན། འདི་ཤིན་ཏུ་རིང་བོ་རེད། ཤིན་ཏུ་རིང་། མིང་ཚིག་གསུམ་ཅན་གྱི་ཡིན་ཚུལ་རེད། ཨོ་ཟེར་གོ་ནོ་ཨ་ན་ཨོ་ན་རོ་གཉིས་བརྩེགས་ཅན་ཟེར་གོ་ནོ་འདི་ཡང་ཨོ་ཀི་ཤ་ཅན་ཟེར་ནི་རེད། འདི་ཨོ་ཀི་ཤ་ཅན། འདི་ཤིན་ཏུ་རིང་བོ་རེད། འདི་ཟུར་ཁ་ཤིན་ཏུ་རིང་བོ་རེད། ད་འདི་ལྟ་བུ་བོད་ཡིག་ལ་མི་མཁོ་གི། དེ་རེད། འདི་ན་ལྔ་ཡོད་གི། དེའི་སྟེང་དུ་རི་རུ། འདི་ཡང་དབྱངས་ཡིག་ལ་མི་མཁོ་གི། དབྱངས་ཡིག་སྲོག་ཤིང་གི་ཐ་སྙད་མེད་གི་མོ། རི་རུ་ལི་ལུ་འདི་བཞི་མི་མཁོ་གི། འོ་ད་འདི་16་གི་ནང་ནས་འདི་ན་དེ་དགུ་ན་འདྲ་ཟིག་གི་མོ། འདི་ཚང་མ་མི་མཁོ་གི། ད་དེ་གི་ཨང་ཨཱ་ཟེར་གོ་ནོ་དེ་གཉིས་ཡང་བོད་ལ་མི་མཁོ་གི། དེ་ཡིན་དུས་ད་སོ་11་ན་འདྲ། དེ་ 11་ཡོད་གི། དེ་11་པོ་དེ་དོར་བཏང་ན་ད་བོད་ཡིག་ལ་མི་མཁོ་གི་ཟེར། རི་མི་མཁོ་བའི་བོར་ཞིང་། དབྱངས་དང་པོ་ཨ་ཡིག་རྒྱ་གར་གི་དབྱངས་ཡིག་གི་དང་པོ་ཨ་ཡིག་ཡོད་གི། ཨ་ཡིག་དེ་ཨ་ཐུང་ངུ་དེ་རྒྱ་གར་ན་གསལ་བྱེད་གཞན་གྱི་སྲོག་ཏུ་ཞུགས་རྒྱུ་ཡོད་གི། ཁོ་ག་ཧ་ར་ཞུགས་རྒྱུ་ཡོད་གི། བོད་ཡིག་ལ་དེ་མོ་ཟེར་རྒྱུ་མེད་ནོ་སྟབས་གི། འདི་དབྱངས་གི་ནང་བཞག་ན་ཁེ་རེ་དགོས་མཁོ་ཅང་ཡོད་གི་མ། དབྱངས་གི་བྱ་བ་བྱེད་མི་ཐུབ་ནི་རེད། དེ་གི་དབྱངས་ནས་བླངས་ཏེ་གསལ་བྱེད་ཀྱི་ཁར་བསྣན་བཏང་ནི་རེད། དབྱངས་དང་པོ་ཨ་ཡིག་དེ་བོད་ཀྱི་གསལ་བྱེད་མཐའ་མར་བསྣན་པས། དེའི་ལྷག་མ་ད་ཨུ་ཨོ་ཨེ་ཨོ་བཞི་བོ་ལ་དབྱངས་ཀྱི་ངེས་པ་མཛད་དོ་ཟེར། འོ་ད་དབྱངས་ཡིག་བཞིར་གཏན་ལ་ཕབ་ནི་རེད། དེ་ཡིན་ན་དབྱངས་ཡིག་གི་ནང་ནས་འདོར་ལེན་ཡིན་ནོ་ནང་ནས་ད་དེ་ནང་ནས་གཅིག་བླངས་ཆ་ཟིག་ནང་གཞན་པ་ཚང་མ་དོར་བཏང་ནི་རེད། དེའི་ཁ་བསྣན་ནི་མེད་གི་ད། བོད་ཀྱི་དབྱངས་ཡིག་ཨུ་ཨོ་ཨེ་ཨོ་བཞི་བོ་འདི་རྒྱ་གར་གྱི་གསལ་བྱེད་ཀྱི་རྒྱ་གར་གྱི་དབྱངས་ཡིག་གི་ནང་ན་ཡོད་ནི་ཏག་ཏག་རེད། ཚུར་བླངས་པ་མ་གཏོགས་དེའི་ནང་ནས་དེའི་ཁར་བསྣན་ནི་མེད་གི། དོར་བ་ཁོ་ཐག་རེད། འོ་ད་དེ་ཡིན་དུས་ད་སོ་དབྱངས་ཡིག་16་གི་ནང་ནས་བཞི་བླངས་བཏང་ན་དེའི་ལྷག་མ་རིགས་པ་ཚང་མ་དོར་བཏང་ནི་རེད། ད་དེ་རེད། དེ་གི་བོད་ཀྱི་དབྱངས་ཡང་གོ་ཆོད་སོང་ནི། ངེས་པ་མཛད་དོ། གསལ་བྱེད་ཀྱང་རྒྱ་གར་གྱི་སྡེ་བའི། རྒྱ་གར་གྱི་སྡེ་བ། རྒྱ་གར་གྱི་ཡི་གེ་གི་སྡེ་བ་གི། དེ་མཐུག་པོ་ལྔ་ཟེར་གོ་ནོ། མཐུག་པོ་ནི། ག་ཛ་ཌ་ད་བ་ཟེར་གོ་ནོ། འདི་མོ་གི་མཐུག་པོ་འདི་ཡང་མཐུག་པོ་ལྔ་ཟེར་ནི། སྡེ་བ་ཀ་ཁ་ག་རྒ་ང་ཟེར་གོ་ནོ། དེའི་སྡེ་བ་རེ་རེ་གི་བཞི་བ། དེ་བོད་ཀྱི་ཡི་གེ་ལ་མི་མཁོ་ནི། དེའི་སྒྲ་གདངས་དེ་བོད་ཀྱི་ཡི་གེ་ལ་ཡོད་གོ་ནི་མ་རེད། འདི་ཅོ། ག་གི་ཞབས་ན་ཧ་བཏགས་ཟིག་ཡོད་ནོ། འདི་ལྟ་བུའི་ཡིག་གཟུགས་འདིར་ཀ་ད་དབྱངས་ཡིག་ཡིན་ན་ཆོག་གི། གསལ་བྱེད་ཡིན་ན་ཆོག་གི། འདི་ལྟ་བུའི་ཡི་གེ་གི་གཟུགས་འབྲི་རྒྱུ་འདི་རྒྱ་གར་གི་ཡི་གེ་གི་གཟུགས་མ་རེད། བོད་ཀྱི་ཡི་གེ་གི་གཟུགས་རེད་རེད། བོད་ཀྱི་ཡི་གེ་རང་གི་སྟེང་ནས་རྒྱ་གར་གྱི་ལཉྫ་ཝརྟུ་གི་དེའི་སྒྲ་དེ་ཇི་ལྟར་མཚོན་བྱེད་ལ་བོད་ཀྱི་ལོ་ཙཱ་བ་རྣམས་ཀྱིས་ད་འདི་ལྟ་བུའི་རྣམ་གཞག་གཏན་ལ་ཕབ་ནི་རེད་མ་གཏོགས་འདི་རྒྱ་གར་གི་ཡི་གེའི་གཟུགས་མ་རེད། རྒྱ་གར་གི་ཡི་གེའི་སྒྲ་གདངས་མཚོན་བྱེད་ལ་ལོ་ཙཱ་བ་རྣམས་ཀྱིས་གཏན་འབེབས་བྱས་ནས་དེ་མོ་གི་ཡི་གེ་ཟིག་རེད། དེ་རེད། དེ་གི་འདི་ལྟ་བུ་ཡིན་གྱི་ན་ག་གི་ཤུལ་ན་ཧ་ཟིག་ཡོད་ནོ། འདི་ལྟ་བུ་ཡིན་གྱི་ན་ཨ་ཅོ་ཁ་ནང་ནང་ན་མང་ཤོས་གི་ཁ་ནང་ནང་ན་ག་ཟེར་གི་ཡོད། ཡིན་རྒྱུ་ག་ག་ཏག་ཏག་གོ་ཧ་གི་སྒྲ་ཡོང་གོ་ནོ་རེད། ག་ཧ་ཟེར་གོ་ནོ། ག་ཧ། དེ་མོ་བོད་ཀྱི་ཡི་གེ་བོད་ཀྱི་སྐད་གདངས་ལ་དེ་མོ་ག་ཧ་བ་ཧ་ཟེར་གོ་ནོ་དེ་མོ་ཡོད་ནི་མ་རེད་ཡ། ད་དེ་མོ་ཡོད་གོ་ནོ་མ་རེད། དེ་དང་ག་ག་ཛ་ཌ་ད་བ་ཟེར་གོ་ནོ་དེ་མོ་ཡོད་གི་ཡོད་ནི་མ་རེད། དེ་གི་འདི་མི་དགོས་ནི་རེད། དེ་གི་ད་དོར་བཏང་ན་འདི་ཡང་མཐུག་པོ་ལྔ་ཟེར་ནི། ལོག་པ་བཞི་ཟེར་གོ་ནོ། ད་ཕྱིར་ར་ལོག་ཕྱིར་ར་ལོག་སོང་ན་ད་ལྟ་བུ་ཡིན་གྱི་ན་ད་ཕྱིར་ལོག་དེ་དེ་ཡང་ང་ཏྲ་ཟེར་ནི། ཏྲ། ད་གི་ཐ་ཕྱིར་ལོག་འདི་ཡང་ང་ཋ་ཟེར་གོ་ནོ། ཋ། ཏྲ་ཋ། ད་གི་འདི་ན་ཎ་སྔ་ན་ཡོང་ངོ་གི་ར། ར་ན་ཕྱིར་ལོག་འདི་ཡང་ང་རྣ་ཟེར་གོ་ནི། རྣ། ད་ཟེར་གོ་ནི་ར། དེ་མོ་གི་སྔགས་གི་ཀློག་ཐབས་ར་འདྲ་དེ་མོ་དེ་དེ་ན་ད་ཙི་ནི་འདོན་གོ་ནི་འདྲ་ཟིག་རེད། ད་གི་འདི་ནྡ་ཕྱིར་ལོག་འདི་ཅན་པོ་ནྡྲ་ཟེར་གོ་ནི། ནྡྲ། དེ་ཡིན་དུས་ད་སོ་ཏྲ་ཋ་ནྡྲ་རྣ། དེ་རེད། དེ་ཡང་ང་ལོག་པ་བཞི་ཟེར་གི་ཡོད་གི། དེ་ཡིན་དུས་མཐུག་པོ་ལྔ་དང་ལོག་པ་བཞི་བོད་ཀྱི་ཡི་གེ་ལ་གསལ་བྱེད་ཀྱི་ནང་ནས་མི་དགོས་གི། དོར་བཏང་ན་དེ་སྐད་གདངས་ལ་མེད་གི། དྲོ་བ་མཁའ་ཡིག་དང་བཅས་པ། མཁའ་ཟེར་འདི་ཤ་ཕྱིར་ལོག་འདི་ཡང་ང་མཁའ་ཟེར་གོ། མཁའ། མཁའ་ནི་ཁ་དང་ཆ་མཐུན་པར་སྐད་ཀྱི་ཕུག་ནས་གཏོང་ཞིང་འདོན། སྐད་ཀྱི་ཕུག་ནས་གཏོང་ཞིང་འདོན། མཁའ་ནི་ཁ་དང་ཆ་མཐུན་པ་ཙམ་ཟིག་རེད་རེད། སྐད་ཀྱི་ཕུག་ནས་གཏོང་བ་ཡི་གོ་གི། གཏོང་ཞིང་འདོན་ཟེར། མཁའ། མཁའ་ཟེར་གོ་ནི་དེ་མོ་ཟེར། འོ་ད་འདི། དེ་འདི་ཡང་ང་དྲོ་བའི་ཡི་གེ་ཟེར། མཁའ་ཟེར་གོ་ནོ་དེ་དེའི་སྒྲ་དེ་དང་དེའི་ད་སོ་ཁ་ནང་ནས་མར་དྲོད་བཙུགས་ན་འདི་ཟིག་ཡོང་གོ་ནོ་རྒྱུ་མཚན་གི་མཁའ་ཡིག་ཟེར། དྲོ་བའི་ཡི་གེ་ཟེར། དྲོ་བའི་ཡི་གེ་གཅིག་དེ་གཅིག་གཅིག་དོར་ཟེར། བཅུ་བོར་བའི་ལྷག་མ་23་གྱི་སྟེང་དུ་ཟེར། བཅུ་ཟེར་གོ་གི་ད་རུང་འདིའི་ནང་ནས་གཅིག་ལྷག་སོང་ཟིག། མཐར་ཚད་ཀྱི་ཡི་གེ་ཁྱ་ཡིག། ཀ་ཁ་ཡང་དག་སྦྱོར་བ་ཁྱ་ཟེར་གོ་ནོ། ཁྱ། ཀ་གི་ཞབས་ན་མཁའ་ཡོད་ནི་ཅན་པོ་དེ་ཡང་ཁྱ་ཟེར་ནི། ད་མཐར་ཚད་ཀྱི་ཡི་གེ། ཡི་གེ་ཚང་མ་གི་མཐའ་མ་ཡིན་ནོ་སྟབས་ཀྱི་མཐར་ཚད་ཀྱི་ཡི་གེ་ཟེར། མཐར་ཚད་ཀྱི་ཡི་གེ་ཁྱ་ཡིག་དང་བཅས་པ་11་དོར་བཏང་ནི་རེད། 11་བོར་བའི་ལྷག་མ་གསལ་བྱེད་ཀྱི་ཡི་གེ། རྒྱ་གར་གྱི་གསལ་བྱེད་ཀྱི་ཡི་གེ་23་ཡོད་གི། 23་པོ་དེ་ཚང་མ་བོད་ཀྱི་ཡི་གེ་ལ་བོད་ཀྱི་ཁ་སྐད། སྐད་ཀྱི་གདངས་དང་མཚོན་བྱེད་ལ་དགོས་གི་ཡོད་ནི་རེད། དེའི་སྟེང་ང་དབྱངས་ཡིག་16་གི་ནང་ནས་དབྱངས་དང་པོ་ཨ་ཡིག་དེ་གསལ་བྱེད་ཀྱི་སྟེང་ང་བཏང་ན་གསལ་བྱེད་ལ་གོ་ཆོད་གོ་ན་དབྱངས་ཡིག་གི་བྱ་བ་གོ་མི་ཆོད་ནི་དེ་མོ་ཟེར། དེའི་སྟབས་ཀྱི་གསལ་བྱེད་དུ་བསྣན་བཏང་ན་རྒྱ་གར་གྱི་དབྱངས་གསལ་གཉིས་ཀྱི་ནང་ནས་ས་ར་ནང་ནོ། ད་དབྱངས་བཞི། གསལ་བྱེད་ཀྱི་ཡི་གེ་24་དེ་བླངས་ཟིག་དང་། ཡི་གེ་28་བླངས་བཏང་ཟིག། དེ་རེད། ད་གི་དེ་23་གྱི་སྟེང་དུ་བོད་སྐད་ལ་ཉེ་བར་མཁོ་བ་སྟོད་དུ། ད་རུང་རྒྱ་གར་གྱི་གསལ་བྱེད་དབྱངས་དང་གསལ་བྱེད་ཀྱི་ཡི་གེ་དེ་དེའི་ནང་ནས། རྒྱ་གར་གྱི་སྐད་དེས་མཚོན་མི་ཐུབ་པའི་བོད་སྐད་བོད་རང་གི་སྐད་ལ་ཡོད་ནི་རྒྱ་གར་གྱི་གདངས་ལ་མེད་ནི་དེ་མོ་གི་ཡི་གེའི་ཆ་ཟིག་གསལ་བྱེད་ཀྱི་ནང་དགོས་གི་ཡོད་ནི་རེད། བོད་ཀྱི་དེ་མེད་ན་བོད་ཀྱི་སྐད་དེ་མཚོན་མི་ཐུབ་ནི་རེད། བོད་ཀྱི་སྐད་དེ་མཚོན་མི་ཐུབ་ནོ་ཐབས་ཀྱི་ཐོན་མི་སམ་བྷོ་ཊས་ཐོག་མར་ཡི་གེ་གསར་བཟོ་མཛད་པའི་སྐབས་ན། འོ་ད་ཡི་གེ་གཞན་པ་རིགས་པ་ཚང་མ་རྒྱ་གར་གྱི་དབྱངས་ཡིག་དབྱངས་གསལ་ལ་འདོར་ལེན་བྱས་ནས་དེ་ནས་སར་རྒྱ་གར་གྱི་སྐད་དེ་རང་སྐད་དུ་བསྒྱུར་ན། ཡང་བོད་ཀྱི་སྐད་དེ་མཚོན་མི་ཐུབ་ནས་དེ་མོ་གི་ཡི་གེ་གི་མི་འདང་ནི་རེད། མི་འདང་དུས་ད་སོ་ད་ཁ་བོད་དུ་ཉན་ནས་འོ་ད་ཆི་ཟིག་ཡེད་དགོས་ན་མ་ཤེས། དེ་ཡི་ད་ཞོག་དུས་ད་སོ། གཞན་པ་གར་ཡོང་ཆ་མེད་གི་མྱི་ཟིག་ཡོང་ནི་ཡིན་ཟེར་གོ། མྱི་ཟིག་ཡོང་ནོ་དེ་དྲིས་ནི་ཡིན། ཁྱོད་གང་ནས་འོང་ཟེར་དུས་ད་སོ། ང་ཞང་ཞུང་ནས་འོང་ཟེར་གི། ཞང་ཞུང་ནས་འོང་ཟེར། གང་དུ་འགྲོ་ཟེར་དུས་ས་བོད་དུ་འགྲོ་ཟེར། ས་བོད་དུ་འགྲོ་ཟེར་ནི་རེད། ཅི་བྱེད་དུ་འགྲོ་ཟེར། ཆི་ཟིག་ཡེད་གི་འགྲོ་རྒྱུ་ཟེར་དུས་ད་སོ་ཅི་བྱེད་དུ་འགྲོ་ཟེར་ན། ད་ཇ་ཉོ་རུ་འགྲོ་ཟེར། དེ་ནམ་འོང་ཟེར། ཕྱིར་ར་ནམ་ཡོང་རྒྱུ། ནམ་འོང་ཟེར་ན་ཅི་ཆ་ཟེར། ནམ་ཡོང་ནི་ན་མི་ཤེས་ཟེར། དེ་ཟེར་ནི་རེད་ཟེར། ད་གི་ཞང་ཞུང་ནས་འོང་ཞེས་པའི་ཚིག་ཟུར་ནས་ཞ་ཡིག་ཉིད། ཨོ་བོད་ཀྱི་སྐད་ལ་ད་རུང་སྐད་གདངས་ར་ཡོད་ནི་ཞ་ཟེར་གོ་ནོ་དེ་མོ་ཟིག་རྒྱ་གར་གི་ཡི་གེ་གི་ནང་ན་མེད་ཀི་རེད། བོད་ལ་དགོས་གི་ཟེར། ཞང་ཞུང་ནས་འོང་ཞེས་པའི་ཚིག་ཟུར་གྱི་ཞ་ཡིག་དེ་ཉིད་ནི་ཡིན། ཞང་ཞུང་། ད་གི་གང་དུ་འགྲོ་ཟེར་ནོ་དེ། ས་བོད་དུ་འགྲོ་ཟེར་གོ་ནོ་ཚིག་ཟུར་གྱི་ས་དང་ཨ་གཉིས་ཉིད་ནི་ཡིན། ས་བོད་ཟེར། ད་ཅི་བྱེད་དུ་འགྲོ་ཟེར་དུས་ཇ་ཉོ་རུ་འགྲོ་ཞེས་པའི་ཚིག་ཟུར་གྱི་ཇ་ཉིད་ནི་ཡིན། ནམ་འོང་ཟེར་ན་ཕྱིར་ར་ནམ་ཡོང་རྒྱུ་ཟེར་ན་ཅི་ཆ་ཟེར་ན། དེའི་ཚིག་ཟུར་གྱི་ནམ་ཡོང་ན་མི་ཤེས་ཟེར་གོ་ནོ་དེ། ཇ་དང་། དེ་ཇ་དང་ཆ་གཉིས་ཀ་ཉིད་ནི་ཡིན། དེ་འདིའི་ད་སོ་ད་ཐོན་མི་སམ་བྷོ་ཊའི་ཡི་གེ་གསར་དུ་རྙེད་པའི་ཡི་གེ་དྲུག་ཡོད་ནི་རེད། སྟོད་དུ་ཅ་ཆ་ཇ་གསུམ། སྨད་དུ་ཞ་ས་འ་གསུམ་བསྣན་ནི་ཡིན་ད་ཟེར་གོ། ད་འདི་ཟེར་ན་ལ་ལ་གི་ཙི་གེ་ཟིག་དོགས་པ་ཡེད་གི་ཡོད་གི། རྒྱ་གར་གྱི་སྐད་ལ་ཅ་ཟེར་གོ་ནོ་འདིའི་སྒྲ་འདི་ཡོད་གི་ཟེར། ཛ་གི་སྒྲ་མེད་གི་ད་ཟེར་གོ་གི། ཛ་གི་སྒྲ་མེད་གི། ཨ་ཅག་བོ་ཛ་གི་སྒྲ་ཡོད་ནོ། ཙ་ཚ་ཛ་ཝ་གི་སྒྲ་ཡོད་ནོ་དེ། ཅ་ཆ། ཅ་ཆ་ཇ་དེ་གསུམ་པོའི་སྒྲ་དེ་མེད་ནོ་ཡེད་གི་ཡོད་གི། དེའི་སྟེང་ན་དོགས་པ་ཡེད་གི་ཡོད་གི། དཔེ་ལེན་རྒྱུ་ན་དོགས་པ་ཡེད་ཚུལ་ན་འགྲོ་རྒྱ་གར་གི་སྒྲ་གདངས་ཡོང་གི་ཟེར། དཔེ་ལེན་རྒྱུ་ན། དེ་རྡོ་རྗེ་གི་མྱིང་བཛྲ་ཟེར་གོ་ནོ་དེ་མོ་ལྟ་བུ་ཡིན་རྒྱུ་ན། དེ་བ་ཅར་ཟེར་གོ་ནོ་བ་ཅར་ཟེར་གོ་ནོ་འདྲ་དེ་མོ་དེ་ཟེར་གོ་རྒྱ་གར་གི་དེ་ཟེར་གོ་ནོ་ཛ་གི་སྒྲ་ཡོང་གི་མེད་གོ་དེ། ཨ་ཅོ་བཛྲ་ཟེར་གོ་གི་རེད། དེ་དེའི་སྒྲ་ཡོང་གི་མེད་གི། ཅ་གི་སྒྲ་ཡོང་གོ། དཔེ་ལེན་རྒྱུ་ན། ཨ་ཅག་བོ་སྔགས་སྐད་བཏོན་ནི་ཡིན་ན་རཱཛ་གི་རི་ཟེར་གོ་ནོ། དེ་ལྟ་བུ་ཡིན་ན་རཱཛ་གི་རི་ཟེར་ན་དེ་རྒྱལ་པོའི་ཁབ། རྒྱལ་པོའི་ཁབ་དེ་རཱཛ་གི་རི་ཟེར་གོ། ཁ་ཆེ་བོ་ཁ་ཉན་ན་རཱ་ཇ་གི་རི་ཟེར་གོ་ནོ་རཱ་ཇ་ཟེར་གོ་ནོ་འདྲ་དེ་མོ་དེ་ཟེར་གོ་ནོ་མ་གཏོགས་ཛ་གི་སྒྲ་དེ་ཡོང་གི་མེད་གི་དེ་ཟེར། དེ་ཟེར་གི་ཡོད་གི་རེད་དྲ། དེ་བལྟས་ན། སྟོད་དུ་ཅ་ཆ་ཇ་གསུམ་གསར་དུ་རྙེད་ནི་རེད། ཅ་རྙེད་ནི་རེད་ཟེར་གོ་ནོ་དེ་མི་བདེན་གི་ཟེར། དེ་རྒྱ་གར་གི་སྐད་གི་ནང་ན་ཡོད་གི། ཅ་ཡིན་རྒྱུ་མ་རེད་དེ་ཟེར་གི་ཡོད་གི་རེད། ངས་བལྟས་ན། དེ་ཁེར་དོགས་པ་ཆེན་པོ་བྱེད་མི་དགོས་ན་འདྲ་ཟིག་རེད། རྒྱ་གར་གི་སྐད་དེ་ཁ་རྩང་དེ་རིང་ཁ་ནང་ནས་ཁ་རྩང་དེ་རིང་གི་རྒྱ་གར་གི་སྐད་དེ་ཚིག་འགྱུར་སོང་ཟིག་ཟེར་གོ། འགྱུར་སོང་། རྒྱ་གར་གི་བརྡ་རྙིང་གི་ནང་ན་ཛ་གི་སྒྲ་ཡོད་གི། ཅ་གི་སྒྲ་མེད་གི་དེ་ཟེར་གོ་གི། དཔེ་ལེན་རྒྱུ་ན་བལ་བོ་གི་སྐད། ནེ་པ་ལ། ནེ་པ་ལ་གི་སྐད་དེ། དེའི་མང་ཤོས་སུ་རྒྱ་གར་གི་བརྡ་རྙིང་དེ་མང་གི་ཟེར་གོ་གོ། དེའི་ནང་ན། དེ་ཛ་གི་སྒྲ་ཡོད་གི། ཅ་གི་སྒྲ་མེད་གི་ཟེར་གོ་གི་ཡ། དེ་བལྟས་ན། ཕལ་ཆེར་དང་མ་ཟིག་གི་བོད་གི་ལོ་རྒྱུས་གི་སྟེང་ན་བཤད་གོ་ནོ་འདི་ཁེར་འོར་ལོག་ཆེན་པོ་ཡེད་མི་དགོས་གི་བསམ་གི། ཡང་བསྐྱར་གི་ད་བརྟག་དཔྱད་བཏང་ཡེ་ད་ནི་ད་མ་འགྲིག་ཟིག་ཁེར་ཟེར་མི་དགོས་ན་འདྲ་དེ་མོ་རེད་ད། དེ་རེད། འོ་ད་དེ་གསར་དུ་ཐོན་མི་སམ་བྷོ་ཊས་གསར་དུ་རྙེད་པའི་ཡི་གེ་དྲུག། ད་དེ་རིང་འདི་ནས་ཤེས་དགོས་རྒྱུ་ཟིག་ཚང་མ་གི། ད། རྒྱ་གར་གྱི་ཡི་གེ་དབྱངས་ཡིག་16་ཡོད་གི། ད་དེ་ཁེར་འདི་འབྲི་དགོས་ཀྱི་མ་རེད། ད་འདི་ངོ་ཡ་མཚན་ཡག་མི་འབུལ་བ་འབྲི་མི་ཐུབ་དུས་ཚོད་འགོར་འཇུག་གི། ད་ཨ་ཨ། ཨུ་ཨུ། ཨོ་ཨོ། རུ་རུ། ལུ་ལུ། ཨི་ཨི། ཨོ་ཨོ། དེ་ཨང་ཨ་ཟེར་གོ་ནོ་དེ་མོ་གི་དབྱངས་ཡིག་16་ཡོད་གི། དབྱངས་ཡིག་16། དབྱངས་ཡིག་16་པོའི་ནང་ནས་གཞན་པ། ད་དབྱངས་ཡིག་16་པོའི་སྟེང་ནས་ནང་ནས་བཞི་མ་གཏོགས་གཞན་པ་12་པོ་དེ་ཚང་མ་དོར་བཏང་ནི། འོ་ད་གཞན་པ་12་པོ་དེ་དོར་བཏང་། བོད་ཀྱི་སྐད་ལ་མང་གོ་གི། དབྱངས་ཡིག་ཨུ། ཨུ་ཨུ། ཨུ་ཨུ། ཨི་ཨོ་ཟེར་གོ་དེ། ད་ལྷ་ས་ཡིན་གྱི་ན་ཨེ་ན་ཟེར་གོ་གི། ཨེ་ཨོ་ཟེར་གོ་གི། ཀ་ཨ་ཁུ་གི་ཨུ་ཟེར་གི་མེད་གི། དེ་རེད། ཨ་མདོ་ཡིན་ན་ཨུ་ཟེར་གི་ཡོད་གི། དེ་རེད། ཨེ་ཨོ་ཟེར་གོ་དེ་བླངས་བཏང་ནི་རེད། རྒྱ་གར་གྱི་ཡི་གེ་གསལ་བྱེད་ཀྱི་ཡི་གེ་དེ་རེད་ལ། རྒྱ་གར་གྱི་གསལ་བྱེད་ཀྱི་ཡི་གེ་ལ་དེ་ཀ་ཁ་ཀ་ཁ་ག་ག་ང་། འོ་ད་ཀ་ཁ་ག་ག་ང་། ཙ་ཚ་ཛ་ཛ་ཉ། ཊ་ཋ་ཌ་ཌ་ན། ཏ་ཐ་ད་ད་ན། པ་ཕ་བ་བ་མ། ཡ་ར་ལ་ཝ། ཤ་ཁ་ས། ཧ་ཆ་ཟེར་གོ་ནོ། 34་གོ། 34་གི་དེའི་ནང་ནས་11་དོར་བཏང་ནི་རེད་ཡ། མི་དགོས་ནི་རེད། དེའི་ནང་ནས་ལྷག་མ་23་ནོ། བོད་ཀྱི་ཡི་གེ་རྒྱ་གར་གྱི་གསལ་བྱེད་ཀྱི་ནང་ནས་བླངས་ནས། བོད་ཡིག་གི་ནང་ན་བོད་ཡིག་གི་ནང་ནས་བོད་ཀྱི་གསལ་བྱེད་ཀྱི་ནང་ན་རྒྱ་གར་གྱི་གསལ་བྱེད་ལས་བླངས་པའི་ཡི་གེ་དུ་ཡོད་གི་ཟེར་ན། 23་རེད། སྤྱིར་བཏང་གི་རྒྱ་གར་གྱི་དབྱངས་གསལ་གྱི་ནང་ནས་བོད་ཀྱི་གསལ་བྱེད་ཀྱི་ཡི་གེ་དུ་བླངས་ཟིག་ཟེར་ན་24་རེད། དེ་ཆི་ཟིག་རེད་ཟེར་ན་དབྱངས་དང་པོ་ཨ་ཡིག་དེ་གསལ་བྱེད་ཀྱི་ཁར་བསྣན་བཏང་ཟིག། དབྱངས་བཞི་བླངས་བཏང་ཟིག། ད་གི་24་བོ་དེའི་ཁ་ད་དབྱངས་བཞི་བོ་དེ་བསྣན་བཏང་ན་རྒྱ་གར་གྱི་དབྱངས་གསལ་གྱི་ནང་ནས་བོད་ཀྱི་ཡི་གེ་28་བླངས་ཟིག། འོ་ད་དེའི་ལྷག་མ་34་ཡོད་གོ་མོ། ལྷག་མ་དྲུག་པོ་དེ་ད་ཐོན་མི་སམ་བྷོ་ཊས་གསར་དུ་གསར་བཟོ་ཡིན་ནི་ཡིན་དུ་ཟེར་གོང་དུ་བརྡ་དང་མཚོན་བྱེད་ལ། དེ་རེད། དེའི་ནང་ནས་གང་གསལ་བྱེད་ཀྱི་ནང་ནས་གང་དང་གང་འདོར་ལེན་ཡིན་ནི་ཡིན་ཟེར་ན། མཐུག་པོ་ལྔ། ལོག་པ་བཞི། དྲོ་བའི་ཡི་གེ་གཅིག། མཐར་གསལ་གྱི་ཡི་གེ་གཅིག་དེ་11་དོར་ནི་ཡིན་ད་ཟེར་གྱི་རེད། ད་དེ་ཚང་མ་གི་ཤེས་དགོས་ཡང་། གང་དོར་ནི། གང་ཁ་བསྣན་ནི་ཡིན་ཟེར་ན་སྟོད་དུ་ཅ་ཆ་ཇ་གསུམ། སྨད་དུ་ཞ་ས་འ་གསུམ་སྟེ། འོ་ད་དེ་ཡི་གེ་དྲུག་པོ་དེ་བསྣན་ནི་ཡིན་ད་ཟེར་གྱི་རེད། བོད་སྐད་ལ་ཉེ་བར་མཁོ་བ་སྟོད་དུ་ཅ་ཆ་ཇ་གསུམ་དང་སྨད་དུ་ཞ་ས་འ་གསུམ་སྟེ་དྲུག་གི་སྟེང་དུ་དབྱངས་ནས་བོར་བའི་ཨ་ཡིག་དང་བཅས་པ་བདུན་བསྣན་པའི་30་ཐམ་པར་ངེས་པ་མཛད་དོ་ཟེར། དབྱངས་གསལ་34་བོ་དེས་བོད་ཀྱི་ཡི་གེ་འདི་བོད་ཀྱི་སྐད་ཐམས་ཅད་པོ་མཚོན་ཐུབ་ནི་ཡིན་ད་ཟེར་གོ། ངེས་པ་མཛད་དོ་ཟེར། ཨ་ལགས་གསལ་བྱེད་ཅེས་པའི་གསལ་བྱེད་ལ་ནམ་ལངས། ད་འདི་ནས་དེ་གི་དོགས་པ་ཡིན་ན་ཨ་ལགས་གསལ་བྱེད་ཅེས་པའི་ཨ་ལགས་གསལ་བྱེད་ཨི་སག་བཞི་ཞེས་པའི་གསལ་བྱེད་དེ་ལ་ཆི་ཟེར། ནམ་ལངས་པཎ་ཆེན་དཀོན་མཆོག་ཆོས་གྲགས་ཚང་གིས་མཁས་པ་སྔ་མ་དུ་མས་གཞན་དུ་བཤད་པ་མང་ཡང་། གོང་དུ་བཤད་པ་ལྟར། ཞྭ་ལུ་ལོ་ཆེན་གྱིས་ཀྱང་། འོ་ནམ་ལངས་པཎ་ཆེན་སོགས་བོད་ཀྱི་མཁས་པ་སྔ་མ་ཟུར་པ་གིས་ད་རུང་ཨ་ལགས་གསལ་བྱེད་ཨི་སག་བཞི་ཟེར་གོ་ནོ་དེ་གསལ་བྱེད་ཀྱི་དོན་དུ་གཞན་དུ་བཤད་པ་མང་གི་རེད་དྲ། ད་གཞན་དུ་གཞན་དང་འདི་ནས་སྔ་ན་བཤད་བཞག་གོ་ནོ་དེ་ལྟར་མི་བཤད་ལ། ད་རུང་བཤད་ཚུལ་གཞན་པ་རེད་དྲ་མང་གི་རེད་དྲ། གོང་དུ་བཤད་པ་ལྟར་ཞྭ་ལུ་ལོ་ཙཱ་བ་ཆོས་སྐྱོང་བཟང་པོ་སོགས་ཀྱིས་ད་དེ་པྲ་ཏི་རིན་ཆེན་དོན་གྲུབ་ཀྱི་ཁོང་གི་འདི་ན་ཨ་ལུ་ཨ་ལུ་ཟེར་གོ་ནོ་ཨམ་འཕྲང་གི་བྱ་བ་གསལ་བར་མཚོན་པར་བྱེད་པའི་ཡི་གེ་ལ་ཨི་སོགས་བཞི་ཡོད་ཟེར་གོ་ནོ་དེའི་བཤད་ཚུལ་དུ་གསུངས་བཞག་གོ། འོ་ད་བཞེད་ཀྱང་འཐད་པར་ངེས་ཏེ། འོ་ད་དེ་འགྲིག་གི་ཟེར། དེ་འགྲིག་གི། འདི་ལྟར་འགའ་ཞིག་ལ་རྒྱ་གར་ན་ཨ་ཡིག་དང་པོར་བྱས་པའི་དབྱངས་ཀྱི་ཕྲེང་བ་ཡོད་པའི་ཨམ་འཕྲང་ཞེས་བདག་རིག་ཅེས། ལ་ལ་གི་རྒྱ་གར་ལ་ཨ་ཡིག་དང་པོར་བྱས་པའི་དབྱངས་ཡིག་ཡོད་གི། དེའི་སྟབས་ཀྱིས་དབྱངས་ལ་ཨམ་འཕྲང་ཟེར་ནས་བཏགས་ན་ཆོག་གི་ཟེར། བོད་ཀྱི་དབྱངས་ལ་ཨ་ཡིག་མེད་ཀྱང་ཨི་ལ་སོགས་པའི་ཕྲེང་བ་ཡིན་པ་ལ་ཅིའི་ཕྱིར་ཨམ་འཕྲང་ཞེས་བཏགས་སམ། བཏགས་སྙམ་པའི་དོགས་པ་སྐྱེ་བས། ད་ཐམ་ཨ་ཅག་བཤད་བཏང་ནོ་དེ་རེད། སྔ་ན་བཤད་བཏང་ནོ་དེ་རེད། བོད་ཀྱི་དབྱངས་ལ་ཨམ་འཕྲང་མི་ཟེར། ཨམ་འཕྲང་ཆི་ཟེར་ནི། བོད་ཀྱི་དབྱངས་ཡིག་དང་པོ་ཨ་མ་རེད་མོ། ད་ཨ་གསལ་བྱེད་ཀྱི་ཡི་གེ་ཟེར་ནོ་དེ་ཆི་ཟིག་ཟེར་དགོས་ནི་རེད་དེ་ཟེར་ན་དེ་ཟེར་གོ། དེ་ལྟ་བུའི་དོགས་པ་དེ་སེལ་བའི་ཕྱིར་དུ་བོད་ཀྱི་ཨི་ལ་སོགས་པ་རྒྱ་གར་གྱི་ཨམ་འཕྲང་གི་ནང་ནས་བྱུང་བ་ཡིན་ཞིང་། ཨམ་འཕྲང་ཞེས་པ་རྒྱ་གར་ན་དབྱངས་ཀྱི་སྤྱི་མིང་མཛད་པ་ཡིན་པས། བོད་ན་ཡང་ཨི་སོགས་བཞི་ལ་ཨམ་འཕྲང་ཞེས་བཏགས་པ་ན་རྒྱ་གར་ན་ཨ་ལར་གྲགས་པའི་དབྱངས་དེའི་ཆ་མཐུན་བོད་ན་ཡང་ཡོད་པར་གོ་ཞིང་། མཚོན་པའམ་གསལ་བར་བྱེད་པ་དང་བཏགས་པའི་དགོས། ད་འདི་པྲ་ཏི་རིན་ཆེན་དོན་གྲུབ་ཀྱི་གསུང་ཚུལ་འདི་ཡ་མཚན་ཟིག་རེད་མོ། ད་ཞིག་གི་ས་འོག་གསུངས་བཞག་གོ་མོ། རྒྱ་གར་ན་ཨམ་འཕྲང་ཟེར། ཨམ་འཕྲང་ཟེར་གོ་ནོ་ཨ་ལ་ཟེར་གོ་ནོ་དབྱངས་ཀྱི་སྤྱི་མིང་ཡོད་གི། བོད་ཀྱི་ཨམ་འཕྲང་བོད་ཀྱི་དབྱངས་ཡིག་འདི་ཡང་ཨི་ལ་སོགས་པ་འདི་ཡང་རྒྱ་གར་གྱི་ཨམ་འཕྲང་ཞེས་པའི་དབྱངས་ཡིག་དེའི་ནང་ནས་ཚུར་བླངས་པ་དེ་ཤེས་གི་འཇུག་རྒྱུ་དོན་དག་རེད་དྲ། དེ་ནས་རྒྱ་གར་ན་ཨམ་འཕྲང་ཞེས་པའི་ཨ་ལ་ཞེས་པའི་དབྱངས་ཤིག་ཡོད་ནོ་དེ་དང་ཆ་མཐུན་པའི་བོད་ན་ཡང་དབྱངས་ཡིག་ཡོད་པ་དེ་ཤེས་པར་བྱ་བའི་ཆེད་དུ། ད་དགོས་པ་དེའི་དབང་གིས་ད་དེ་ཨམ་འཕྲང་ཟེར་ནི་ཡིན། ཨམ་འཕྲང་མ་ཟེར་ནི་ཡིན་དུ་ཟེར་གོ། བཏགས་པའི་དགོས་པ། བཏགས་པའི་རྒྱུ་མཚན་དེ་རེད། བཏགས་པའི་དགོས་པ་དེ་རེད། བཏགས་པའི་དགོས་པ་ཡང་འོག་ནས་དེ་ལ་ཨ་ལ་གསུམ་པ་སྦྱར་ཞེས་འབྱུང་བས་ན་ཨ་ནི་མིང་བརྗོད་པའི་ཚེ་ཨི་སོགས་བཞི་བོ་ཅི་རིགས་གོ་བའི་ཆེད་དུ་བཀོད་པའོ། ད་དགོས་པ་རེ་འདྲ་ཡོད་གི། ད་དེ་ལྟར་བཏགས་པ་ན་མན་ཆད་ནས་ད་ཅི་རྒྱུ་རེད། འབྲེལ་སྒྲ་རེད། དེ་ལ་ཨ་ལ་གཉིས་པ་སྦྱར་ཟེར་གོ་ན་འདྲ། དེ་མོ་ད་ཟེར་དུས་ད་སོ། འོ་ད་ཨ་ལ་གཉིས་པ་ཟེར་དུས་ད་སོ་ཨ་གཤམ་གྱི་ཨི་ཡིན་ནོ། འོ་ད་གོ་ཐུབ་པའི་དགོས་པ་རེ་འདྲ་དེ་མོ་དེ་ཡོད་གི་ད་ཟེར། ཅི་རིགས་སྐོར་གོ་བའི་ཆེད་དུ་བཀོད་པའོ། ཡང་ནམ་ལངས་པས། ཨ་ལ་ཐབས་ཀྱི་ཆ་དང་ཀ་ལ། ཨ་ལ་ཤེས་རབ་ཀྱི་ཆ་དང་ཀ་ལ་ཐབས་ཀྱི་རང་བཞིན། རང་བཞིན་ཞེས་བཤད་པ་ཡང་ཐུན་མོང་བའི་རིག་གནས་ཀྱི་སྐབས་སུ་གསང་སྔགས་ཀྱི་མཚོན་དོན་འཆད་པ་སྐབས་སུ་མ་བབ་ཅིང་གཞུང་དོན་རྟོགས་པ་ལ་ཅུང་ཟད་ཀྱང་མི་མཁོའོ་ཟེར། ད་ནམ་ལངས་པཎ་ཆེན་གྱིས་འདིའི་སྐབས་སུ་ཨ་ལ་ཟེར་གོ་ནོ་ཤེས་རབ་ཀྱི་ཆ་རེད། ཀ་ལ་ཟེར་གོ་ནོ་ཐབས་ཀྱི་ཆ་རེད་ཟེར། ཐབས་ཤེས་གསང་སྔགས་ཀྱི་བཤད་ཚུལ་དེ་མོ་གི་མཚོན་དོན་གྱི་སྐོར་དུ་འདི་སྦྱར་རེ་བཤད་གོ་ནོ་དེ་རྒྱུ་མཚན་མེད་གི། འདི་ཐ་སྙད་རིག་གནས་ཀྱི་སྐབས་རེད་ར། དེ་སྦྱར་ན་ངོ་མ་གི་ར་ད་ཁེ་རེ་ཅང་མ་རེད། དེ་ཡིས་སྦྱར་ན་གོ་རྒྱུ་ལྷག་པ་ཡོད་རྒྱུ་ན་དེ་ཡིས་སྦྱར་ན་ཆོག་གི་རེད། དེ་འདི་དེ་ཡིས་སྦྱར་ན་གོ་རྒྱུ་ལྷག་པ་ཡང་མེད་གི། དེ་ངོ་མ་གི་མཚོན་དོན་གསང་སྔགས་ཀྱི་མཚོན་དོན་དུ་འདིའི་སྐབས་སུ་ཁེ་རེ་བཤད་དགོས་རྒྱུ་ཟིག་རེད་མ་རེད། དེ་གི་དེ་ཁེ་རེ་ཅང་མི་མཁོ་གི་ད་གསུངས། ཡང་དག་ཡིག་ངག་སྒྲོན་དུ། དཔལ་ཁང་ལོ་ཙཱ་བའི་དག་ཡིག་ངག་སྒྲོན་ཟེར་གོ་ནོ་དེ་རེད། དབྱངས་ང་ཡ་ར་ལ་དབུའི་མདོག་ཞེས་བཤད་པ་ཡང་གཞུང་འདི་དང་དངོས་སུ་འགལ་ལོ། དག་ཡིག་ངག་སྒྲོན་ན། ད་དབྱངས་ང་ཡ་ར་ལ་དབུའི་མདོག་ཟེར། དབྱངས་ལྔ་ཡོད་ཟེར་གོ་ནོ། འདི་ན་དབྱངས་བཞིའི་ངེས་པ་བྲིས་ཡོད་གོ་མོ། དེའི་སྟབས་ཀྱིས་དབྱངས་ལྔ་ཡོད་ཟེར་གོ་ནོ། ཨ་ཡིག་དབྱངས་ཀྱི་ཁར་བསྣན་གོ་ནོ་དེ་མི་འགྲིག་གི་ད་གསུང་གོ། དབྱངས་ང་ཡ་ར་ལ་དབུའི་མདོག་ཟེར། དབྱངས་ལྔ་བྲིས་པ་དེ་མི་འཐད་གི། དཔལ་ཁང་ལོ་ཙཱ་བའི་གསུང་ཚུལ་དེ་མི་འགྲིག་གི་ད་གསུང་གོ། དེ་ཡིན་ན་གཞུང་ཐོན་མི་སམ་བྷོ་ཊའི་རྩ་བའི་གཞུང་འདི་དང་དངོས་སུ་འགལ་གི་ད་གསུང་གོ། ཡ་ད་དེར་འགལ་ལོ། ད་གི་ཡི་གེ་གི་ད་ཡི་གེ་གི་སྤྱི་བཤད་དེ་རེད། དེ་ནས་གཉིས་པ་སྔོན་ཡི་གེ་གི་རྣམ་གཞག་དེ་རེད། ཡི་གེ་གི་རྣམ་གཞག་ད་གི་གཉིས་པ་སྔོན་རྗེས་སུ་འཇུག་པ་དང་མི་འཇུག་པའི་ཁྱད་པར། ཁྱད་པར་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ལས། དང་པོ་ནི་དེ་ལས་རྗེས་འཇུག་བཅུ་ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་མི་འཇུག་པ་ནི་ཉི་ཤུའོ། ད་འདི་ཚོ་རྩ་གི་འདིའི་སྟེང་ནས་མང་ང་མང་ང་བཤད་དགོས་ཀྱི་མ་རེད། བོད་ཀྱི་ཡི་གེ་གསལ་བྱེད་ཀྱི་ཡི་གེ་30་ཐམ་པ་ཡོད་གི། 30་ཐམ་པ་བོ་དེའི་ནང་ན་རྗེས་འཇུག་གི་ཡི་གེ་10་ཡོད་གི་ཟེར། རྗེས་འཇུག་ཟེར་གོ་ནོ་རྗེས་སུ་འཇུག་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་ལ། མིང་གཞིའི་ཡི་གེ་དེའི་རྗེས་སུ་འཇུག་པའི་ཡི་གེ་ལ་རྗེས་འཇུག་ཟེར་དེ་ཟེར་གོ་ནོ། རྗེས་འཇུག་ཟེར་གོ་ནོ། འོ་ད་རྗེས་འཇུག་10་བོ་དེ་མིང་གཞིའི་ཡི་གེ་གང་དང་གང་ཡིན་ན་ར་འདྲ། འོ་ད་ཞིག་ན་ཆོག་ཡི་གེ་30་ཐམ་པ་བོ་དེ་རྗེས་འཇུག་10་བོ་གང་ཡིན་ན་ར་འདྲ་སྦྱར་ན་ཆོག་གོ་དང་། ད་རུང་ཐ་སྙད་དུ་གྲུབ་མ་གྲུབ་ཅི་རིགས་ཡོད་རྒྱུ་རེད་ར་འདྲ། དོན་སྟོན་མི་སྟོན་ཅི་རིགས་ཡོད་རྒྱུ་རེད་འདྲ། ཡིན་ན་ཡང་དེ་ལྟར་སྦྱར་ན་ཆོག་གོ། སྦྱར་ན་ཆོག་གོ་ཡ། རྗེས་འཇུག་ཡི་གེ་དེ། དེ་ལས་རྗེས་འཇུག་10་ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་ཟེར། དེ་ལས་རྗེས་འཇུག་10་ཡིན་ཏེ་ཞེས་པའི་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་སྟོན་བྱེད་ཀྱི་དེ་སྒྲ་ཟེར། ཐ་སྙད་གང་འདས་མ་ཐག་པ་ཡན་ཆད་ན་ཀ་ལི་30་ཐམ་པའོ་ཟེར་ནས་བཤད་བྱུང་ནོ། དེ་སྒྲ་དེ་དེ་ལ་ཡང་འཇུག་ཀ་ལི་30་ཐམ་པའོ། ཀ་ཁ་30་ཐམ་པའོ་དེའི་ནང་ནས་10་ཐམ་པ་རྗེས་འཇུག་ཡིན་ད་ཟེར་གྱི་རེད། ད་ལྟ་ཞིག་གོང་དེ་སྒྲ་དེ་གང་ང་ཉག་གོ་ཟེར་ན། ད་ཞིག་གོང་ཀ་ལི་30་ཐམ་པའོ། ཀ་ཁ་30་ཐམ་པའོ་དེའི་ནང་ན་རྗེས་སུ་འཇུག་པའི་ཡི་གེ་10་ཐམ་པ་ཡོད་དོ་ཟེར། དེ་ལས་རྗེས་འཇུག་10་ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་ཞེས་པའི་དེ་སྒྲ་དེ་ཀ་ཁ་30་ཐམ་པའོ་དེ་ཉག་རྒྱུ་རེད། ཨོ་དེ་མ་རེད་མོ། དེ་ཧ་གི་དེ་བཀའ་དྲིན་ཆེ་གི། དེ་མ་རེད། དེ་ལས་རྗེས་འཇུག་དེ་ལས་ལྔ་ནི་སྔོན་དུའང་འཇུག་ཞེས་པའི་དེ་སྒྲ་དེ་རྗེས་འཇུག་ཡི་གེ་10་ཐམ་པ་ངོས་བཟུང་བྱུང་ནོ་དེ་ཉག་རྒྱུ་རེད། དེའི་དེ་སྒྲ་སྔ་ཕྱི་གཉིས་ཀ་མི་ཉག་ས་མི་གཅིག་གི། དེ་ལས་ལྔ་ནི་སྔོན་དུའང་འཇུག་ཞེས་པའི་འང་སྒྲ་གི་ད་རྗེས་སུ་འཇུག་པར་མ་ཟད་རང་འཇུག་ཡུལ་དུ་གྱུར་པའི་ཡི་གེ་མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་ཡང་འཇུག་གི་ཞེས་པའི་དོན་དུ་གོ་དགོས་ནོ་དང་། དེ་ལས་ལྔ་ནི་སྔོན་དུའང་འཇུག་མི་འཇུག་པ་ནི་20འོ་ཟེར། སྔོན་རྗེས་གང་དུ་ཡང་མི་འཇུག་པའི་ད་ཡི་གེ་20་ཐམ་པ་ཡོད། 30་ཐམ་པ་གི་ནང་ནས་10་ཐམ་པ་བླངས་བཏང་ད་སོ་10་ཐམ་པ་སྔོན་རྗེས་གཉིས་ཀར་འཇུག་པའི་ཡི་གེ་10་ཐམ་པའོ་དེའི་ནང་ན་ཡོད་གི་ད། དེའི་ལྷག་མ་20་ཐམ་པ་བོ་དེ་སྔོན་དུ་ཡང་མི་འཇུག་གི། རྗེས་སུ་ཡང་མི་འཇུག་གི། གང་དུ་ཡང་མི་འཇུག་པའི་ཡི་གེ་ཡིན་ད་ཟེར་གོང་གི། མི་འཇུག་པ་ནི་20། ད་འདི་ཚོ་ས་གི་འདིའི་ནང་ནས་མང་ང་བཤད་མི་དགོས། དུས་ཚོད་མང་ང་འགོར་མི་དགོས་གི། ཞེས་གསུངས་ཏེ། དེ་ནི་བརྗོད་ཟིན་འདས་པ་དེའོ་ཟེར། དེ་ཟེར་གོང་དེ་ལས་ལྔ་ནི་དེ་ལས་རྗེས་འཇུག་10་ཡིན་ཏེ་ཞེས་པའི་དེ་སྒྲ་དེ་བརྗོད་ཟིན་འདས་པ་དག་པ། བརྗོད་ཟིན་འདས་པ་དེ་དེ་གོང་དུ་འདས་མ་ཐག་པ་དེ་ཉག་རྒྱུ་ཡིན་ད་ཟེར། དེ་ཡང་གོང་གི་ཀ་ལི་30་བོ་དེ་ལས་ཞེས་པ་སྟེ། ཀ་ལི་30་བོ་དེ་ལ་ཟེར་རྒྱུ་རེད། དེ་ཉག་རྒྱུ་རེད། དེ་ལས་ཞེས་པའི་ལས་སྒྲ་དགར་བའི་དོན་རེད། དེའི་ནང་ནས་ཁེ་རེ་གཅིག་དགར་གི་ཡོད་ནོ། ཆི་ཟིག་དགར་གི་ཡོད་ནོ། རྗེས་འཇུག་10་དགར་གི་ཡོད། གང་དགར་ན་རྗེས་འཇུག་10་དགར་གི་ཡོད་ནོ། རྗེས་འཇུག་གི་ཡི་གེ། རྗེས་འཇུག་གི་ཡི་གེ་10་དགར་བ་སྟེ། དགར་གཞི། དེའི་ནང་ནས་ཁེ་རེ་ལོགས་སུ་དགར་ས་གི་གཞི་ཀ་ལི་30་ཐམ་པ་བོ་དེ་རེད། དེའི་ནང་ནས། 30འི་ནང་ནས་དམིགས་སུ་བཀར་ཏེ་རྗེས་འཇུག་10་བྱུང་བའོ། དེའི་ནང་ནས་དམིགས་སུ་བཀར་རྒྱུ་ཆི་ཟིག་རེད་ཟེར་ན་རྗེས་འཇུག་10་ཐམ་པ་བོ་དེ་རེད། རྗེས་འཇུག་10་བྱུང་བའོ། དེ་ནི། དེ་ལས་རྗེས་འཇུག་10་ཡིན་ཏེ་ཞེས་པའི་དེ་སྒྲ་ཕྱི་མ་དེ། དེ་ཡིན་ཏེ་ཞེས་པའི་དེ་སྒྲ་དེ་ལྷག་བཅས་རེད་ཟེར། ད་རུང་བསྟན་བྱ་ཚིག་གི་ལྷག་མ་ཡོད་ནོ་དེ་བསྟན་མ་ཚར་ནོ། དེ་ལས་རྗེས་འཇུག་10་ཡིན་ཏེ། དེ་ནི། ཚིག་གི་ལྷག་མ་ཡོད་པ་སྟེ། རྗེས་འཇུག་གི་ཡི་གེ་10་བོ་དེ་ལས། ཡི་གེ་ལྔ་ནི། རྗེས་སུ་མ་ཟད་སྔོན་དུའང་འཇུག་ཅེས་པ་དེ་འདྲེན་པའོ། ཕན་ཆད་ན་དེ་ལས་ལྔ་ནི་སྔོན་དུའང་འཇུག་ཟེར་གོ་ནོ་དེ་དེ་སྒྲ་གི་ཡར་འདྲེན་དགོས་ནོ། དེའི་སྟབས་ཀྱིས་རྗེས་སུ་འཇུག་པར་མ་ཟད་སྔོན་དུ་ཡང་འཇུག་གི། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་གི་སྔོན་དུ་འཇུག་པའི་ཡི་གེ་དེའི་སྔོན་དུ་འཇུག་པས་ན། དེ་སྔོན་འཇུག་ཏུ་ཟེར་གྱི། འདྲེན་པའོ་ཟེར། དེ་ལས་ཞེས་པ་ནི་གོང་ལྟར་རོ། དེ་ལས་ཞེས་པ་ནི་གོང་ལྟར་རོ་ཟེར་ན་ཆི་ཟིག་ཟེར་ནི་རེད། ཡ་ད་ད་ཐང་ཅི་ཅི་ཅིག་ཤོད་དྲ། དེ་ལས་ཞེས་པ་ནི་གོང་ལྟར་རོ་ཟེར་ན་ཆི་ཟེར། ད་ཐང་འདི་ཆ་བོ་ཅིག་བཤད་དགོས་ནི་མིན་ན། འདི་སློབ་མ་འདི་ཆ་བོ། སློབ་གྲྭ་བ། དེ་ལས་ཞེས་པ་ནི་གོང་ལྟར་རོ་ཟེར་ནོ། གོང་མ་ལྟར། གོང་ནས་བཤད་ཟིན་པ་ལྟར་རེད་ཟེར་གོ་གི་མོ། གོང་ལྟར་རོ་ཟེར་ན། དེ། ཀ་ལི་30་བོ། ཀ་ལི་གསུམ། གོང་ལྟར་རོ། གོང་ནས་བཤད་ཟིན་པ་ཇི་ལྟར་བཤད་ཟིག་ཟེར་ན། ཧྲ་གི། དེ་བཤད་ན་ཧྲ་གི་མོ། འགྲིག་ན་ཆོག་གི། མ་འགྲིག་ན་ཆོག་གི། བཤད་རྒྱུ་ལོབས་ན་ཧྲ་ནི་རེད་མོ། བཤད་ན་ཧྲ་ནི་རེད། ཡ། རེད། ཁྱོད་ཡིན་ན་འདི་དེ་རིགས་ཞེས་པ་ནི་གོང་ལྟར་རོ་ཟེར་གོ་ནོ་ག་ལ་30བོ་དེ་ཟེར་རྒྱུ་རེད། དེ་རིགས་ཞེས་པ་ནི་གོང་ལྟར་རོ་ཟེར་ན་གོང་གི་དེ་རིགས་ཞེས་པ་ནི་གོང་གི་དེ་རིགས་ཟེར་རྒྱུ་བ་ཡོད། དེ་ལྟ་བུ་ཟེར་ན། རེད། ཧྲ་གི། གོང་གི་དེ་རིགས་ཟེར་ན་དེ་ཧྲ་གི་མོ། གོང་གི་དེ་རིགས་ཟེར་ན་ཆི་ཟིག་རེད་ཟེར་གི་ཡོད་གི། གོང་གི་དེ་རིགས་ཟེར་ན་གོང་གི་དེ་རིགས་ཞེས་པ་ནི་འདི་ག་ལ་30བོ་ངོས་བཟུང་དགོས་དང་། འདི་དེ་རིགས་ཞེས་པ་ནི་ནང་གི་དེ་ཡང་ཅིག་གི་འདི་ག་ལ་30ནང་གི་ཁོང་ཅིག་ལྔ་བོ་ངོས་བཟུང་། རེད། ཧྲ་གི་རེད་དྲ། དེ་བཤད་ཚུལ་ད་རུང་ཙི་གེ་ཟིག་མ་ཡོང་ད་ཡ། དེ་དོན་དག་ཡིན་རྒྱུ་ཤེས་རྒྱུ་ཤེས་གོ་གི་རེད་དྲ། བཤད་ཚུལ་གི་ལ་ཁའི་ཙི་གེ་ཟིག་མ་ཡོང་། གཞན་པ་བཤད་ནི་ཨེ་ཡོད། ཁྱེད་ཆོ་དེ་སློབ་གྲྭ་བ་ཅན་པོ་གཞན་པ་ཁྱེད་ཆོ་བཤད་ནི་ཨེ་ཡོད་ད། བཤད་ནི་ཡོད་ན་ཡང་ཧྲ་གི་མོ། དེ་ལས་ཞེས་པ་ནི་གོང་ལྟར་རོ་ཟེར། དེ་ལས་ཞེས་པ་ནི་གོང་ལྟར་རོ་ཞེས་པའི་གོང་གི་བཤད་ཚུལ་དེ་ངོས་བཟུང་ནས་དེ་ལས་ཞེས་པ་གོང་ལྟར་གོང་དང་མཚུངས་ཚུལ་ཡོད་པའི་ཕྱིར་ཟེར་ན། ད་དེ་ཟེར་ན་གཞན་པ་རིགས་པ་གིས་ཤེས་ཀྱི་མ་རེད། ཡ། དེ་དྲག་གི། དེ་ཟེར་མི་དགོས་གི། དེ་ལས་ཞེས་པ་ནི་གོང་ལྟར་རོ། ད་ཁྱོད་དུས་ཚོད་འགོར་འཇུག་གི། མང་བོ་མང་བོ་བཤད་གོ་མེད། ད་སོ་མ་བཤད་གོ་ནོ་ཡིན་རྒྱུ་རེད། རེད་དྲ། ཙི་གེ་བཤད་ཚུལ་གི་ལ་ཁའི་ཙི་གེ་ཚིག་གི་ཞིབ་ཆ་ཙི་གེ་མ་ཐོན། དེ་ལས་ཞེས་པ་ནི་ཡན་ཆད་ན། དེ་ལས་རྗེས་འཇུག་ཅི་ཡིན་དེ་ཟེར་གོ་ནོ་དག་གི། དེ་ལས་རྗེས་དེ་ཡི་ཞེས་པ་དེ་ཐ་སྙད་འདས་མ་ཐག་པ་ལ་སྙེག་རྒྱུ་ཡིན། དེའི་ཐ་སྙད་འདས་མ་ཐག་པ་ཟེར་གོ་ནོ་དེ་ཀ་ཁ་30ཐམ་པ་བོ་དེ་རེད། ལས་ཟེར་གོ་ནོ་དགར་བ་རེད་ཟེར་གོ་ནོ། དགར་བ་རེད། དགར་གཞི་ཀ་ལི་30ཐམ་པ་བོ་དེ་ལས། འོ་ད་དགར་བྱ་རྗེས་འཇུག་ཅི་བྱུང་ཟེར་གོ་ནོ། དཔེ་དེ་བཞིན་དུ་འདི་ནས་དེ་ལས་ཞེས་པ་ཡང་དེ་སྒྲ་དེ་ཐ་སྙད་འདས་མ་ཐག་པ་ལ་འཇུག་ནི། ཐ་སྙད་གང་འདས་མ། རྗེས་འཇུག་ཅི་ཡིན་དེ་ཟེར། རྗེས་འཇུག་ཅི་བོ་ལ་སྙེག་རྒྱུ་ཡིན། ལས་ཞེས་པ་དགར་ཚིག་ཡིན། ཨོ་དེ་རེད་མོ། རྗེས་འཇུག་ཅི་ལས་སྔོན་འཇུག་གང་། རྗེས་འཇུག་ཅི་བོ་དེ་རེད་མོ། རྗེས་འཇུག་ཅི་བོ་དེ་ཁིར་གི་དེ་སྒྲ་གི་སྙེག་གཞི་རེད་མོ། ལས་ཟེར་གོ་ནོ་དེ་དེ་རྗེས་འཇུག་ཅི་བོ་དེ་ལས་ཞེས་པའི་དགར་ཚིག་རེད་ཟེར་གོ། དགར་བ་རེད། དགར་གཞི་རྗེས་འཇུག་ཅི་བོ་དེ་ལས། དགར་བྱ་སྔོན་འཇུག་ལྔ་དགར་གི་ཡོད་ཟེར་གོ་ནོ་དེ་གོང་གི་བཤད་ཚུལ་ར་འདྲ་དེ་ཟེར་གོ་ནོ་རེད། གོང་གི་བཤད་ཚུལ་གོང་ལྟར་རོ་ཟེར་གོ་ནོ་རྒྱུ་མཚན་དེ་རེད། དེ་རེད། གོང་ལྟར་རོ་ཟེར། འང་ནི་སྔ་མར་མ་ཟད་པའོ་ཟེར། འང་ནི་སྔ་མར་མ་ཟད་པའོ། དེ་ལས་ལྔ་ནི་སྔོན་དུ་འང་འཇུག་ཞེས་པའི་འང་སྒྲ་དེ་སྔ་མར་མ་ཟད་པའོ། སྔ་མར་མ་ཟད་པའོ་ཟེར་ན་སྔ་མ་རྗེས་འཇུག་གསལ་བྱེད་ཀྱི་ཡི་གེ་ད་མིང་གཞིའི་ཡི་གེ་30ཐམ་པ་བོ་དེའི་རྗེས་སུ་འཇུག་པར་མ་ཟད། དེ་ཁེར་བོ་མི་ཚད་གི། དེ་གཅིག་པོ་མི་ཚད་གི། ད་རུང་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེའི་སྔོན་དུའང་འཇུག་གི་དེ་ཟེར་གོ་ནི་རེད། དེ་ཟེར་ནི་འང་སྒྲ་གི་དོན་དེ་རེད། ད་འདི་ནས་རྗེས་འཇུག་ཅི་ཟེར་ན། རྗེས་འཇུག་ཟེར་ན། མིང་གཞིའི་ཡི་གེ་རྣམས་ཀྱི་རྗེས་སུ་འཇུག་པའི་ཡི་གེ་ཡིན་པས་ན་རྗེས་འཇུག་ཟེར་བཏང་ན་ཆོག་གོ། སྔོན་འཇུག་ཟེར་གོ་དུས་ད་སོ། མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་འཇུག་པས་ན་སྔོན་འཇུག་ཟེར་ན་ཙི་གེ་ཟིག་ཞིབ་ཆ་མ་ཐོན། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་འཇུག་པས་ན་སྔོན་འཇུག་དེ་ཟེར་གོ། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ཀྱི་དེ་ཟེར་ན་ཞིབ་ཆ་ཐོན་ཡོད་གི། འོ་དེ་རེད། རང་གི་འཇུག་ཡུལ་དུ་གྱུར་པའི་མ་ཟེར་ན་ཆི་ཟིག་མི་འགྲིག་གི་ཟེར་ན། སྔོན་འཇུག་ལྔ་བོ་དེ་ཡོད་ཚད་པོ་སྔོན་འཇུག་དཔེ་ལེན་རྒྱུ་ན་བ་ལྟ་བུ་ཡིན་ན། མིང་གཞིའི་ཡི་གེ་ཐམས་ཅད་ཀྱི་སྔོན་དུ་མི་འཇུག་གི་མོ། ཁིར་གི་ནང་ན་འཇུག་ས་ར་མི་འཇུག་ས་སོང་། ཀ་ང་ད་ན་བ་མ། ཀ་ཏ་བ་མ་ཨ་ཟེར། ད་ལྟ་བུ་ཡིན་རྒྱུ་ན་ཡང་མིང་གཞིའི་ཡི་གེ་ཐམས་ཅད་ཀྱི་སྔོན་དུ་མི་འཇུག་གི། ཁིར་གི་འཇུག་ས་གི་ཡི་གེ་ནང་ན་གྱངས་ཁ་ཡོད་གི། དེའི་སྟབས་ཀྱིས་རང་གི་འཇུག་ཡུལ་དུ་གྱུར་པའི་ཡི་གེ་དེ་ཟེར་གོ། ལ་ལ་གིས་དེ་ཟེར་ཤེས་གི་མེད་གི། དེ་རེད། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་འཇུག་པས་ན་སྔོན་འཇུག་དེ་ཟེར་གོ། ད་ཚང་མ་གིས་ཤེས་རྒྱུ་རེད་མོ། ད་དེ་རེད། སྔོན་འཇུག་ཟེར་གོ་ནོ་དེ་རེད་ཡ། རྗེས་འཇུག་ཅི་བྱུང་བའི་ལྷག་མ་20བོ་རྣམས་ནི། སྔོན་རྗེས་གང་ལ་ཡང་མི་འཇུག་པར་མིང་གཞི་ཁོ་ནར་གནས་པའོ། གང་མི་འཇུག་པ་ནི་20བོ་ཟེར་གོ་ནོ། སྔོན་དུ་འཇུག་པ། མི་འཇུག་པ་ཟེར་གོ་འདིའི་སྐབས་ཀྱི་མི་འཇུག་པ་ཟེར་གོ། སྔོན་འཇུག་དང་རྗེས་འཇུག་གང་ཡང་མ་ཡིན་པ་20ཐམ་པ་ཡོད་གི་ད་ཟེར་གྱི། གང་དུ་ཡང་སྔོན་རྗེས་གང་དུ་ཡང་མི་འཇུག་པའི་ཡི་གེ་20ཐམ་པ་ཡོད་གི་ད་ཟེར་གྱི་རེད། ད་དེ་རེད། སྔོན་རྗེས་གང་ལ་ཡང་མི་འཇུག་པར་མིང་གཞི་ཁོ་ནར་གནས་པའོ། དེ་ལྟར་ཀ་ལི་30བོའི་ནང་ནས་རྗེས་འཇུག་བཅུ་བྱུང་། ཀ་ལི་30ཐམ་པ་བོ་དེའི་ནང་ནས་རྗེས་འཇུག་10ཐམ་པ་བྱུང་། རྗེས་འཇུག་10འི་ནང་ནས་སྔོན་འཇུག་ལྔ་བཏོན་ཅིང་། སྔོན་འཇུག་ལྔ་བོ་དེ་རྗེས་འཇུག་10འི་ནང་ནས་བྱུང་ཟིག། དེའི་ལྷག་མ་20བོ་སྔོན་རྗེས་གང་ལ་ཡང་མི་འཇུག་ཅེས་པའོ། སྔོན་རྗེས་གང་དུ་ཡང་མི་འཇུག་གི། དེ་རེད་ཡ། ད་དེ་ཁེར་མི་གོ་རྒྱུ་ཅང་ཆེན་པོ་མེད་གི། ད་དེ་རྩ་གི། གཉིས་པ་རྒྱས་པར་འཆད་པ་ལ། སྔོན་དུ་འཇུག་པ་དང་མི་འཇུག་པའི་ཁྱད་པར་མདོར་བསྟན་པ་དེ་རེད། དེ་སྔོན་རྗེས་སུ་འཇུག་པ་དང་མི་འཇུག་པའི་ཁྱད་པར། དེ་ལ་ཁྱད་པར་བསྟན་པ་དེ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་ནོའི་ནང་ནས་མདོར་བསྟན་པ་དེ་གི་ཚར་སོང་ནི། ད་སྤྱིར་བཏང་གི་ཀ་ཁ་30ཐམ་པ་བོ་དེའི་ནང་ན། འཇུག་པའི་ཡི་གེ་10ཐམ་པ་ཡོད་གི། དེ་རྗེས་འཇུག་གི་རེད་དྲ་སྔོན་འཇུག་གཉིས་ཀ་དེའི་ནང་དུ་འདུ་གི། འཇུག་པའི་ཡི་གེ་10ཐམ་པ་བོ། རྗེས་སུ་འཇུག་པའི་ཡི་གེ་10ཐམ་པ་བོ་དེའི་ནང་ནས་སྔོན་འཇུག་ལྔ་ལེན་དགོས་གི། འོ་ད་དེ་རེད། དེའི་འཕྲོ་མ་དེ་སྔོན་རྗེས་གང་དུ་ཡང་མི་འཇུག་པའི་ཡི་གེ་20ཐམ་པ་རེད་ཟེར་ནས་མདོར་བསྟན་ནི་རེད། སྤྱི་ཙམ། སྤྱིར་དེ་ལྟར་བསྟན་ནས་རྒྱས་པར་བཤད་པ་ལ། གཉིས་པ་རྒྱས་པར་འཆད་པ་ལ་ཐོག་མར་སྡེ་ཚན་དབྱེ་བའི་ཕྱིར། ཐོག་མར་སྡེ་ཚན་དབྱེ་བའི་ཕྱིར། དེ་རེད། ཀ་ལི་ཕྱེད་དང་བརྒྱད་སྡེ་ནི། བཞི་བཞི་དག་ཏུ་ཕྱེ་བ་ལས། སྡེ་ཚན་ཀ་ཁ་30ཐམ་པ་བོ་དེ་སྡེ་ཚན་བདུན་དང་། བདུན་དང་བརྒྱད་བྲིས། བདུན་དང་ཕྱེད་དང་ཕྱེད་དང་བརྒྱད། ཕྱེད་དང་བཅས་ན་ད་རུང་ཡི་གེ་བཞི། སྡེ་ཚན་ཀ་ལི་ཕྱེད་དང་བརྒྱད་སྡེ་ནི་ཟེར། ཕྱེད་དང་བཅས་ན་བརྒྱད་ཡོད་གི་ཟེར། ཕྱེད་དང་བཅས་ན་ཀྱང་བཞི་བཞི་དག་ཏུ་ཕྱེ་བ། དེ་སྡེ་བ་རེ་ལ་ཡི་གེ་དེ་ཡོད་ཟེར། ཡི་གེ་བཞི་རེ་བཞི་རེ་ཡོད་དུ་ཟེར། ད་ཕྱེད་ཡི་གེ་གཉིས་ཁ་འདང་རྒྱུ་བྱས་ན་བརྒྱད་ཡོད་གི་ཟེར་གོ་ནི་དེ་དོན་དག་རེད། ལ་ལ་གི་ཕྱེད་དང་བརྒྱད་ཟེར་ན་མི་འགྲིག་གི། བརྒྱད་དང་ཕྱེད་དེ་དེ་གྲངས་ཀ་གི་རྩི་ཚུལ་མ་ཤེས་ནི་རེད། ཕྱེད་དང་བཅས་ན་བརྒྱད་ཡོད་གི་ཟེར། བརྒྱད་དང་ཕྱེད་ཟེར་ན་བརྒྱད་ཙིག་ར། ད་རུང་དེའི་ཐོག་ན་ར་ད་ཡི་གེ་གཉིས་ཡོད་ན་ཕྱེད་དང་བརྒྱད་རེད། དེ་ལ་ལ་གི་དེ་མི་འགྲིག་གི་ཟེར་ནས་བཤད་གོ་ནི་དེ་མ་རེད། ཕྱེད་དང་བཅས་ན་བརྒྱད་ཡོད་གི་དེ་ཟེར། སྡེ་ཚན་ཧྲིལ་བོ་ཞིག་གི་བདུན་འདྲ། ད་ཕྱེད་ཙིག་གི་གཅིག་ཡོད་གི་མོ། དེ་ཡིན་ན་ཕྱེད་གཅིག་པོ་ད་རུང་དེའི་སྟེང་ཡི་གེ་གཉིས་འདང་རྒྱུ་བྱས་ན་ད་བརྒྱད་ཡོད་གི་ཞེས་པའི་དོན་དེ་རེད། ད་འདི་མི་ཤེས་ཀྱི་མེད་གི། བཞི་བཞི་དག་དང་སྡེ་ཚན་རེ་རེ་ལ་ཡི་གེ་བཞི་བཞི་ཡོད་གི་མོ། ཀ་ཁ་ག་ང་ད་ཡི་གེ་བཞི་རེད་མོ། ཅ་ཆ་ཇ་ཉ་ད་ཐ་དང་ད་དེ་ཡིན་ནི་ཡི་གེ་བཞི་རེ་བཞི་རེ་ཡོད། ད་སྡེ་ཚན་ནི་སྡེ་ཚན་དེ་མོ་ཟིག་གི་བདུན་ཧྲིལ་བོ་བདུན་རེད་འདྲ། ཕྱེད་དང་བཅས་ཏེ་བརྒྱད་ཡོད་གི་དེ་ཟེར་གྱི་རེད། བཞི་བཞི་དག་ཏུ་ཕྱེ་བ་ལས་ཞེས་གསུངས་ཏེ། ཀ་ལི་30། སྡེ་ཚན་ཕྱེད་དང་བརྒྱད་དུ་གནས་པ་ནི། ཡིག་འབྲུ་བཞི་ཚན་བཞི་ཚན་དག་ཏུ་ཕྱེ་བའི་དབང་དུ་བྱས་པའོ། ད་འདི་ཅང་མི་གོ་རྒྱུ་མེད་གི། ད་དེ་མི་གོ་རྒྱུ་མེད་གི། ད་གི་དེ་ལས་རྗེས་འཇུག་བཅུ་དབྱུང་བའི་ཕྱིར། ཡན་ཆད་ན་མདོར་བསྟན་པ་རེད་མོ། ཡན་ཆད་ན་མདོར་བསྟན་པ་རེད། དེ་ལས་རྗེས་འཇུག་10ཡིན་ཏེ་ཟེར་གོ་ནི་ཀ་ཁ་30ཐམ་པ་བོའི་ནང་ནས་རྗེས་འཇུག་10ཐམ་པ་བྱུང་དགོས་གི་ཟེར་བཏང་བ་མ་གཏོགས་རྗེས་འཇུག་10གང་གང་ཡིན་ན་ངོས་བཟུང་ཡོད་ནི་མ་རེད་ད། ད་འདི་ནས་ད་རྗེས་འཇུག་ཀ་ཁ་30ཐམ་པ་བོ་དེ་སྡེ་ཚན་བདུན་དང་། སྡེ་ཚན་ཧྲིལ་བོ་བདུན་དང་བརྒྱད་དེ་སྡེ་ཚན་ཕྱེད་དང་བརྒྱད་བརྒྱད་དུ་བགོས་བཏང་ནི། ཡི་གེ་བཞི་རེ་བཞི་རེ་སྡེ་ཚན་རེ་རེ་ཡིས་བཏང་ན་སྡེ་ཚན་ཧྲིལ་བོ་བདུན་དང་ཕྱེད་དང་བཅས་ཏེ་བརྒྱད་ཡོད་གི། བརྒྱད་པོ་དེ་ལས་རྗེས་འཇུག་ད་ངོས་འཛིན་གྱི་རེད། ངོས་འཛིན་པ་ན་ང་ད་དང་པོ་གསུམ་པ། དང་འདི་ན་འདི་ལྟ་བུ་ཡིན་གྱི་ན་དང་པོ་གསུམ་པ་བཞི་བ་ཡིས། ད་དང་པོ་ཟེར་གོ་ནི་འདི་ལྷ་ས་རི་འདྲ་དང་པོ་དེ་དང་པོ་ཟེར་གི་ཡོད་གི། དང་པོ་ཟེར་གི་ཡོད་གི་རི་འདྲ། པྲ་སྟི་རིན་ཆེན་དོན་གྲུབ་ཀྱི་ཁོང་རིག་གི་ལུགས་མ་རེད་ཡ། འདི་ཡི་གེ་དང་པོ་ཟེར་གོ་ནི་འདི། དང་པོ་དང་བོ་ཟེར་གོ་ནི་རེད། ང་གི་རྫ་བ་ན་རོ་བོ་ཐོབ་གོ་ནི་རེད། པ་ན་རོ་པོ་ཐོབ་ནི་མ་རེད། ཐོབ་ནི་མ་རེད། འདི་མཚོ་སྔོན་འདྲ་དེ་མོ་དེར་ཀ་གི་དཔེ་སྐྲུན་ཡིན་དུས་ད་སོ་དཔར་དུས་ད་སོ་ཁུར་ཆོ་རང་ལྟ་མཆོག་འཛིན་ཡིན་ནི་འདི་རྩོམ་པ་བོ་དེའི་འདོད་པ་བརྩི་འཇོག་མི་ཡིན་འདི་ཡིན་ནི་དཔར་འཇོག་གོ་དེ་མི་ཆོག་གོ་ཟེར་ནི་བཤད་གི་ཡོད། ན་ནིང་ད་ལོ་རི་འདྲ་ངས་བཤད་གི་ཡོད། དེ་ཁྱེད་ཆོ་དེའི་དཔར་ན་ཁྱེད་ཆོ་རང་ལུགས་ཟིག་ཡོད་ན་ཐང་དེ་གང་གི་པྲ་སྟིའི་རྗེས་སུ་འབྲང་ན་ཆོག་གོ་སི་ཏུའི་རྗེས་སུ་འབྲང་ན་ཆོག་གོ་རི་འདྲ། པྲ་སྟི་གི་རྩོམ་དེ་དཔར་གོ་དུས་ད་སོ་པྲ་སྟི་དེ་གཉིས་ཀ་ལུགས་མི་མཐུན་པ་གཉིས་རེད་མོ། པྲ་སྟི་གི་ཐུགས་དགོངས་དེ་ཁིར་གི་ཐུགས་དགོངས་ལྟར་བོ་དཔར་དགོས་རྒྱུ་རེད་མ་གཏོགས་ཁྱེད་ཆོ་རང་དེ་མི་འཐད་གི་ཟེར་ནས་བསམ་ནི་འདོད་ནི་བསྒྱུར་བཏང་ན་རྩོམ་པ་བོའི་འདོད་པ་བསྒྱུར་ནི་དེ་ཆོག་ནི་མ་རེད་ཟེར་ངས་དེ་བཤད་གི་ཡོད། བཤད་གི་ཡོད་རེད། དེ་མཚོ་སྔོན་གི་དེ་དཔེ་སྐྲུན་ཁང་དེའི་ནང་ན་མཁྲེགས་འཛིན་ཅན་ཟིག་ཡང་མང་ང་ཟིག་ཡོད་གི། མི་ཤེས་ཁུར་ཆོ་བསམ་ནི་བསམ་ནི་བསྒྱུར་རེ་ཁམས་ནས་འདི་ལྟ་བུ་ཡིན་ན་དང་པོ་ཟེར་ནི་མ་རེད་ད། པྲ་སྟི་རིན་ཆེན་དོན་གྲུབ་ཀྱི་ལུགས་ལ་དང་པོ་ཟེར་ནི་མ་རེད། དང་བོ་ཟེར་དགོས་ནི། ང་གི་རྫ་བ་ན་རོ་བོ་དང་ཁ་གསུམ་ཐོབ་དགོས་ནི་རེད། དང་བོ་ཟེར་ནི་རེད། དང་པོ་གསུམ་པ་བཞི་བ་ཡིན། དེ་མེ་གཉིས་ཟེར་གོ་ནོ། དང་པོ་ཟེར་གོ་ནོ། དང་པོ་གསུམ་པ་བཞི་བ་ཟེར་གོ་ནོ། སྡེ་ཚན་བདུན། སྡེ་ཚན་ཕྱེད་དང་བརྒྱད་ཡོད་ནོ་དེའི་ནང་ནས་སྡེ་ཚན་དང་པོ། སྡེ་ཚན་དང་པོ་ཀ་སྡེ་རེད་མོ། སྡེ་ཚན་དང་གསུམ་པ་ཏ་སྡེ་རེད་མོ། སྡེ་ཚན་བཞི་བ་པ་སྡེ་རེད་མོ། སྡེ་ཚན་དང་པོ་གསུམ་པ་བཞི་བ་ཟེར་གོ་ནོ། སྡེ་ཚན་དང་པོ་གསུམ་པ་བཞི་བ་ཅོ་དེ་ངོས་འཛིན། མེ་གཉིས་ཟེར་གོ་ནོ། སྡེ་ཚན་དང་པོ་གི་ཡི་གེ་མེ་མ་གཉིས། མར་ནང་ནས་ཡར་བརྩིས་ནོ་ཡི་གེ་གཉིས། མེ་གཉིས། དེ་གི་སྡེ་ཚན་གསུམ་པ་གི་ཡི་གེ་མེ་མ་གཉིས། སྡེ་ཚན་བཞི་བ་གི་ཡི་གེ་མེ་མ་གཉིས། མར་ནང་མོ་ཐ་མ་གཉིས་ཟེར་གི་ཡོད་ནི་རེད། མེ་གཉིས། སྡེ་ཚན་དྲུག་པའི་གསུམ་པ་དང་སྡེ་ཚན་དྲུག་པའི་ཡི་གེ་གསུམ་པ། དེ་རེད། དེ་གི་བདུན་པ་ལ་ནི་སྡེ་ཚན་བདུན་པ་གི་ཤ་མ་གཏོགས་རྗེས་འཇུག་ཡི་གེ་10རུ་འདོད། ཤ་བླངས་བཏང་ནོ་ཤ་མ་གཏོགས་པའི་ཡི་གེ་གཞན་པ་ཚང་མ་རྗེས་འཇུག་རེད་ད་ཟེར་བཏང་ནི་རེད། སྡེ་ཚན་བདུན་པ་གི་ནང་ནས་ད་ཞེས་གསུངས་ཏེ། གོང་གི་སྡེ་ཚན་གྱི་བཞི་ཚན་གྱི་སྡེ་བ་ཕྱེད་དང་བརྒྱད་དུ་གནས་པ་དེ་ལས་སྡེ་ཚན་དང་པོ། སྡེ་ཚན་དང་པོ་ཀ་ཁ་ག་ང་བྱ་བ་དེ་རེད་མོ། ད་སྡེ་ཚན་གསུམ་པ་ད་ཐ་ད་ན་རེད། སྡེ་ཚན་བཞི་བ་པ་ཕ་བ་མ་རེད། ཅེས་པ་སྟེ་སྡེ་ཚན་སོ་སོའི་ཡི་གེ་མེ་མ་གཉིས་ཟེར་ན། ཀ་སྡེ་གི་མེ་མ་གཉིས་ཀ་ང་ང་ཀ་ང་གཉིས་རེད། ཏ་སྡེ་གི་མེ་མ་གཉིས་ཏ་ན་གཉིས་རེད། དེ་གི་སྡེ་ཚན་བཞི་བ་པ་སྡེ་གི་མེ་མ་གཉིས་བ་མ་གཉིས་རེད། འོ་དེ་རེད། དེར་ཀ་ཚང་མ་རྗེས་འཇུག་ཡིན་ད་ཟེར་ནས་གཉིས་གཉིས་སོ། ཅེས་པ་སྟེ་སོ་སོའི་ཡི་གེ་མེ་མ་གཉིས་གཉིས་སོ་ཟེར། གཉིས་གཉིས་ཟེར། དེ་རེད། དེ་ཡང་སྡེ་བ་དང་པོའི་མེ་མ་ཀ་ང་གཉིས། གསུམ་པའི་མེ་མ་ཏ་ན་གཉིས་དང་། བཞི་བའི་མེ་མ་བ་མ་གཉིས་ཏེ་ཡི་གེ་དྲུག་ཡོད་གི། ཡི་གེ་དྲུག་ཡོད་གི། དེའི་ཁ་སྡེ་བ་དྲུག་པ། ཞ་སྡེ་ཚན་རེད། ཞ་སྡེ་རེད། ཞ་སྡེ་ཚན་གྱི་ཡི་གེ་གསུམ་པ་རེད། གསུམ་པ་ཨ་ཡིག་རེད་ད། དེ་རེད། གསུམ་པའི་དྲུག་པའི་གསུམ་པ་དང་ནི། དྲུག་པའི་ནང་གི་ཡི་གེ་གསུམ་པ་རེད་ད། ཡི་གེ་གསུམ་པ། གསུམ་པ་ད་དེ་རྗེས་འཇུག་གི་ཡི་གེ་རེད་ད་ཟེར་གྱི། བདུན་པར། བདུན་པ་ར། རའི་སྡེ་ཚན་གྱི་ཤ་མ་གཏོགས་པའི་ར་ལ་ས་གསུམ་དང་བཅས་པ་སྟོན་པས། བདུན་པ་ལ་ནི་ཤ་མ་གཏོགས་ཟེར་གོ་ནོ། སྡེ་ཚན་བདུན་པ་དེའི་ནང་ནས་ཤ་གཅིག་པོ་རྗེས་འཇུག་གི་ཡི་གེ་མ་རེད། དེ་བླངས་བཏང་ན་ལྷག་མ་ར་ལ་ས་གསུམ་པོ་དེ་རྗེས་འཇུག་གི་ཡི་གེ་རེད་ད་ཟེར་དང་། དེ་འདི་ད་སོ་ད་རྗེས་འཇུག་གི་ཡི་གེ་བཅུ་དང་གསུམ་དང་བཅས་པ་སྟོན་པས། ཁྱོན་ཀ་ང་ཏ་ན་ཝ་མ་ཨ་ར་ལ་ས་སྟེ་བཅུ་བོ་དེ་ཉིད་རྗེས་འཇུག་གི་ཡི་གེ་བཅུ་རུ་བཤད་པ་ཡིན་ནོ། འོ་ད་དེས་ན་ད་རྗེས་འཇུག་གི་ཡི་གེ་བཅུ་བོ་དེ་རེད་ད་ཟེར་གྱི། ད་ངོས་བཟུང་ནི་རེད། རྗེས་འཇུག་གི་ཡི་གེ་བཅུ་བོ། ཀ་ང་ཏ་ན་ཝ་མ་ཨ་ར་ལ་ས་དེ་རེད། དེ་གང་དང་གང་ཡིན་ན་རེད་ད། ཡི་གེ་30་ཐམ་པ་བོ་དེ་རྗེས་སུ་ཡི་གེ་གང་རྗེས་འཇུག་10་ཐམ་པ་བོ་དེ་གང་ཡིན་ན་རེད་ད་ཞུགས་ན་ཆོག་གོ། ཞུགས་ན་ཆོག་གོ། རྗེས་སུ་འཇུག་རྒྱུ་ཡོད་གི་རེད་ད། འོན་ཀྱང་། དེ་ལྟར་རྗེས་སུ་ཞུགས་པའི་ད་ལྟ་ཐ་སྙད་དུ་གྲུབ་མ་གྲུབ་ཅི་རིགས་ཡོད་གི་ད། ད་ལྟ་ཐ་སྙད་དུ་མ་གྲུབ་ན་རེད་ད། ཕྱིས་སུ་དེ་ལྟ་བུའི་དོན་སྟོན་རྒྱུ་རེད་ད། དེ་མོ་དེ་རེད་ད་ཡོད་རྒྱུ་རེད་མོ། ད་སྔ་ད་རུང་རྗེས་སུ་ཡི་གེ་ཚང་མ་རྗེས་སུ་ཞུགས་པའི་ཡི་གེ་30་ཐམ་པ་བོ་དེའི་ནང་རྗེས་འཇུག་10་ཐམ་པ་བོ་རེ་རེ་གི་རྗེས་སུ་ཞུགས་ན། ཐ་སྙད་དུ་མིང་དུ་གྲུབ་མ་གྲུབ་ཅི་རིགས་ཡོད་གི། དེ་ཁེར་འདང་ངོ་ནི་རེད་ད། ཡང་ད་ལྟ་རེད། ད་གི་ད་ཅོ་འདིའི་སྐབས་སུ་རྗེས་འཇུག་10་བོ་དེ་ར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 ེ་གི་དཔེར་བརྗོད་འཇོག་གོ་འཇུག་དགོས་རྒྱུ་ན་ན་དེ་མོ་དེ་ཡི་དགོས་རྒྱུ་མ་རེད། ད་དེ་དག་ཡིག་སྐབས་བཤད་གོ་ནི། དག་སྡེབ་རེད་ད། དེ་མོ་དེ་བཤད་གོ་ནི་སྐབས་རེད། ད་དེ་ཅོ་འདི་30་བ་ཁྲིད་གོ་ནི་སྐབས་རེད། ད་གི་ད་དེ་བཤད་དགོས་རྒྱུ་མ་རེད། ད་རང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 ་གི་དེ་དཔེར་བརྗོད་ད་དེ་མོ་དེ་རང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 ་གི་བློ་ཐོག་གི་འཇོག་རྒྱུ་དེ་ཡིན། ཅོ་ཁོམ་པ་མེད་གི། ད་ཀ་ང་ཏ་ན་ཝ་མ་ཨ་ར་ལ་ས་སྟེ་10་བོ་དེ་རྗེས་འཇུག་གི་ཡི་གེ་10་རུ་བཤད་པ་ཡིན་ནོ། འོ་ད་དེ་ནི་ད་གི་འདི་ནས་ཤེས་དགོས་རྒྱུ་ཟིག་ད་རུང་ཚང་མ་གི་ཤེས་དགོས་རྒྱུ་ཟིག་ངས་ཕྱིར་སླར་གསོ་ཟིན། ཚང་མ་འདང་རྒྱག་རྒྱུ་འདྲ་འདྲ་བསམ་བློ་གཏོང་རྒྱུ་འདྲ་འདྲ་བྱས་ན། དང་པོ་གསུམ་པ་བཞི་བ་ཡིས་ཞེས་པའི་དང་པོ་གསུམ་པ་བཞི་བ་ཟེར་གོ་ནོ་དེ་གང་གི་དང་པོ་གསུམ་པ་བཞི་བ་ཟེར་གོ། འོ་དེ་རེད། དེ་ཀ་ཁ་30་ཐམ་པ་བོ་དེ་སྡེ་བ་དེ་ཡོད་གི། སྡེ་བ་ཕྱེད་དང་། འོ་དེ་རེད། ཕྱེད་དང་བརྒྱད། ཕྱེད་དང་བརྒྱད་ལོ་ཀ། འོ་སྡེ་བ་བཞི་བོ་དེ་དང་པོ་ཞེས་པ་གང་རེད། ཀ་སྡེ་རེད། གསུམ་པ། དེ་རེད། ར་གི། དེ་གི་བཞི་བ། པ་སྡེ་རེད། དེའི་ནང་ནས་མེ་མ་ཟེར་ན། མེ་གཉིས་ཟེར་གོ་ནོ། འོ་དེ་རེད། མེ་མ། སྡེ་བ་དེ་རེ་རེ་གི་ཡི་གེ་མ་སྣང་མོ། མཐའ་མ་གཉིས་ཀ་ངོས་འཛིན་གྱི་རེད་མོ། མེ་མ། ད་ཟེར་དུས་ད་སོ་ད་ཤེས་ནི་རེད། དྲུག་པའི་གསུམ་པ་དང་ཟེར་གོ་ནོ། དྲུག་པ་གང་ལ་ངོས་འཛིན་གྱི། ཞ་སྡེ་གསུམ་པ་ཟེར་གོ་ནོ། ཞ་སྡེ་གི་གསུམ་པ། ཞ་སྡེ་གི་གསུམ་པ་དེ་རེད། བདུན་པ་ལ་ནི་ཤ་མ་གཏོགས་ཟེར་གོ་ནོ། འོ་དེ་རེད། རྗེས་སུ་རྗེས་འཇུག་ཡི་གེ་10་རུ་འདོད་ཟེར་གོ་ནོ། 10་རུ་བཤད་ཟེར་གོ་ནོ། ད་དེ་དེ་10་ཐམ་པ་བོ་དེ་མྱིང་ད་རྗེས་འཇུག་གི་ཡི་གེ། མིང་གཞིའི་ཡི་གེ་རྣམས་ཀྱི་རྗེས་སུ་འཇུག་གི་ཡི་གེ་ཟེར་ར་ད་ཟེར་རྒྱུ་རེད། ད་དེ་རེད། ད་དེ་ཚོ་མི་གོ་རྒྱུ་མེད་གི། སླ་མོ་སླ་མོ་རེད། ད་གི་ད་འདིའི་སྟེང་ནས་དུས་ཚོད་མང་འགོར་མི་དགོས་གི་ཡ། 10་རུ་བཤད་པ་ཡིན་ནོ། ཞེས་སོ། ཡང་རྗེས་འཇུག་གི་ནང་ནས་སྔོན་འཇུག་ལྔ་དབྱུང་བའི་ཕྱིར། རྗེས་འཇུག་གི་ནང་ནས་སྔོན་འཇུག་ལྔ་བོ་དེ། ཡང་དེའི་ནང་ནས་ཁེ་རེ་ལེན་དགོས་གི་མོ། ད་ངས་འཛིན་གོ་རྩ་བ་ན་ངས་སུ་ལྟ་ནོ་གི། རྗེས་འཇུག་ཡི་གེ་12་ལས་དང་པོ་གསུམ་པ་ལྔ་བ་དྲུག་བདུན་པ་རྣམས་ནི་སྔོན་དུའང་འཇུག་ད་ཟེར་གོ་གི། རྗེས་འཇུག་ཡི་གེ་12་ལས་རྗེས་འཇུག་ཡི་གེ་10་ཐམ་པ་ཀ་ང་ཏ་ན་ཝ་མ་ཨ་ར་ལ་ས་དེ་ཡོད་གི། དེའི་ནང་ནས་དང་པོ་གསུམ་པ་ལྔ་བ་དྲུག་ཟེར་ན། འདིའི་སྐབས་ཀྱི་དང་པོ་གསུམ་པ་ལྔ་བ་དྲུག་ཟེར་གོ་ནོ་འདི་སྡེ་ཚན་ལ་བཤད་རྒྱུ་རེད། རྗེས་འཇུག་གི་ཡི་གེ་རང་རྐང་གི་རང་རང་ངོས་ནས་དང་པོ་གཉིས་པ། དང་པོ་གསུམ་པ་ལྔ་བ་དྲུག་པ་དེ་ཟེར་ནས་བཤད་རྒྱུ་རེད། རྗེས་འཇུག་གི་ཡི་གེ་དེ་གོ་རིམ་ཡོད་ནོ་དེའི་ནང་ནས་ཡི་གེ་རེ་རེ་གི་སྟེང་ནས་བཤད་རྒྱུ་རེད། སྡེ་ཚན་ལ་བཤད་རྒྱུ་མ་རེད། དེ་དེར་ཀ་འཆུག་མི་ཉན། ཡང་ད་དང་པོ་གང་རེད། དེ་རེད། གསུམ་པ། དེ་རེད། གསུམ་པ་གང་རེད། ཨོ་དེ་རེད། ལྔ་བ། དེ་རེད། དྲུག་པ། བདུན་པ། ཨོ་དེ་རེད། བདུན་པ་རྣམས་ནི་སྔོན་དུའང་འཇུག་ཟེར་གོ། རྗེས་སུ་འཇུག་པར་མ་ཟད། རང་གི་འཇུག་ཡུལ་དུ་གྱུར་པའི་སྔོན་འཇུག་གི་དོན། སྔོན་འཇུག་ཟེར་ན་ཆི་ཟིག་ཟེར་ནི་རེད་ཟེར་ན། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་འཇུག་པས་ན་སྔོན་འཇུག་ཏུ་ཟེར་དགོས། རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ཀྱི་སྔོན་དུ་འཇུག་པས་ན་སྔོན་འཇུག་ཏུ་ཟེར་དགོས། དེ་ཡིན་དུས་ད་སོ་ད་སྔོན་འཇུག་གི་ཡི་གེ་ལྔ་བོ་དེ་རེད་ཡ། ཞེས་གསུངས་ཏེ། རྗེས་འཇུག་གི་ཡི་གེ་ཀ་ང་ཏ་ན་ཝ་མ་ཨ་ར་ལ་ས་སྟེ་10་བོ་དེ་ཉིད་ལས། གྲངས་དང་པོ་ཀ། གསུམ་པ་ད། ལྔ་བ་ཝ། དེ་གི་དྲུག་པ་མ། བདུན་པ་ཨ་སྟེ་ཨ་ཡིག་སྟེ་ལྔ་བོ་དེ་རྣམས་ནི་རྗེས་སུ་འཇུག་པར་མ་ཟད་སྔོན་དུའང་འཇུག་གོ་ཞེས་པའོ། དེ་རེད། ད་ལྟ་མི་གོ་རྒྱུ་མེད་གི་མོ། དཔེ་ལེན་རྒྱུ་ན་རྗེས་འཇུག་གི་ཡི་གེ་དང་པོ་ཀ་ཡིག་ལྟ་བུ་ཡིན་རྒྱུ་ན། དེ་ཀ་སྡེ་གི་ནང་ན་འཇུག་ས་ཨེ་ཡོད་གི། སྔོན་དུ་འཇུག་ས་ཨེ་ཡོད་གི། གང་གི་སྔོན་དུ་འཇུག་གི། ཀ་གི་སྔོན་དུ་ཀ་འཇུག་རྒྱུ་རེད། སྔོན་འཇུག་གི་ཡི་གེ་ཀ་ཡིག་དང་སྔོན་འཇུག་གི་ཡི་གེ་དང་པོ་ཀ་ཡིག་རེད་ལ། ཀ་སྡེ་གི་ནང་ན་དེ་སྔོན་དུ་འཇུག་ས་གི་ཡི་གེ་ཨེ་ཡོད་གི། མིང་གཞིའི་ཡི་གེ་ཨེ་ཡོད་གི། མེད་གི་མོ་ད། ཀ་གི་སྔོན་དུ་མི་འཇུག་གི། ཀ་ང་ད་ན་བ་མ་དེ་ཀ་ཁ་ག་ང་ཅའོ་གང་གི་སྔོན་དུ་ཡང་མི་འཇུག་གི་མོ། མི་འཇུག་གི། དེ་ཡིན་ན་ཅ་སྡེ་གི་ནང་ན་ཡོད་གི། ཡ། ཅ་གི་སྔོན་དུ་འཇུག་གི། ཅ་གི་སྔོན་དུ་འཇུག་གི། འཇུག་གི་ཆི་ཟིག་ཡོད་གི། གཅིག་ཡོད་གི་མོ་ད། འོ་ད་གཅིག་ཟེར་གོ་ནོ། ད་དེ་མོ་ད་ཚང་མ་ཀ་ཅ་གི་གུ་ཅི་ཀ་བཞག་གཅིག་གཅིག་གཉིས་གི་གཅིག་དེ་མོ་ཡོད་གི་མོ། ད་དེ་མང་ང་ཡོད་གི་མོ་ད། དེ་ཀ་ཅ་ཞབས་ཀྱུ་ཅུ་ཀ་ས་བཞག་གཅིག་མཛའ་གཅུགས་གི་གཅུགས་ཡོད་གི་མོ། དེ་མོ་ཀ་ཅ་ན་རོ་ཅོ་ང་བཞག་ཅོང་གཅོང་ནད་གི་གཅོང་ཡོད་གི་མོ། དེ་མོ་མང་ང་ཡོད་གི་མོ། ད་ད་རང་ད་ཚང་མ་རང་རང་གི་འདང་རྒྱུ་ད། བ་ཅི་མ་ཅ་ཆ་གི་སྔོན་དུ་འཇུག་གི། མི་འཇུག་གི་མོ། ཆ་གི་སྔོན་དུ་ཀ་ཡོད་ནི་ཟིག་དེ་འདོན་ས་མི་འཇུག་གི་མོ། ད་ཅང་མི་འཇུག་གི་མོ། ཅ་ཆ་ཇ་གི་སྔོན་དུ་འཇུག་གི། ཇ་གི་སྔོན་དུ་མི་འཇུག་གི་མོ། ཇ་གི་སྔོན་དུ་འཇུག་རྒྱུ་མེད་གི་མོ། ཉ་གི་སྔོན་དུ་འཇུག་གི་མོ། གཉིས། གཉིད། གཉེན། འོ་ད་དེ་མོ་དེ་མང་ང་ཡོད་གི་མོ། ཡ་ད་དེ་རེད། དེ་ཡིན་ན་སྡེ་བ་གསུམ་པའི་ནང་ན། སྡེ་བ་གཉིས་པའི་ནང་ན་འཇུག་ས་ཡོད་གི། ད་དེ་སྡེ་བ་གསུམ་པའི་ནང་ད་སྡེ་གི་ནང་ན་འཇུག་ས་ཡོད་གི། ད་གི་སྔོན་དུ་འཇུག་གི། དེ་འཇུག་གི་མོ། གཏོང་ཟེར་གོ་ནོ། གཏད་ཟེར་གོ་ནོ། འོ་ད་དེ་མོ་དེ་མང་ང་ཡོད་གི་མོ། ད་གི་སྔོན་དུ་འཇུག་གི། ཡ་གཏོང་ཕོད་ཟེར་གོ་ནོ་དེ་མོ་དེ་ལྟ་བུ་ཡིན་གྱི་ན་ད་རེད། བསྟུན་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན་རེ་ཡོད་གི། ད་ཐ་གི་སྔོན་དུ་མི་འཇུག་གི་མོ། ཐ། ད་གི་སྔོན་དུ་འཇུག་གི་མོ། གདན། གདན། གདན་ས་ཟེར་གོ་ནོ། གདན་འདྲེན་ཟེར་གོ་ནོ། འོ་ད་དེ་མོ་དེ་མང་ང་ཡོད་གི། དེ་མང་ང་ཡོད་གི། གདོང་ཟེར་གོ་ནོ་དེ་མོ་མང་གི། ན་གི་སྔོན་དུ་འཇུག་གི། གནས་འཇུག་ག་ད། ད་ད་ད་ན་གནས་ཟེར་གོ་ནོ། གནང་ཟེར་གོ་ནོ་དེ་མོ་གི་མང་ང་ཡོད་གི། ཡ་ད་ད་རེད། ད་གི་སྔོན་དུ་ད་སྡེ་གི་ནང་དུ་འཇུག་ད་ད་ན་པ་ཕ་བ་མ་གི་ནང་ནས་འཇུག་ས་ཡོད་གི། པ་སྡེ་གི་ནང་ན་འཇུག་ས་ཡོད་གི། པ་སྡེ་གི་ནང་ནས་པ་གི་སྔོན་དུ་འཇུག་གི། འཇུག་གི་མོ། འོད་དཔག་མེད་ཟེར་ན་དེ་ད་པ་གི་སྔོན་དུ་ད་འོ་མ་རེད་དེ། ད་པ་གི་སྔོན་དུ་མི་འཇུག་གི་མོ། ད་ངས་ད་ནང་འཇུག་གོ། དེའི་སྔོན་དུ་འཇུག་ས་མེད་གི་མོ། ད་པ་ཕ་ཕ་གི་སྔོན་དུ་མི་འཇུག་གི་མོ། བ་གི་སྔོན་དུ་མི་འཇུག་གི་མོ། མ་གི་སྔོན་དུ་མི་མ་གི་སྔོན་དུ་འཇུག་གི། མི་འཇུག་གི་མོ། ད་མ་གི་སྔོན་དུ་འཇུག་ན་གོ་རྒྱུ་མེད་གི་མོ། ད་འོ་ད་རེད། པ་སྡེ་གི་ནང་ན་མི་འཇུག་གི་མོ། ད་པ་སྡེ་གི་ནང་གང་པ་ཕ་བ་མ་དེ་གི་ཙ་ཚ་ཛ་ཝ་གི་ནང་ནས། ཙ་གི་སྔོན་དུ་འཇུག་ག་དང་། གཙིགས་ཟེར་གོ་ནོ་གཙུག་ཏོར་གི་གཙུག་ཡོད་གི། ད་གཙིགས་སུ་བཟུང་བའི་གཙིགས་ཡོད་གི། ད་གཙང་གི་དོན་གཙང་མ་གི་གཙང་ཡོད་གི། དབུས་གཙང་གི་གཙང་ཡོད་གི། ད་གཙོ་བོ་གི་གཙོ་ཡོད་གི། དེ་མོ་མང་གི་མོ། ད་ད་ཙ་ཚ་ཛ་ཝ། ཚ་གི་སྔོན་དུ་འཇུག་གི། མི་འཇུག་གི། ཛ་གི་སྔོན་དུ་འཇུག་གི། མི་འཇུག་གི། ཝ་གི་སྔོན་དུ་མི་འཇུག་གི་མོ། ཡ་ཙ་ཚ་ཛ། ཞ་ས་འ་ཡ་གི་ནང་ཞ་གི་སྔོན་དུ་འཇུག་གི། གཞན་ཟེར་གོ་ནོ་དེ་མོ་ཡོད་གི་མོ། ད་གཞི་ཟེར་གོ་ནོ་དེ་མོ་ཡོད་གི་མོ། ད་ད་རེད། ད་གི་དེ་མོ་མང་གི་མོ། ད་གཞུང་ཟེར་གོ་ནོ་དེ་མོ་གི་མང་། གཞུང་སྦྱོང་གི་ཡོད་གི་ཟེར་གོ་ནོ། འོ་ད་དེ་མོ་གི་མང་ང་ཡོད་གི། ཡ་ད་དེ་མང་གི། ཞ་ས་གི་སྔོན་དུ་འཇུག་གི། གཟན། གཟུགས། འོ་ད་གཟུགས། དེ་མོ་མང་ང་ཡོད་གི་མོ། དེ་མོ་མང་ང་ཡོད་གི། དེའི་སྟབས་གི་དེ་འཇུག་གི། འ་གི་སྔོན་དུ་འཇུག་གི། མི་འཇུག་གི་མོ། ཡ་གི་སྔོན་དུ་འཇུག་གི། དཔེ་ལེན་རྒྱུ་ན། ཡ་ད་གཡག་ཟེར་གོ་ནོ། གཡས། གཡོན། གཡུང་། གཡུང་། ད་དེ་མོ་དེ་མང་ང་ཡོད་གི། གཡང་། དེ་མོ་མང་ང་ཡོད་གི། དེ་ཞ་ས་འ་ཡ། ཡ་གི་སྔོན་དུ་དེ་དེ་རེད་མོ། ཞ་ས་འ་ཡ། ར་ལ་ཁ་ས་ར་གི་སྔོན་དུ་མི་འཇུག་ག་ར་སྔོན་དུ། ར་ལ་གི་སྔོན་དུ་མི་འཇུག་ག་ར་ལ། ཤ་གི་སྔོན་དུ་འཇུག་གི། ཤ་གི་སྔོན་དུ། དེ་རེད། གཤགས། དེ་བཞིན་གཤེགས་པ་ཟེར་གོ་ནོ་གཤེགས། དེ་དེ་རེད། དེ་ད་དེ་མོ་མང་ང་ཡོད་གི། དེ་དེ་བཞིན་གཤེགས་པ་ཟེར་གོ། གཤེ་ཟེར་གོ་ནོ་དེ་མོ་ཡོད་གི། ཡ་ད་གཤོང་ཟེར་གོ་ནོ་དེ་མོ་ཡོད་གི། ད་མང་ང་ཡོད་གི། ཡ་ཤ་གི་སྔོན་དུ་འཇུག་གི། ས་གི་སྔོན་དུ་འཇུག་གི། གསན་ཟེར་གོ་ནོ། གསོན་ཟེར་གོ་ནོ། འོ་ད་གསོད་ཟེར་གོ་ནོ། ད་དེ་མོ་མང་ང་ཡོད་གི་མོ། ད་ས་གི་སྔོན་དུ་འཇུག་གི། ཧ་འ་གཉིས་སྔོན་དུ་མི་འཇུག་ག་ད། འོ་ད་རེད། དེ་ཡིན་དུས་ད་སོ་ད་དང་པོ་ཀ་ཡིག་ལྟ་བུ་ཡིན་རྒྱུ་ན། ཀ་ཁ་30་ཐམ་པ་བོ་དེའི་ནང་ནས་གང་གང་གི་སྔོན་དུ་འཇུག་གི། གང་གང་གི་སྔོན་དུ་མི་འཇུག་གི། ད་རེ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 ་བཞིན་དུ་གསར་སློབ་བཟོ་ཡིན་ན་ད་ཅིག་དཔེར་བརྗོད་འཇོག་རྒྱུ་ཞིག་དཔེར་བརྗོད་འཇོག་རྒྱུ་ཞིག་ད་འདི་ཨ་ཅོ་རེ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 ་བཞིན་དུ་དེ་ཡི་བཤད་ཁོམ་མེད་གི། གསུམ་པ་ད་ཡིག་ད་ཡིག་དེ་གང་གང་གི་སྔོན་དུ་འཇུག་ནས་ན་ད་ཁྱེད་ཅག་རང་གི་འདང་རྒྱོབ་བ་ཤོག་ད་གི་བ་ཡིག་ལྔ་བ་བ་ཡིག་དེ་གང་གི་སྔོན་དུ་འཇུག་ནས་ན། དེ་བ་ཡིག་ཕལ་ཆེར་བརྩེགས་ཡིག་ཡིན་ན་བ་ཡིག་ཁོ་ན་མ་གཏོགས་གཞན་པ་སྔོན་དུ་མི་འཇུག་གི། བརྩེགས་ཡིག་གི་སྔོན་དུ་དེ་རྗེས་འཇུག་སྔོན་འཇུག་གཞན་པ་རིགས་པ་མི་འཇུག་གི། བ་ཡིག་ཁོ་ན་འཇུག་གི་དེ་ཟེར་གོ་གི། ད་ད་རེས་དེ་རིགས་པ་ཚང་མ་བ་ཡིག་གང་གང་གང་གི་སྔོན་དུ་འཇུག་ནས་ན། ད་རེས་དེ་རིགས་པ་དག་ཡིག་གི་སྐབས་ན་ཡོད་ནོ་དེ་རེད་ཡ། ལྔ་བ་བ། དྲུག་པ་མ་ཟེར། བདུན་པ་ཨ་ཡིག་སྟེ་ལྔ་བོ་དེ་རྣམས་ནི་རྗེས་སུ་འཇུག་པར་མ་ཟད་སྔོན་དུའང་འཇུག་གོ་ཞེའོ། ད་དེ་ཚོ་ཁེ་རེ་མི་གོ་རྒྱུ་མེད་གི། དཔེར་བརྗོད་རེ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 ་བཞིན་དུ་དེ་ཡིས་འཇོག་རྒྱུ་ཞེས་པའོ། དེ་ནས་མི་འཇུག་པ་བསྟན་པའི་ཕྱིར། མི་འཇུག་པ་བསྟན་པའི་ཕྱིར་མིང་གཞི་གཉིས་སམ། གཉིས་སམ་གསུམ་འབྲེལ་ལམ། གསུམ་འབྲེལ་ལམ་ཟེར། དེ་ལ་དབྱངས་ཀྱི་བཞིར་ལྡན་ཡང་། གང་དུའང་འཇུག་མིན་སྦྱར་བའང་མིན་ཟེར་གོ་ནོ་འདིའི་དབྱངས་ཀྱི། པྲ་ཏི་རིན་ཆེན་དོན་གྲུབ་ལྟ་བུ་ཡིན་གྱི་ན་ཀ་སྔོན་འཇུག་ཡིན་ནས་དབྱངས་ཀྱི་བཞི་ལྡན་ཡང་ཟེར་གོ་གི། སི་ཏུ་རྗེས་འབྲང་དང་བཅས་པ་ཡིན་གྱི་ན། དབྱངས་ཀྱི་བཞི་ལྡན་ཡང་ཟེར། དབྱངས་བཞི་ཟེར་གོ་ནོ་དེ་བ་སྔོན་འཇུག་ཅན་པོ་དེ་རེད། དབྱངས་ཀྱི་བཞི་ལྡན་ཡང་། ད་འདི་ཡིན་གྱི་ན་དབྱངས་ཀྱི་བཞི་ཟེར་གོ་ནོ་དེ་རེད། དེ་འགྲེལ་ཚུལ་འདྲ་མི་གཅིག་གི། གང་དུའང་འཇུག་མིན་སྦྱར་བའང་མིན་ཟེར་གོ་ནོ་འགྲེལ་ཚུལ་འདྲ་གཉིས་ཀ་ཙིག་གེ་ཟིག་མི་གཅིག་གི། མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཟེར་གོ་ནོ་འདིའི་སྐབས་ཀྱི་མིང་གཞི་ཟེར་གོ་ནོ། གང་དུའང་མི་འཇུག་པའི་ལྷག་མ་མིང་གཞིའི་ཡི་གེ། སྔོན་རྗེས་གང་དུ་ཡང་མི་འཇུག་པའི་མིང་གཞིའི་ཡི་གེ། དེ་20་བོ་དེ་ཟེར་གྱི། དེ་མིང་གཞིའི་ཡི་གེ་20་བོ་དེ་གཉིས་འབྲེལ་ཡིན་ནས། འོ་ད་གཉིས་འབྲེལ་ཡིན་ན་རེད་དྲ་དོན་དག་ཅང་མི་སྟོན་གི། གང་དུ་ཡང་མི་འཇུག་གི། དེ་ལྟར་སྦྱོར་ཚུལ་ཐོན་མི་བདག་གིས་སྦྱར་བའང་མིན་ཟེར་ནས། གསུམ་འབྲེལ་ལམ། དེའི་ནང་ནས་གསུམ་འབྲེལ་ཡིན་ན་གསུམ་ཕན་ཚུན་སྔོན་འཇུག་ལྟ་བུ། དེའི་ནང་ནས་ལ་ལ་སྔོན་འཇུག་ལྟ་བུར་བཞག། ལ་ལ་མིང་གཞིའི་ཡི་གེ་ཅན། ལ་ལ་རྗེས་འཇུག་གི་ཡི་གེ་གི་ཚུལ་དུ་གསུམ་འབྲེལ་ཡིན་ན་རེད་དྲ། གསུམ་མཉམ་དུ་སྦྲེལ་ན་རེད་དྲ་དོན་མི་སྟོན་གི། དེ་ལྟར་སྦྱོར་ཚུལ་ཡང་མེད་ཟེར་གྱི། དེ་ལ་དབྱངས་ཀྱི་བཞིར་ལྡན་ཡང་ཟེར་གོ་ནོ། པྲ་ཏི་རིན་ཆེན་དོན་གྲུབ་ཀྱི་གསུང་ཚུལ་ཡིན་ན་དབྱངས་ཀྱི་བཞིར་ལྡན་ཡང་། དེ་ལ་དབྱངས་སྦྱར་ན་དབྱངས་ཀྱི་བཞི་སྟེ་དབྱངས་སྦྱར་ན་རེད་དྲ། དབྱངས་ཀྱི་སྲོག་ཞིག་བརྩིས་ནས་དེ་བཤད་གོ་ནོ་དེ་བོད་སྐད་ལ་ད་ར་མི་མཐུན་ན་འདྲ་ཟིག་རེད། དབྱངས་ཀྱི་བཞི་ལྡན་ཡང་ཟེར། དབྱངས་སྦྱར་ན་རེད་དྲ། དབྱངས་བཞིའི་ངེས་པ་མ་བྱས་ན་དབྱངས་སྦྱར་ན་རེད་དྲ་མི་མཐུན་གི་ཟེར། དོན་དག་ཁེ་རེ་ཅང་ཁྱད་པར་ཆེན་པོ་མེད་གི། སི་ཏུ་པཎ་ཆེན་ལྟ་བུ་ཡིན་གྱི་ན་དབྱངས་ཀྱི་བཞི་ལྡན་ཡང་ཟེར། དབྱངས་བཞི་བོ་གང་རུང་ཞིག་སྦྱར་ན་རེད་དྲ་དོན་དག་མི་སྟོན་གི་དེ་ཟེར་གྱི། དབྱངས་ཀྱི་བཞི་ལྡན་ཡང་། གང་དུའང་འཇུག་མིན་སྦྱར་བའང་མིན་ཟེར་གོ་ནོ་དེ། གང་དུའང་འཇུག་མིན། བོད་ཀྱི་ཐ་སྙད་གང་དུ་ཡང་འཇུག་པ་མ་ཡིན་ཞིང་། གང་དུ་ཡང་མི་འཇུག་གི། དོན་མི་སྟོན་གི། སྦྱར་བའང་མིན་ཟེར་གོ་ནོ་དེ་ལྟ་བུའི་སྦྱོར་ཚུལ་ཐོན་མི་བདག་གིས་བཤད་མེད། ཐོན་མི་བདག་གིས་སྦྱར་བའང་མིན་དུ་ཟེར་གི། དུ་ཟེར་གྱི་རེད་དུ་ཟེར། ད་སི་ཏུ་པཎ་ཆེན་ལྟ་བུ་ཡིན་གྱི་ན་གང་དུའང་འཇུག་མིན་ཟེར་གོ་ནོ་ཚིག་གང་དུའང་འཇུག་པ། དེ་ལྟ་བུ་སྦྱར་ན་ཚིག་གང་དུའང་འཇུག་པ་མིན་ཞིང་། དེ་ལྟར་སྦྱོར་རུང་བ་ཡང་མིན་ནོ་ཟེར་གོ། སྦྱར་བའང་མིན་ཟེར་གོ་ནོ་དེ་ལྟར་སྦྱར་རུང་བ་ཡང་མིན་ནོ་ཟེར་གོ་ནོ་དེ་མོ་གི་དོན་དག་རེད་ཟེར། ད་དོན་དག་གི་ཁྱད་པར་ཆེན་པོ་ཆེན་པོ་མེད་གི་ར། ཚིག་གི་འགྲེལ་ཚུལ་ཙིག་རེ་མི་འདྲ་གི། དེ་རེད། ཞེས་གསུངས་ཏེ་གོང་དུ་རྗེས་འཇུག་བྱུང་ཟིན་པའི་ལྷག་མ། ད་འདིའི་མིང་རེད་ཡ། ད་དྲག་གི། ད་ཀ་མིང་གཞི། སྡེ་བ་དང་པོ་གི་ཡི་གེ་མེད་མ་གཉིས་ཀ་རྗེས་འཇུག་རེད་ཟེར་བླངས་དང་དང་མོ། དེ་འདི་ད་སོ་དེའི་ལྷག་མ་ཀ་ཁ་གཉིས་ཀ་ལུས་འདུག་གོ། ད་སྡེ་བ་གཉིས་པའི་ནང་ན་གང་ཡང་མ་བླངས་དང་རྗེས་འཇུག་མ་བླངས། དེའི་སྟབས་ཀྱི་ཅ་ཆེན་ཇ་ཉ་སོ་ཇ་བོ་ཡོད་གི། ད་གི་ད་ལྟའི་སྡེ་བ་གསུམ་པ་གི་ནང་ནས་ཡི་གེ་མེད་མ་གཉིས་བླངས་དང་ཟིག། ད་ཐ་ད་ན་གཉིས་ཀ་བླངས་དང་ཟིག། ད་ཐ་གཉིས་ཀ་ལུས་འདུག་གི། ད་གི་སྡེ་བ་བཞི་བ་གི་ནང་ནས་བ་སྡེ་གི་ནང་ནས་བ་མ་གཉིས་ཀ་བླངས་དང་མེད་མ་གཉིས་ཀ་བླངས་དང་། དེའི་སྟབས་ཀྱི་པ་ཕ་གཉིས་ཀ་ལུས་ཡོད་གི། ད་གི་སྡེ་བ་ད་འདི་ཛ་སྡེ་གི་ནང་ནས་གང་ཡང་མ་བླངས་ཟིག། ཙ་ཚ་ཛ་ཝ་ཞ་ས་འ་བླངས་དང་ཟིག། དྲུག་པའི་གསུམ་པ་ཟེར་གོ་ནོ་དེ་བླངས་དང་ཟིག། ད་གི་དེའི་ལྷག་མ་གསུམ་ཡོད་གི། དེ་ཞ་ས་འ་དེ་ཡོད་གི། བདུན་པ་ལ་ནི་ཤ་མ་གཏོགས་ཟིག། སྡེ་ཚན་བདུན་པ་གི་ནང་ནས་ཤ་ཡིག་མ་གཏོགས་པའི་གཞན་པ་གསུམ་པོ་བླངས་དང་ཟིག། ཤ་ཡིག་འདུས་འདུག་གི། ད་གི་ད་སྡེ་ཚན་ཕྱེད་ཡོད་ནོ་དེའི་ནང་ནས་ཕྱེད་ཟེར་གོ་ནོ་དེ་ཡི་གེ་གཉིས་ཀ་གང་དུ་ཡང་མི་འཇུག་པའི་ཡི་གེ་རེད། ད་གི་ཧ་འ་རེད། འ་སྟེ་སྔོན་འཇུག་གང་དུའང་མི་འཇུག་པའི་མིང་གཞི་ཁོ་ནར་གནས་པའི་ཡི་གེ་20་བོ་དེའི་ནང་ནས་ད་དཔེ་ལེན་རྒྱུ་ན་ཀ་ལྟ་བུ་ཟིག། དེ་སྔོན་འཇུག་ག་ཀ་ཁ་ཕྱེ་ལྟ་བུ་སྔོན་འཇུག་གི་ཚིག་ག་ཡིན། དེའི་ཧར་ནང་ད་ད་ལྟ་ཅན་པོ་འདི་རྗེས་འཇུག་གི་ཚིག་ག་ན་འདྲ་ཡིན་ན་ཅང་གོ་རྒྱུ་མེད་གི། དེ་མོ་གི་སྦྱོར་ཚུལ་འདྲ་མེད་དེ། མི་འཇུག་དེ། དེ་ལྟ་བུའི་སྦྱོར་ཚུལ་མེད། མི་འཇུག་དེ་ཟེར། ད་གི་ད་རྗེས་འཇུག་སྔོན་འཇུག་གི་ཚིག་ག་ཡིན་ནི་དེའི་ཧར་ནང་ཕ་བཞག་ཡིན་ད་ནི་དེ་མོ་དེ་ཡིན་ན་དེ་མོ་སྦྱོར་ཚུལ་མེད། ད་གོ་རྒྱུ་མེད་དེ་ཟེར་གྱི། ལྟ་བུ་ཀ་དང་ད་ཡིག་སྔོན་དུ་འཇུག་པ་དང་། དེ་ད་ཀ་དང་ད་ཡིག་སྔོན་འཇུག་གི་ཚུལ་དུ་བཞག་ན་ར་འདྲ་གོ་རྒྱུ་མེད་དེ་ཟེར་གྱི། ད་གི་དེ་དཔེ་ལེན་རྒྱུ་ན་ཆ་ལྟ་བུ་མིང་གཞིའི་ཡི་གེ་ཅིག། དེའི་ཧར་ནང་ཀ་ཁ་ཕྱེ་བཞག་ཡིན། དེ་མོ་དེ་ན་རྗེས་འཇུག་གི་ཚུལ་དུ་སོང་ན་ར་འདྲ་གོ་རྒྱུ་མེད་དེ། ཐ་ལྟ་བུ་མིང་གཞིའི་ཡི་གེ་ལ། ཝ་ལྟ་བུ་རྗེས་འཇུག་གི་ཚུལ་དུ་བཞག་ན་ར་འདྲ། ད་དེ་ཅང་ཀེར་ཐ་ཝ་ཟེར་ནས་འདོན་རྒྱུ་མ་གཏོགས། ཐ་ཝ་བཞག་ཟེར་གྱི་གོ་ན་ར་འདྲ། དེ་མོ་ཡིན་ནི་ཁེ་རེ་ཅང་འདོན་རྒྱུ་མེད་གི། སྦྱོར་ཚུལ་མེད་གི་ད་ཟེར། ཝ་ལྟ་བུ་དང་། ཀ་དང་ཝ་རྗེས་འཇུག་ཏུ་གཉིས་འབྲེལ་ཡིན་ན་དེ་ལྟ་བུ་སྔོན་འཇུག་དང་རྗེས་འཇུག་བཞག་ཡོད་ད་ནི་མིང་གཞི་དང་རྗེས་འཇུག་སྔོན་འཇུག་ཙམ་བཞག་ཡོད་ད་ནི་གཉིས་འབྲེལ་ཡིན་ན་ར་འདྲ་གོ་རྒྱུ་མེད་གི་ད་ཟེར། གཉིས་འབྲེལ་ཡིན་ན་ར་དོན་གང་ལ་ཡང་མི་འཇུག་ད་ཟེར། ཡང་ན་གསུམ་འབྲེལ་ཟེར་གོ་ནོ་འདི་ལྟ་བུ་རེད། གསུམ་འབྲེལ་ཟེར་གོ་ནོ་དཔེ་ལེན་རྒྱུ་ན་ཕ་ལྟ་བུ་སྔོན་འཇུག་གི་ཡི་གེ་གི་ཚུལ་དུ་བཞག། ཁ་ལྟ་བུ་མིང་གཞིའི་ཡི་གེ་ཡིན། དེའི་ཧར་ནང་ཉ་ལྟ་བུ་རྗེས་འཇུག་གི་ཡི་གེ་གི་ཚུལ་དུ་བཞག་ན། ད་ གོ་རྒྱུ་ཡོད་གི། དེ་ཡིན་ནི་སུམ་འགྲེལ་ཡིན་ན་གོ་རྒྱུ་ཡོད་གི་ཟེར། གོ་རྒྱུ་མེད་གི། ཉ་རྗེས་འཇུག་ག་སྤྱིར་ན་འཇོག་རྒྱུ་མེད་གི། ཉ་རྗེས་འཇུག་ག་འཇོག་རྒྱུ་མེད་ན་ཨ་ཅག་འུ་འདི་ན་དེ་བན་ཇ་ན་ཟེར་གོ་ནོ་གི་ཉ་གན་རྗེས་འཇུག་གི་ཚུལ་མ་ར་ཟེར་ན་གན་མ་དེ་གན་བོད་ཡིག་མ་རེད། དེ་གན་སྔགས་ཡིག་རེད། དེ་ཡིན་ན་ཉ་ན་ཡར་སྦྱར་ན་ལྟར་ཀློག་ཟེར་གོ་ནོ། བརྩེགས་པའི་ཐོག་མ་གོང་མར་དབང་ཟེར་གོ་ནོ། སྔགས་ཡིག་ལྟ་བུ་ཡིན་ན་ཡི་གེ་བརྩེགས་བཞག་གོ་ནོ་དེའི་གོང་མ་ཐོག་མ་དེ་གོང་མ་ལ་དབང་གོ་ནོ། དེ་གི་ཉ་ལྟ་བུ་ཡིན་ན་ཡར་སྦྱར་ན་ན་རྗེས་འཇུག་གི་ཚུལ་དུ་ཀློག་གོ་ནོ། དེའི་སྟབས་ཀྱིས་བན་ཇ་ན་ཟེར་གོ་ནོ། བན་ཇ་ཟེར་གོ་ནོ་དེ་དེ་ཟེར་གོ་ནོ་རེད། དེ་ཡི་གོ་ནོ་རེད། ད་འདི་བན་ཇ་ཟེར་གོ་ནོ་དེ་བ་ཡན་ཇ་ན་བ་ཡན་ཇ་ན་དེ་ཟེར་ན་རེད་ཆོག་ནི་རེད། དེ་ཟེར་ན་ཆོག་དེ་ཡི་དུས་ད་སོ་བན་ཇ་ན་ཟེར་བཏང་དུས་ད་སོ་ཇ་ཟེར་གོ་ནོ་དེ་ཁིར་གི་ཁེར་བོ་ཡི་གེ་ཁེར་བོ་དོན་དང་ད་ནི་ཡ་ཡ་བཏགས་དེ་ཡ་སྒྲ་ཡ་བཏགས་འགྲེང་བུའི་ཚུལ་གྱིས་ན་ཡ་སྒྲ་ཅན་སོ་བན་ཇ་ན་དེ་ཟེར། ཡང་ན་བ་ཡན་ཇ་ན་ཟེར་ན་ན་གན་ཉ་ཟེར་གོ་ནོ་དེ་ཡར་ནང་གི་ན་གི་རྗེས་འཇུག་གི་ཚུལ་དུ་ཀློག་དགོས་ནི་རེད། དེ་ཡིན་དུས་ད་སོ་དེ་མོ་ཡོད་གི་མོ། དེ་ཚོ་ཆི་ཟིག་ཡིན་ནི་རེད་ཟེར་ན་དེ་སྔགས་ཡིག་རེད། བོད་ཡིག་གི་ཀློག་ཚུལ་མ་རེད། དེ་མ་གཏོགས་ཉ་རྗེས་འཇུག་གི་ཚུལ་དུ་རྗེས་འཇུག་ཡེད་རྒྱུ་མེད་གི་ཡ། ད་དེ་རེད། ད་གི་ག་ལྟ་བུ་སྔོན་འཇུག་ཡིན། ག་ཁ་ཕྱེ་ལྟ་བུ་སྔོན་འཇུག་ཡིན། ཞ་མིང་གཞིའི་ཡི་གེ་ཡིན། ད་གི་ཝ་ལྟ་བུ་རྗེས་འཇུག་གི་ཡི་གེ་ཡིན་ནི་དེ་ཡི་སུམ་འགྲེལ་ཡིན་ན་ར་འདྲ་གོ་རྒྱུ་མེད་གི། དེ་ལྟ་བུ་སྔོན་རྗེས་གཉིས་ཡོད་པའི་སུམ་འགྲེལ་ལམ། མིང་གཞིའི་ཡི་གེ་ལ་སྔོན་རྗེས་གཉིས་བཞག་ནས་སུམ་འགྲེལ། ཡི་གེ་གསུམ་ཕན་ཚུན་སྦྲེལ་ན་ར་འདྲ་གོ་རྒྱུ་མེད་གི། སུམ་འགྲེལ་ལམ། དེ་དག་ལ་དབྱངས་ཀྱི་གཞི་སྟེ། དབྱངས་ཀྱི་གཞི་ཟེར་ན་ད་ཨུ་ལ་སོགས་པའི་སྲོག་དང་ལྡན་པ། ད་ག་ལྟ་བུ། ག་ལྟ་བུ་སྔོན་འཇུག་ཡིན། ད་ག་ཧར་ནང་མིང་གཞིའི་ཡི་གེ་ད་གི་མགོ་དུ་བཞག་ན་ར་འདྲ། ད་ཅང་ག་ཏི་ཟེར་རྒྱུ་མ་གཏོགས་འོ་གི་ག་ད་ལྟ་གི་གི་ཏི་ཟེར་རྒྱུ་འདྲ་དེ་མོ་དུ་ཟེར་ས་མི་འཇུག་གི། དེ་ཡིན་ན་གོ་རྒྱུ་མེད་གི། དབྱངས་ཀྱི་གཞི་ལྡན་ན་གོ་རྒྱུ་མེད་གི། ད་ད་གི་ཕ་ད་སྔོན་འཇུག་ཡིན། ཧར་ནང་ཕ་ཞབས་ཀྱུ་ཕུ་བཞག་ད་གི་དེ་ལྟ་བུའི་སྔོན་འཇུག་གི་ག་དང་ད་གཉིས་སྔོན་འཇུག་གི་ཚུལ་དུ་བཞག་མིང་གཞིའི་ཡི་གེ་ལ་དབྱངས་སྦྱར་ན་ཡང་གོ་རྒྱུ་མེད་གི། ད་མིང་གཞིའི་ཡི་གེ་ཆ་ལྟ་བུ་ལ་དབྱངས་ཀྱི་གཞི་སྟེ་དབྱངས་ཡིག་སྦྱར་ཡིན་ད་ནི་ཧར་ནང་ག་ལྟ་བུ་རྗེས་འཇུག་གི་ཚུལ་དུ་བཞག་ན་ཡང་གོ་རྒྱུ་མེད་གི། དེ་ཡིན་ན་ར་འདྲ་སྦྱོར་ཚུལ་མེད། ཐ་ན་རོ་ཐོ་ཟེར་ད་ནི་དེ་ཝ་ཡིག་རྗེས་འཇུག་གི་ཚུལ་དུ་སོང་ན་ཡང་གོ་རྒྱུ་མེད། དེ་ལྟ་བུ་གཉིས་སྦྲེལ་ལ་དབྱངས་ཀྱི་གཞི་སྦྱར་ན་ཡང་གོ་རྒྱུ་མེད། དེ་བཞིན་དུ་སུམ་འགྲེལ་ལ་དབྱངས་ཡིག་སྦྱར་ན་ཡང་གོ་རྒྱུ་མེད། སུམ་འགྲེལ་ཕ་ལྟ་བུ་སྔོན་འཇུག་ཡིན། ཁ་ལྟ་བུ་མིང་གཞིའི་ཡི་གེ་ལ་དབྱངས་ཡིག་ན་རོ་སྦྱར་ཡིན། ཧར་ནང་ཉ་བཞག་ན་ཡང་གོ་རྒྱུ་མེད། དེ་ལྟ་བུའི་སྦྱོར་ཚུལ་མེད་ཟེར་རྒྱུ། ད་གི་ག་སྔོན་འཇུག་གི་དེ་ནས་མིང་གཞིའི་ཡི་གེ་ལ་མིང་གཞིའི་ཡི་གེ་ཞ་ལ་གི་གུ་བཞག་ཧར་ནང་ཝ་ལྟ་བུ་བཞག་ན་ཡང་གོ་རྒྱུ་མེད། དེ་ལྟ་བུ་བོད་སྐད་ཀྱི་ཡི་གེ་ལ་འབྱུང་བ་མི་སྲིད་ལ། དེ་ལྟ་བུ་བོད་སྐད་ཀྱི་ཡི་གེ་ལ་འབྱུང་བ་མི་སྲིད་ཟེར་གོ། གང་དུའང་འཇུག་མིན་ཐ་སྙད། བོད་ཀྱི་དབང་དུ་བྱས་པའི་ཐ་སྙད་གང་དུའང་འཇུག་པ་མ་ཡིན། བོད་ཀྱི་ཡི་གེ་ལ་དེ་ལྟ་བུ་སྦྱོར་ཚུལ་མེད་ཟེར། མི་སྲིད་ལ། སྲིད་ན་ཡང་གསུང་རབ་ཀྱི་ཐ་སྙད་གང་དུའང་འཇུག་པ་མིན་ཞིང་། གལ་ཏེ་དེ་ལྟ་བུ་ཞིག་གཅིག་གི་སྦྱར་བཏང་ན་ར་འདྲ་གསུང་རབ་ཀྱི་ཐ་སྙད་གང་ཡང་མ་རེད་ད་ཟེར། གང་དུའང་འཇུག་མིན་ཟེར་གོ་ནོ་དེ་རེད། ཐུ་མི་བདག་གིས་སྦྱར་བའང་མིན་ནོ་ཟེར། ཐུ་མི་བདག་གིས་སྦྱར་བའང་དེ་ལྟ་བུའི་སྦྱར་བའང་མིན་ཟེར། དེ་ལྟ་བུའི་སྦྱོར་ཚུལ་ཐུ་མི་ངས་བཤད་མེད་ད་ཟེར་གོ་ནོ། ཐུ་མི་ཟེར། འདི་ན་ཐུ་མི་ཟེར་བཞག་གོ་གི། ཐོན་མི་ཟེར་གོ་ནོ་འདྲ་ཐུ་མི་ཟེར་གོ་ནོ་གཉིས་ཡོད་ནི་རེད། ད་དེ་མོ་གི། ཐོན་མི་ཟེར་གོ་ནོ་ལྟ་བུ་ཡིན་གྱི་ན། ཐོན་མི་སམ་བྷོ་ཊ་འཁྲུངས་ཡུལ་དུ། སྙེ་མོ་གི་ས་ཆ་གི་ཐོན་ལུག་ར་ཁ་ཟེར་གོ་ནོ་དེ་ནས་འཁྲུངས་ནི་ཡིན་ནོ་སྟབས་གི། ད་ཐོན་མི་ཟེར་ནི་ཡིན་ད་ཟེར་ནས་མིང་བཞག་གོ་ད་ཟེར་གོ། ཐུ་མི་ཟེར་གོ་ནོ་གཡོ་ཡུལ་གྱི་ནི་དེ་ནང་ཚན། ཐུ་ཞེས་པའི་རིགས་ལས་བྱུང་བའི་རྒྱུ་མཚན་གྱིས་ཐུ་མི་ཟེར་ནི་ཡིན་ད་ཟེར་གོ། ད་འདི་ན་ཐུ་མི་ཟེར་བཞག་གོ། ཐུ་མི་བདག་གིས་སྦྱར་བའང་མིན། གཡོ་རུ་ཡུལ་གྱི་ནང་ཚན་གྱི་ཐུ་ཞེས་པའི་རིགས་ལས་བྱུང་ནི་ཡིན། དེའི་སྟབས་ཀྱིས་ཐུ་མི་ཟེར་ཚུལ་འདྲ་ཡོད་ཟེར་ནས་དེ་ཡི་བཤད་རྒྱུ་ཡོད་གི། བདག་གིས་སྦྱར་བའང་མིན་ནོ་ཞེས་པའོ། འདིར་ཡང་གཞན་དུ་བཤད་པ་མང་ཡང་མངས་སུ་དོགས་ནས་མ་བཀོད་ཅིང་རྣམ་དཔྱོད་ཀྱིས་ལེགས་པར་བརྟགས་ན་འདི་ཁོ་ན་འཐད་པར་སེམས་སོ། ད་འདིའི་དོན་འགྲེལ་ཚུལ་དེ་རེད་འདྲ་གཞན་དང་གཞན་གྱི་བཤད་ཚུལ་གཞན་ཡོད་གི་རེད་འདྲ། ད་ལྟ་རྣམ་དཔྱོད་ཀྱིས་མང་འཇོག་གི། ད་མང་བོ་མང་བོ་བཤད་ན་མང་འཇོག་གི། དེའི་སྟབས་ཀྱིས་ད་མ་བཤད་ནི་ཡིན། རྣམ་པར་དཔྱོད་པའི་རིགས་པ་གིས་ལེགས་པར་བརྟགས་ན་ད་བཤད་ཚུལ་འདི་ད་ཧ་ཅང་འགྲིག་གི་ད་གསུང་གི་ཡོད་གི། ཡ། དེ་རེད། མིང་གཞི། དེ་ཡིན་ན་ངས་འདི་ནས་འབྲི་རྒྱུ་ཟིག་ཚང་མ། མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཞེས་པའི་མིང་གཞི་དང་། གང་གིས་མིང་གཞི་སྔོན་སོང་བའི་ཞེས་པའི་མིང་གཞི་དང་། དེ་གི་སྤྱིར་ན། མིང་ཚིག་བརྗོད་པ་ཀུན་གྱི་གཞི་ཟེར་གོ་ནོ་དེའི་སྐབས་ཀྱི་མིང་གཞི་རེད་འདྲ། འདི་ཚང་མ་དོན་གཅིག་གི། འདིའི་སྐབས་ཀྱི་མིང་གཞི་ཟེར་གོ་ནོ། མིང་གཞི་གང་གིས་མིང་གཞི་སྔོན་སོང་བའི་ཞེས་པའི་མིང་གཞི་དང་། འདིའི་མིང་གཞི་གཉིས་སམ་གསུམ་འབྲེལ་ལམ་ཞེས་པའི་མིང་གཞི་གཉིས་ལ་ཁྱད་པར་ཡོད་གི། དེའི་ཁྱད་པར་ཆི་ཡོད་གི། རེད་ཧྲ་གི། འདིའི་སྐབས་ཀྱི་ཡན་ཆད་ཀྱི་གང་གིས་མིང་གཞི་སྔོན་སོང་བའི་ཞེས་པའི་མིང་གཞི་ལ། དེ་གསལ་བྱེད་30་ཟེར་ན་ཚིག་ཟིག་དཀའ་རྒྱུ་རེད་མོ་ད། དེ་བོད་ཀྱི་ཡི་གེ་གི་མིང་གཞི་བཤད་གི་ཡོད་ནི་མ་རེད་མོ་ད། རྒྱ་གར་གི་ཡི་གེ་གི་རྨང་གཞི་དེ་ཟེར་གོ། གསལ་བྱེད་ཀྱི་ཡི་གེ་དེ་ཟེར་གོ་མོ། ད་གསལ་བྱེད་ཀྱི་ཡི་གེ་ཡོངས་རྫོགས་རྨང་གཞི། གང་གིས་རྨང་གཞི་སྔོན་སོང་ཞེས་པའི་རྨང་གཞི་ལ་འཇོག་དགོས། འདིའི་སྐབས་ཀྱི་རྨང་གཞི་ཟེར་གོ་ནི་རྨང་གཞི་རྐྱང་བ་རེད། རྨང་གཞི་རྐྱང་བ་རེད། དེ། འདིའི་སྐབས་ཀྱི་རྨང་གཞི་ཡིན་ན་རྨང་གཞི་གཉིས་གསུམ་གསུམ་འབྲེལ་ལམ་ཞེས་པའི་རྨང་གཞི་ཡིན་ན། དེ། རྨང་གཞི་ལ་རྨང་གཞི་20་ཐམ་པ་བོ་དེ། རྨང་གཞི་ཡི་གེ་རྐྱང་བ་20་ཐམ་པ་བོ་དེ་མ་གཏོགས་མེད་གི། དེ་གང་གིས་རྨང་གཞི་སྔོན་སོང་བའི་ཞེས་པའི་རྨང་གཞི་དེ་ལྟ་བུ་ཡིན་གྱི་ན། དེའི་རྨང་གཞི་དེ་ལ་དེ་དེས་མི་ཚད་གི་ད། རྗེས་འཇུག་གི་ཡི་གེ་10་ཐམ་པ། སྔོན་འཇུག་གི་ཡི་གེ་ལྔ་བོ་དེ་ཚང་མ་རྨང་གཞིའི་ཡི་གེ་རེད། དེ་གི་མིང་ཚིག་བརྗོད་པ་ཀུན་གྱི་གཞི་ཞེས་པའི་མིང་གི་གཞི་ཟེར་གོ་ནོ་དེ། དེའི་རྨང་གཞི་དེ། དེ། ད་དེ་ཡི་གེ་ཐམས་ཅད་པོ་བྱ་རྒྱུ་རེད་མོ། ཡི་གེ་དབྱངས་དང་གསལ་བྱེད་གཉིས་ཀ་དེ་དེ་རིགས་པ་ཁྱད་པར་ཡོད་གི། ད་དེ་རིགས་པ་ཚང་མ་ཤེས་དགོས་གི་ཡ། གཉིས་སམ་གསུམ་འབྲེལ་ལམ་ཟེར་གོ་ནོ། གཉིས་སམ་གསུམ་འབྲེལ། གཉིས་འབྲེལ་གསུམ་འབྲེལ། དབྱངས་ཀྱི་བཞི་ལྡན་ཟེར་གོ་ནོ། དེ་བཤད་ཚུལ་ཚིག་ཟིག་མི་གཅིག་ནི་རེད་ཡ། གཞན་དང་གཞན་ན་འདི་ནས་བཤད་ཚུལ་དེ། གཉིས་འབྲེལ་ཟེར་ན། མི་འཇུག་པའི་ཡི་གེ་དེའི་ནང་ནས་ལ་ལ་སྔོན་འཇུག་གི་ཚུལ་དུ། རྨང་གཞིའི་ཡི་གེ་གི་སྔོན་འཇུག་གི་ཚུལ་དུ་བྱས་ནས་གཉིས་འབྲེལ་བྱས་ན་ར་འདྲ་དོན་མི་སྟོན་གི། གང་དུ་ཡང་མི་འཇུག་གི་ཟེར་གོ་ནོ། ད་གི་རྨང་གཞིའི་ཡི་གེ་དེ་ལ། དེའི་ནང་ནས་མི་འཇུག་པའི་ཡི་གེ་ལ་ལ་རྗེས་འཇུག་གི་ཚུལ་དུ་བཞག་ན་ཡང་དོན་མི་སྟོན་གི། གསུང་རབ་ཀྱི་ཐ་སྙད་གང་དུ་ཡང་མི་འཇུག་གི་ཞེས་པའི་དོན། གསུམ་འབྲེལ་ཟེར་ན། གང་དུ་ཡང་མི་འཇུག་པའི་ཡི་གེ་20་ཐམ་པ་བོ་དེའི་ནང་ནས་ལ་ལ་སྔོན་འཇུག་གི་ཚུལ་གྱིས། ལ་ལ་རྨང་གཞི་ལ་རྗེས། དེའི་ནང་ནས་མི་འཇུག་པའི་ཡི་གེ་ལ་ལ་རྗེས་འཇུག་གི་ཚུལ་དུ་བཞག་ན་ཡང་གང་དུ་ཡང་འཇུག་པ་མ་རེད། ཐོན་མི་འདི་ལྟ་བུ་ཐོན་མི་དག་གིས་སྦྱར་བའང་མིན་ཟེར། དེ་ལ་དབྱངས་ཀྱི་བཞི་ལྡན། དེ་ལྟ་བུའི་གཉིས་འབྲེལ་དང་གསུམ་འབྲེལ་བྱས་པ་ལ་དབྱངས་ཡིག་སྦྱར་ནས། རྨང་གཞི་ལ་དབྱངས་ཡིག་སྦྱར་ནས་དེ་ཡིན་ན་ར་འདྲ་ད་རུང་དོན་མི་སྟོན་གི། ཅང་གོ་རྒྱུ་མེད་གི། གསུང་རབ་ཀྱི་ཐ་སྙད་གང་དུ་ཡང་མི་འཇུག་གི་ཞེས་པའི་དོན་རེད། སྦྱར་བའང་མིན་ཞེས་པ། སྦྱར་བའང་མིན་ཞེས་པ་ཐོན་མི་དག་གིས་དེ་ལྟ་བུ་སྦྱར་ཚུལ་བཤད་མེད་དུ་ཟེར་གྱི་རེད། ཡང་ད་དེ་རེད། འདི་ནས་ས་བཅད་འདི་ཙིག་གེ་ཟིག་བཤད་བཏང་ན་རང་དེ་དེ་ནས་ད་ཡི་གེའི་རྣམ་གཞག་དངོས་བཤད་པ། ཡི་གེ་དངོས། ཡི་གེའི་སྦྱོར་བ་དངོས་ཀྱི་མིང་ཚིག་གི་འཇུག་པ་བསྟན་པ་ཟེར་གོ་ནོ་དེ་རེད། ད་གི་གཉིས་པ་ཡི་གེའི་སྦྱོར་བ་དངོས་ཀྱི་མིང་ཚིག་གི་འཇུག་པ་བསྟན་པ་ལ། བསྟན་པ་ལ་རྣམ་དབྱེའི་འཕྲོས་དོན། ད་འདི་ན་ས་བཅད་མང་ང་ཟིག་ཡོད་གི། གཉིས་པ་ཡི་གེའི་སྦྱོར་བ་དངོས་ཀྱི་མིང་ཚིག་གི་འཇུག་པ་བསྟན་པ་དེ་ལ་ས་བཅད་བདུན་ཡོད་གི། ཡ། རྣམ་དབྱེའི་འཕྲོས་དོན་དང་བཅས་པ་བཤད་པ་དང་། ཚིག་ཕྲད་རྐྱང་བ་བཤད་པ་གཉིས། འོ་ད་དེ་ལ་ས་བཅད་གཉིས་ཡོད་གི། དེའི་དང་པོ་དེ་ལ། དེའི་དང་པོ་རྣམ་དབྱེའི་འཕྲོས་དོན་དང་བཅས་པ་བཤད་པ་དེ་ལ། རྣམ་དབྱེ་དང་པོ་དང་འབྲེལ་བའི་གོ་ལ་སོགས་པ་བཤད་པ། རྣམ་དབྱེ་གཉིས་པ་སོགས་བཤད་པ། རྣམ་དབྱེ་དྲུག་པ་ཉིད་བསྟན་པ། རྣམ་དབྱེ་གསུམ་པ་ཉིད་བསྟན་པ་དང་། དེ་དག་གི་ཡི་གེའི་སྦྱོར་ཚུལ་ལས་འཕྲོས་ནས་ཚིག་རྒྱན་སོགས་བཤད་པ། རྣམ་དབྱེ་ལྔ་པ་སོགས་བཤད་པ། རྣམ་དབྱེ་བརྒྱད་པ་ཉིད་བསྟན་པ་དང་བདུན་ནོ་ཟེར། ས་བཅད་བདུན་ནང་བཞག། དེ་དག་ལས་རྣམ་དབྱེ་དང་པོ་དང་འབྲེལ་བའི་འབྲེལ་བ་འཆད་པའི་དབང་དུ་བྱས་ནས། དབང་དུ་བྱས་ཏེ། དེ་མཐའ་གང་དུ་འཇུག་པའི་ཡི་གེ་ངོས་བཟུང་བའི་ཕྱིར། དེ་ཟེར་གི། རྣམ་དབྱེ་རྣམ་དབྱེ་ཟེར་གི་ཡོད་གི་རེད་དྲ། ད་འདི་སླར་བསྡུ་གི་དོན། རྣམ་དབྱེ་གི་དོན་རྫ་གི་བཤད་ན་ཆོག་གོ། ད་སླར་བསྡུ་སླར་བསྡུ་འདི་བཤད་བཏང་ན་ཆོག་གོ། རྗེས་འཇུག་ཡི་གེ་10་བོ་ནི་གང་མང་། རྣམ་དབྱེ་དང་པོ་དང་འབྲེལ་བའི་རྣམ་དབྱེ་དང་པོ། རྩ་བ་ནས་དངོས་སུ་བསྟན་ཟིག་ཟེར་ན། རྩ་བ་གི་དངོས་སུ་ཁེ་རེ་མ་བསྟན་ཟིག། སླར་བསྡུ་བཤད་པའི་ཤུགས་ལ་བསྟན་ཟིག། རྣམ་དབྱེ་དང་པོ་དེ། རྣམ་དབྱེ་དངོས་སུ་སླར་བསྡུ་བཤད་གི་ཡོད་གི། དེ་ཡིན་ན་སླར་བསྡུ་བཤད་དུས་ད་སོ་འདི་ནས། རྣམ་དབྱེ་དང་པོ་དང་འབྲེལ་བ་འཆད་པའི་དབང་དུ་བྱས་ཏེ། རྣམ་དབྱེ་དང་པོ་དང་འབྲེལ་བའི་རྫོགས་ཚིག་དེ་སླར་བསྡུ་འཆད་པའི་དབང་དུ་བྱས་ནས། མཐའ་གང་དུ་འཇུག་པའི་ཡི་གེ་ངོས་བཟུང་བའི་ཕྱིར། སླར་བསྡུ་སླར་བསྡུའི་ཡི་གེ་གོ་ངོ་དོ་ནོ་འོ་འོ་མོ་འོ་རོ་ལོ་སོ་དོ་11་པོ་དེ། གང་ལ་འཇུག་ས་གི་ཡི་གེ་དེ་མཐའ་ངོས་འཛིན་པའི་ཆེད་དུ། ད་རྩ་བ་ན་འདི་ཡིས་གསུང་གོ་གི། རྗེས་འཇུག་ཡི་གེ་10་བོ་ནི། གང་མང་གི་ནི་མཐར་སྦྱར་བ། དེ་ལ་ཨ་ལ་བཞི་བ་སྦྱར་དུ་ཟེར་གི་ཡོད་གི། རྗེས་འཇུག་ཡི་གེ་10་ཐམ་པ་བོ་དེ། རང་འགྲེལ་རྗེས་འཇུག་རང་འགྲེལ་རང་འགྲེལ་མཐའ་དེ་ལ། རྗེས་འཇུག་ཡི་གེ་10་ཐམ་པ་བོ་དེ། 10་ཐམ་པ་བོ་དེ་ཚེག་བར་གྱིས་ཆོད་པའི་བར་ནང་བར་ནས། དེའི་མཐའ་ཏག་ཏག་གོ་རྗེས་འཇུག་རང་རང་འདྲ། རྗེས་འཇུག་རང་དང་འདྲ་བའི་སྒྲ་དེ་སྦྱར་ན། དེ་ཨ་ལ་བཞི་བ་སྦྱར་ན། ཨ་ལ་བཞི་བ་སྦྱར། ཨ་ལ་བཞི་བ་ཟེར་ན། ན་རོ་རེད་མོ། ད་ན་རོ་དབྱངས་བཞི་གི་ནང་ཨ་ལ་བཞི་བ་ཟེར། ཨ་ལ་དང་པོ་ཟེར་ན་གི་གུ་རེད། ཨུ། ཨུ། ཨི། ཨོ། ཨ་ལ་བཞི་བ་ཟེར་ན་ན་རོ་རེད། ན་རོ་སྦྱར་སྟངས་དེ་ད་སོ་ད། དེ་དེ་ཡང་སླར་བསྡུ་ཟེར་གི་དེ་ཟེར་གི་ཡོད་ནི་རེད། ད་ཨ་ལ་བཞི་བ་ཟེར་ན་ད། རྗེས་འཇུག་རང་འདྲ་ཟེར་ན་རྗེས་འཇུག་དང་པོ་ཀ་ལྟ་བུ་ཡིན་གྱི་ན། ཀ་གི་ཧར་ནང་ཚེག་བར་གྱིས་ཆོད་པའི་ཀ་ན་རོ་ཀོ་ཡོང་འདུག་གོ། ད་ང་ན་རོ་ངོ་ཡོང་གོ་མོ། དེ་ལྟ་བུ་ཡིན་གྱི་ན་དེ་མཐར་སྦྱར་ན་ཡ། ད་ཞེས་གསུངས་ཏེ། རྗེས་འཇུག་གི་ཡི་གེ་10་བོ་དེ་ཉིད་ལས། མིང་ཡིག་འབྲུག་ལྟ་བུ་ཡིན་གྱི་ན། འབྲུག་འབྲུག་ལྟ་བུ་ཡིན་གྱི་ན། འབྲུག་གོ་ཟེར་གྱི་རེད་ཡ། ད་འབྲུག་ལྟ་བུ་མིང་ཡིག་འབྲུག་དེ་ལ་དེའི་རྗེས་འཇུག་ཀ་རེད་མོ། རྗེས་འཇུག་རང་འདྲ་ཟེར་གོ་ནོ། གང་མང་གང་ནི་མཐར་སྦྱར་བ་དེ་ལ་ཨ་ལ་བཞི་བ་སྦྱར། རྗེས་འཇུག་རང་འདྲ་ཀ་ཡིག་ ཀ་ཡིག་དེ་ཚེག་བར་གི་ཆོད་པའི་ཧར་ནང་ཀ་ཟིག་བཞག་དང་དེ་ཨ་ལ་ཅི་བ་སྦྱར་བཏང་ན་གོ་ཟེར། འགྲིག་གོ་ཟེར་ན་ད་རྫོགས་ཚིག་རེད། སླར་བསྡུ་རེད་ད་ཟེར་གྱི་རེད། འགྲིག་ཟེར་གོ་ནོ་དེ་དེའི་མིང་དེ་རྣམ་དབྱེ་དང་པོ་ཡིན་ད་ཟེར་གྱི་རེད། ད་རྣམ་དབྱེ་གི་དོན་དེ་ཟ་གི་བྱ་ན་འགྲིག་གོ་ཟེར། གླིང་འབྲུག་གླང་དྲེད་བོན་ཤེས་རབ་ལམ་དགའ་གསེར་དངུལ་འདུས་བྱས་སོགས་གང་དང་གང་གི་མཐར་སྦྱར་བ་དེ་ལ། འབྲུག་ཟེར་ན་རྗེས་འཇུག་ག་རེད། ད་འབྲུག་ཟེར་ནམ་མཁའ་ན་འབྲུག་ཟེར་འབྲུག་ཡོད་གི་མེད་གི་ཟེར། འབྲུག་ཨུ་སྒྲ་ཆེ་ཡང་སྟོང་སྒྲ་ཡིན་ཟེར་གོ་ནོ། ཨ་ཅག་བུ་ར་དེ་མོ་མང་ང་བཤད་གི་ཡོད་གི་མོ། ད་འབྲུག་ཟེར་གོ་ནོ་ཟིག་མེད་གི་ཡོད་གི་རྣམ་པ་སྣ་ཚོགས། ལ་ལ་གི་འབྲུག་ཡོད་ནི་མི་ཚད་རིག་དང་ཁ་ན་འདྲ་དེ་མོ་དེ་ར་བཤད་གོ་ནོ། ཁ་རྩང་དེ་རིང་རྒྱ་གི་བཤད་ཚུལ་ཡིན་ན་འབྲུག་ཟེར་གོ་ནོ་མེད་ཟེར་གོ་ནོ། དང་མ་མེད་དུས་ད་སོ་རྒྱ་གི་རིག་གནས་གི་ཁོང་ན་འགྲོ་མེད་ནི་ཡིན་ཞོག་ནོ་རེད། རྒྱ་དེ་འབྲུག་གི་རྒྱུད་པ་ཡིན། 龙的传人 ཟེར་ད་ལི་ད་ཟེར་གོ་གི་མོ། ད་ལྕགས་རི་རིང་མོ་རེད་དྲ་一条龙 ཟེར་གོ་ནོ། ད་ལྕགས་རི་རིང་མོ་རེད་དྲ་འབྲུག་འདྲ་འདྲ་ཟིག་ཡིན་ཟེར་དེ་ཡི་བཤད་གོ། འབྲུག་ག་དཔེ་ལེན་རྒྱུ་དགའ་ནོ་རྒྱ་ཡིན་ནི་རེད། ཁ་རྩང་དེ་རིང་ཡང་འབྲུག་མེད་གི་ཟེར་ནོ་རེད་དྲ་རྒྱ་ཡིན་ནི་རེད། ད་དེ་སྒོར་སྐྱེ་ཟིག་ཡིན་ནི་རེད། ད་རིག་གནས་ཚང་མ་ཞིག་འབྲུག་འདྲ་འདྲ་ཟེར། གོང་མ་རེད་དྲ་འབྲུག་རེད་ཟེར་ནོ་རེད་དྲ་ཡང་རྒྱ་ཡིན་ནི་རེད། ད་དེ་ཅིག་ཁི་ཆོ་དེ་རིག་གནས་གི་མང་ཞན་འདྲ་ཡི་གོ་ནོ། དེ་ཞིག་གི་ནུབ་ཕྱོགས་གི་རྫ་དེ་ནི་རེད་ཡ། འབྲུག་ཟེར་གོ་ནི་ཟིག་ཡོད་གི་ཟེར་གོ་ནི་རེད། ཁ་རྩང་དེ་ཡོད་ནི་མི་ཚད་ལ་ལུང་གི་རིག་དང་ན་འདྲ་དེ་མོ་དེ་ར་བཤད་རྒྱུ་མང་གི་ཡ། ད་རེད། ད་འབྲུག་ཡོད་ཚད་ཡོད་ནི་མེད་ན་ད་ཨ་ཅོ་མང་བཤད་མི་དགོས། ད་སྲོག་ཆགས་ཟིག་གི་མྱིང་རེད། ད་དང་མ་ཡིན་ན་ཁ་རྩང་དེ་རིང་ཡོད་ནི། དེ་ཁ་རྩང་དེ་རིང་མེད་ན་རེད་དྲ་དང་མ་ཡོད་ནི་སྲོག་ཆགས་མང་ནི་རེད་གོ། ད་དེ་མང་ནི་རེད། དེ་ནི་ཚང་མ་འཛམ་གླིང་གི་ཚང་མ་གི་ཁས་ལེན་གོ་ནི་རེད། ད་ཁས་ལེན་གོ་ནི། དཔེ་ལེན་རྒྱུ་ན་ཨ་ཅོ་ཤེས་ས་ནས་མེད་སོང་ནི་ཟིག་རེད་དྲ། ཏ་པི་ལེ་ཏིན་ཟེར་གོ་ནོ་དབྱིན་ཇི་གི་ས་ཆ་ཟིག་གི་ཕྱེ་ལེབ་སྔོན་པོ་ཟེར་གོ་ནོ། ཕྱེ་ལེབ་སྔོན་པོ་ཕྱེ་མ་ལེབ། ཕྱེ་མ་ལེབ་ཁྲ་ཁྲ་ཚེ་སྔོ་ཆ་ཟིག་ཡ་མཚན་གི་ཡོག་པ་ས་ཕྱོགས་གཞན་ན་མེད་ནི་ཟིག་ད་ལོ་གཅིག་ག་ཟིག་གི་སྔ་ན་རྒྱུན་ཆད་སོང་ཟིག་ད་སོ་མ་རྒྱུན་ཆད་སོང་། ད་བཟོ་རུ་འདྲ་འབུ་གི་རིགས་ཟིག་སྲོག་ཆགས་གི་རིགས་ཟིག་རེད། ད་རྒྱུན་ཆད་སོང་། ད་རྒྱུན་ཆད་ཆད་སོང་། ད་ན་གྲོག་མ་གི་ཚང་ཟིག་ཡོད་ནོ། དེ་ནང་ཞ་ཡི་གཉིས་གི་ཆུ་སྒོ་བསྡུ་གོ་ནོ། ད་དེ་གི་ད་རེད། གྲོག་མ་གི་ཚང་ད་མེད་ནི་གི་ལོག་སོང་ཟིག་ད་སོང་གི་བསམ་པ་བཙོག་པ་རེད་མོ་ད། དེའི་ནང་ན་སེམས་ཅན་དེ་མོ་མང་ཟོ། དེའི་ནང་ཆུ་སྒོ་ནི་བསམ་གྱི་མ་རེད་མོ། ཆུ་སྒོ་དེ་གི་དང་ཆུ་སྒོ་བསྡུ་གོ་ནོ་དེ་གི་དང་དེ་ཆུ་ཁུ་དེ་གི་དང་ནི་གྲོག་མ་གི་གྲོག་ཚང་དེ་གཏོར་བཏང་ཟིག་དེ་དུས་ད་སོ་བྱམས་པ་འདང་ཅི་ཡང་མ་རྒྱབ་ཟིག་རྫ་གི་ད་ས་ཆ་དེ་ནས་ཕྱེ་མ་ལེབ་ཟིག་ཕྱེ་མ་ལེབ་སྔོན་པོ་སྔོ་ཁྲ་ཟིག་ས་ཆ་གཞན་ན་གཏན་ནས་མེད་ནི་དེ་མོ་རིགས་ཟིག་ཡག་པ་ཟིག་དེ་ན་ཡོད་ནོ། དེ་རྒྱུན་ཆད་སོང་ཟིག་ཟ། རྒྱུན་ཆད་སོང་དུས་ད་སོ་ད་སྲོག་ཆགས་ལ་བརྟག་དཔྱད་བཏང་མཁན་གི་དེ་མོ་གི་ཚན་རིག་པ་དེ་མོ་མང་ཟིག་གི་བརྟག་དཔྱད་བཏང་ཟིག་དེ་ཆི་ཟིག་རྒྱུན་ཆད་སོང་ནི་ན་ཟིག་སྲོག་ཆགས་ཏག་ཏག་བྱ་བྱིའུ་འབའ་འབུ་ཏག་ཏག་གི་ལ་ཀ་མགོ་འཁོར་དོ་ནི་ཕྱི་རྒྱལ་བ་ར་མང་ནི་རེད་གོ། ད་དེ་མོ་དེའི་ནང་ན་དེ་མོ་ཟིག་དཔྱད་པ་བཏང་ཡི་ད་བྱུང་། མཚམས་མཚམས་མ་དཔྱད་པ་བཏང་ནོ་ཧྲ་ར་ར་གི། མཚམས་མཚམས་མ་ཁེ་ར་དཔྱད་པ་བཏང་ན་མི་ཚེ་སྟོང་ཟད་ལ་བཏང་གོ་ནོ་མ་གཏོགས་དོན་དག་ཆེ་ཟིག་འགྲུབ་གི་མེད་ནི་འདྲ་དེ་མོ་དེ་ར་ཡོད་གི། དེ་རེད་འདྲ། གང་ལྟར་ཀྱང་དེ་ཡི་དཔྱད་པ་བཏང་དུས་ད་སོ་དེའི་རྒྱུན་ཆད་ཅིག་གི་རྒྱུ་རྐྱེན་དེ་ཆི་ཟིག་ཡིན་ན་ཟིག་ད་སོ་གྲོག་ཚང་དེ་མེད་སོང་ནོ་ཐབས་གི་རེད། གྲོག་མ་གི་ཚང་དེ་མེད་སོང་ནོ་དེའི་ཐབས་གི་རེད། དེ་ཆི་ཡི་མེད་སོང་ཟིག་ཟེར། དེའི་ཕྱེ་མ་ལེབ་དེ་ཁིར་གི་ཕྲུ་གུ་དེ་ཆུང་ཆུང་ཡིན་དུས་ད་སོ་ཕྲུ་གུ་གསར་དུ་བཙས་པ་ན་ཕྲུ་གུ་དེ་ཁིར་གི་གཉོར་མ་ཐུབ་གི་ཟེར་གོ་གི། ཕྱེ་མ་ལེབ་དེ་གཉོར་མ་ཐུབ་གི། དེ་གཉོར་ནོ་དེ་བདག་སྐྱོང་ཡིན་ནོ་དེ་གྲོག་མ་གི་ཚང་དེ་རེད། གྲོག་མ་རེད་ཡ། གྲོག་ཚང་ནང་ནས་གཉོར་དགོས་གི་ཟེར། དེ་ཡི་གྲོག་མ་གི་དེ་བདག་སྐྱོང་ཡེད་གོ་དུས་ད་སོ་ཡ་མཚན་གི་ཕན་སེམས་བཟུང་ཡི། ད་འདི་ཕྱེ་མ་ལེབ་ཁིར་གི་གཉོར་མི་ཐུབ་གི། བདག་སྐྱོང་ཡེད་མི་ཐུབ་གི། ངས་གཉོར་དགོས་གི་བསམ་ཡི་དེ་མོ་གི་བསམ་པ་ཡག་པ་གི་ངང་ནས་གཉོར་ནི་མ་རེད། དེ་བདག་སྐྱོང་ཡེད་ནི་མ་རེད། ཁིར་གི་ཟ་བསམ་གོ་ནི་རེད། ད་གྲོག་མ་གི་ཟ་བསམ་གོ་ནི་རེད། དེ་ཆུང་ཆུང་ཡིན་དུས་ད་སོ་དེའི་ལུས་ན་གྲོག་མ་གི་ཟས་ན་མ་སྐྱེ་གི་དེ་མོ་གི་ནུས་པ་ཟིག་གོ་གི་ཟེར་གོ། དྲི་ན་ནི་དེ་མོ་ཟོ་དེ་གི་གྲོག་མ་གི་ཟ་མི་ཐུབ་གི། བདག་སྐྱོང་ཡེད་འཇོག་ནོ་མ་གཏོགས་ཟ་མི་ཐུབ་གི་ཟེར། དེ་གི་གྲོག་མ་གི་དེའི་དྲི་དེ་མེད་སོང་དུས་ད་སོ་གྲོག་མ་གི་ཟ་ཐུབ་གི་ར། དེ་དུས་ཡར་འཕུར་འགྱོ་གི་ཟེར་གོ་གི། ཡ་འཕུར་འགྱོ་གི་ཟེར། ད་དེའི་ནང་ནས་ལ་ལ་གྲོག་མ་གི་ཁ་ནང་ཤོར་གི་ཡོད་གི། དེ་མོ་ཟིག་རེད། དེ་གི་ད་གྲོག་ཚང་དེ་མེད་སོང་དུས་ད་སོ་ད་དེ་གཉོར་མཁན་མེད་སོང་ནོ་ཐབས་གི། ད་དེའི་སྔ་མ་རིག་པ་མེད་སོང་ནི་རེད། རྫ་གི་ཕྲུ་གུ་ཚང་མ་བདག་སྐྱོང་ཡེད་ནི་མེད་སོང་ད་རྒྱུན་ཆད་སོང་ཟིག་ཟེར། སྲོག་ཆགས་ཕན་ཚུན་གི་བར་གི་གཅིག་ལ་གཅིག་བརྟེན་ཅིང་འབྲེལ་བའི་ཆོས་ཉིད་དེ་དེ་ལྟ་བུ་ཡོད་ནི་རེད་ཡ། ད་དེའི་སྟབས་ཀྱིས་རང་བྱུང་ཁམས་ལ་གནོད་འཚེ་ཡིན་ན་གཞན་དང་གཞན་ན་ཨ་ཅོ་མི་ཤེས་ས་ན་གནོད་འཚེ་མང་བ་ཐེབས་གོ་ན་དེ་མོ་ཡོད་ནི་རེད། དེ་ཡིན་དུས་ད་སོ་དེ་ལྟ་བུའི་ཕྱེ་མ་ལེབ་དེ་ཨ་ཅོ་ཤེས་ཤེས་ས་ནས་ད་རྒྱུན་ཆད་སོང་ནི་རེད། དེ་བཞིན་དུ་ཁོང་ལུང་ཟེར་གོ་ནོ། ད་གཏུམ་འབྲུག་ར་ཟེར་གོ་གི། ཁོང་འབྲུག་ར་ཟེར་གོ་གི། དེ་མོ་གི་སྲོག་ཆགས་ཟིག་ཡ་མཚན་ཟིག་ལོ་དུང་ཕྱུར་མང་ང་ཟིག་གི་སྔ་ན་ཡོད་གི། ཁྲི་ཕྲག་མང་ང་ཟིག་གི་སྔ་ན་ཡོད་གི་ཟེར་གོ་ནོ། ད་དེ་ཁོང་ལུང་ཟེར་གོ་ནོ་དེ་མོ་བཤད་གི་ཡོད་གི། ཚན་རིག་གི་དེ་བཤད་གོ། དེ་རུ་ད་རྒྱུན་ཆད་སོང་། དེ་རྒྱུན་ལ་ལ་གི་དེ་བྱ་གི་ལོག་སོང་ཟིག་ཟེར་གོ། ལ་ལ་གི་དེ་བྱུང་གི་རྒྱུན་ཆད་སོང་། འགྱུར་རྡོ་གི་ལོག་དོ་ནོ་དེ་མོ་དེ་མང་ང་ཡོད་གི་མོ། པེ་ཅིང་གི་དེ། ད་དེ་འགྲེམས་སྟོན་ཁང་དེའི་ནང་ན་རེད་དྲ་དེའི་རུས་གཞི་ཆ་ཚང་ཟིག་ཡོད་གི། དེའི་ནང་ན་རེད་ཡོད་གི། ང་ད་ལོ་ནང་སོག་གི་ཨ་ལག་ཤ་ཟེར་གོ་ནོ། ཨ་ལག་ཤ་ཟེར་གོ་ནོ་དེ་སོང་ནས་ཡིན་རེད་དྲ། ད་ན་དེ་ད་ན་ཡང་ནང་སོག་གི་དེ་མོ་གི་འགྱུར་རྡོ་རེད་དྲ་དེ་མོ་དེ་རྙེད་ནོ། དེའི་ནང་ན་ཡང་དེ་མོ་ཟིག་རྙེད་ནས་རུས་གཞི་སྒྲིག་བཞག་གོ་ནོ་དེ་མོ་ཟིག་ཡོད་གི། ད་ཚོ་ར་ད་དང་མ་ཡོད་ནི་ཟིག་རེད། ཁ་རྩང་དེ་རིང་མེད་ནི་ཟིག་རེད། དེ་མོ་དེ་རེད། དེའི་སྟབས་ཀྱིས་ད་སྔ་ན་ཡོད་ནི་རིགས་པ་ཁ་རྩང་དེ་རིང་མེད་སོང་ནི་མང་ནི་རེད། དེའི་སྟབས་ཀྱིས་འབྲུག་ཟེར་གོ་ནོ་དེ་ད་ཁ་རྩང་དེ་རིང་རིག་རྒྱུ་ཡོད་ན། ད་འབྲུག་རྒྱག་གོ་ནོ་གན་གི་ནང་ན་གན་གི་ནང་སྲོག་ཆགས་ཟིག་ཡོད་ནི་ན་མེད་ནི་ན་དེ་མོ་དེ་ར་མི་ཤེས། འབྲུག་གིས་ཆུ་འཐུང་གོ་གི་ཟེར་རྒྱུ་དེ་མོ་ཡོད་གི། ང་ཚོ་ས་ཆ་ན་རེད་དེ་མོ་ཡོད། ང་ཚོ་ཆུང་ཆུང་དུས་ད་ཚོ་རེད་དེ་མོ་ཡོད་གི། མཚོ་དང་མཚེའུ་ཙི་ག་ཆེ་ས་ན་འབྲུག་དེ་སྤྲིན་འཁྲིགས་ཡི་ད་ནི་དེའི་ནང་ནས་མར་ར་རླུང་ན་འདྲ་ཟིག་ཡོང་། དེའི་ནང་ན་ཅིག་ཟིག་ཡོད་ཁ་ན་དེ་མོ་ཟིག་རེད་དྲ། གསལ་བོ་མི་རིག་གི། དེ་ནས་ཡར་ཆུ་དྲངས་འགྱོ་རྒྱུ་དེ་མོ་ཡོད་ག། ཆུ་དྲངས་འགྱོ། ཡ་མཚན་རླུང་གཡུག་ནས་དེ་མོ་འབྲུག་གིས་ཆུ་འཐུང་གོ་ནི་རེད་ཟེར་ད་བཤད་རྒྱུ་ན་རེད། དེ་མོ་ཟིག་ལ་ལ་གིས་རིག་ད་ཟེར་གོ། དེའི་ནང་ནས་འབྲུག་དེ་མོ་སྲོག་ཆགས་ཟིག་ཡོད་ནོ་རིག་ད་ཟེར་གོ་ནི་དེ་མོ་ཡོད་གི། ད་ལྟ་རིག་ནི་ན་མ་རིག་ནི་ན་མི་ཤེས་གི། ཁོས་རིག་ད་ཟེར་ནི་ཡོད་གི་རེད་དྲ། ད་ལྟ་ཡ་མཚན་གི་ཡིད་ཆེས་ས་ནི་ནི་མ་རེད་ཡ། དེ་ངོ་མ་གི་ཅིག་རྫུན་མི་བཤད་ནི་དེ་མོ་ཡིན་རྒྱུ་ན་ཆོག་གི་རེད་དྲ། ད་དེ་དེ་རིགས་དེ་རིགས་པ་རྫུན་མི་བཤད་ནི་ཡིན་མིན་མི་ཤེས་གི། རྫུན་བཤད་གོ་ན་དང་ད་དེ་གི་མི་ཤེས་གི་རེད་དྲ། ཐེངས་མ་གཅིག་ག་ད་ག་ན་ཀན་སུའུ་གི་ཀ་ཅི་ཟེར་གོ་ནོ། ལིང་ཤ་ཟེར་གོ་ནོ། རྒྱ་སྐད་གི་ལིང་ཤ་ཟེར་གོ་ནོ་དེའི་ཐག་ཉེ་ད་ན། དེ་སྨན་འདྲ་འདྲ་དེ་མོ་ཟིག་བརྐོས་བཏང་ཡི་དང་ད་ན། ཆུ་རྐ་བྱས་བཏང་། དེའི་ནང་སྨན་དེ་སྦངས་བཞག་གོ་གི་ཟེར་གོ། སྦངས་བཞག་གོ་ནོ། དེ་འབྲུག་གིས་ཆུ་འཐུང་ཡི། འབྲུག་གིས་ཆུ་འཐུང་ཡི། དེ་ནས་དེ་བཟི་སོང་ཡི། ད་སྨན་ཡིན་ནི་རེད། དེ་བཟི་སོང་ཡི་མར་ར་ལྷུང་སོང་ཟིག། ལྷུང་སོང་ནོ་མྱི་མང་ང་ཟིག་གིས་རིག་ནི་རེད་ཟེར་ནས་དེ་ཡི་བཤད་གོ་གི་ར། ཡང་དེ་ར་འདྲ་ཧར་ཐར་དེ་ན་ཡ་མཚན་ཡ་མཚན་འདེད་རྒྱུ་མེད་གི་ད། ཡ་མཚན་ཡ་མཚན་འདེད་རྒྱུ་མེད་གི། དེ་བདེན་མི་བདེན་མི་ཤེས་གི། ང་རང་གི་དགེ་རྒན་ཨ་ཁུ་ཞག་པ་བོ་དེ། དེ་ཤོབ་རྐྱལ་ནི་འདྲ་རྫུན་རྐྱལ་ནི་འདྲ་དེ་མོ་ཡིན་ནི་མ་རེད། རྫུན་བཤད་ནི་དེ་མོ་ཡིན་ནི་མ་རེད། དེ་ཆུང་ཆུང་ཡིན་དུས་ད་སོ། མར་ར་མ་སོག་ན་ཡོད་དུས་ད་སོ། དེ་སྲོག་ཆགས་ཟིག་ཁྱད་པར་བ་དེ་མོ་ཟིག་རིག་ཟིག། ད་ཨ་ཟོ་བལྟས་ན་འབྲུག་ཟེར་གོ་ནོ་དེ་རིགས་འདྲ་ཟིག་རེད་ཟེར་གོ། ཐོག་མ་ཡག་ནི་ཞིག་ཐོག་ཟིག་ན་འབུ་ན་འདྲ་དེ་མོ་དེ་ད་ཧྲེ་ལོག་བ་ཟིག་གང་དང་ནི་དེ་མོ་ཟིག་རེད། དེ་མོ་ཟིག་རེད་ཟེར། དེ་འབྲུག་རེད་ཟེར་ནས་བཤད་གོ་གི། ཐང་ང་ལྷུང་དོ་ནི་དེ་མོ་ཟིག་རེད། ཅིག་ནད་པ་གི་ན་འདྲ་ལོག་དོ་ནི་དེ་མོ་ཟིག་རེད་ཟེར། དེ་ཁི་ཅག་ལྟ་གི་སོང་། ཁོ་རི་འདྲ་ཞ་ཡི་ཆུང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 ་དུས་ད་སོ་ཁོ་རི་འདྲ་ཙི་གེ་ཟིག་རིག་ནོ་ཤེས་གི་ཟེར་གོ། དེ་ཕལ་ཆེར་ངོ་མ་ཡིན་རྒྱུ་རེད་ད། དེ་ངོ་མ་ཡིན་རྒྱུ་རེད། ད་གི་ད་རྫ་གི་མྱི་མང་བོ་ཟིག་རླུང་ཙི་གེ་ཟིག་ཡི་ད་ནི་སྤྲིན་མར་ར་ཅིག་ཡོང་། སྤྲིན་གི་ནང་ཕྱིར་ར་བུད་ད་ཟེར་གི་ཟེར་གོ་གི་ད། དེ་ཨ་ཁུ་ཞག་པ་བོ་དངོས་སུ་རིག་མ་མྱོང་ཟིག། ད་དེ་དེ་ཚོ་ཕལ་ཆེར་འབྲུག་རེད་ཟིག། དེ་འབྲུག་ཡིན་རྒྱུ་དབང་དུ་བཏང་བཏང་ན་ར་འདྲ། ག་ན་ཅིག་རྒྱག་གོ་ནོ་དེ་འབྱུང་བ་ཚ་གྲང་འཐབ་པའི་སྒྲ་ཡིན་ནོ་མ་གཏོགས། འབྲུག་དེ་ཅིག་ངུར་གོ་ན་ར་འདྲ། ཡིན་འདབ་གོ་ན་ར་འདྲ། དེ་མོ་གི་ར་ཡིན་རྒྱུ་མ་རེད་ད། དེ་ཡིན་རྒྱུ་མ་རེད། གང་ལྟར་ཀྱང་འབྲུག་ཟེར་གོ་ནི་སྲོག་ཆགས་ཟིག་ཡོད་གི་ཟེར་གོ་གི། ཁ་རྩང་དེ་རིང་དེ་རེད་ད། འབྲུག་གོ་འབྲུག་གླང་སྤྲེལ་བོན། ད་དེ་རེད། ཤེས་རབ་ད་འདིར་གོ་རྗེས་འཇུག་འབྲུག་གི་རྗེས་འཇུག་ག་རེད། གླང་གི་རྗེས་འཇུག་ང་རེད། སྤྲེལ་ད་འདི་མི་ཤེས་ཀྱི་མེད་གི་མོ། སྤྲེལ་ད་རེད། བོན་ཤེས་རབ་ད་འདིར་གོ་ཚང་མ་རྗེས་འཇུག་རིག་པ་ཞིག། ལམ་དགའ་གསེར་དངུལ་འདུས་བྱས་སོགས་གང་དང་གང་གི་མཐར་སྦྱར་བ་དེ་ལ་སླར་ཡང་རྗེས་འཇུག་རང་འདྲ། རྗེས་འཇུག་རང་འདྲ། རང་འདྲར་ཨ་ལ་བཞི་བ་ཨོ་སྦྱར་བའི། ད་རྗེས་འཇུག་སླར་ཡང་རྗེས་འཇུག་རང་འདྲ། རྗེས་འཇུག་ག་ལྟ་བུ་ཡིན་གྱི་ན་རྗེས་འཇུག་རང་འདྲ་ག་ལྟ་བུ་ལ་ཨ་ལ་བཞི་བ་ཨོ་སྦྱར་བཏང་ན་འགྲིག་གོ་ཟེར་ན་ཆོག་གོ། ད་ཟེར་གོ། འགྲིག་གོ་ཟེར། འོ་ད་ད་ཟེར་ན་གོ་ངོ་དོ་ནོ་འོ་མོ་འོ་རོ་ལོ་སོ་ཞེས་པའི་སྒྲ་སྦྱར་ཏེ་འབྲུག་གོ། གླང་ངོ་སྤྲེལ་ཏོ། བོན་ནོ། ཤེས་རབ་བོ། ལམ་མོ། དགའ་གསེར་རོ། དངུལ་ལོ། འདུས་བྱས་སོ་ཞེས་དང་། ད་ཤུགས་ལ་བསྟན་པ། ད་དྲག་གི་དབང་གིས་བྱིན་ཏོ་ཟེར་གོ་ནོ། ད་དྲག་འདི་སྐད་གསར་བཅད་ཀྱི་སྐབས་སུ་ད་ཡང་འཇུག་འདི་ད་ཡིག་ཚོགས་སྐྱུང་བའི་ཆེད་དུ་མི་རིག་ནི་ཡིག་བཏང་ནོ་མ་གཏོགས་དོན་གྱིས་ཐོབ་ནི་རེད། དེ་ཡིན་དུས་ད་སོ་བྱིན་ནོ་ཟེར་ཉན་ནི་མ་རེད། བྱིན་ཏོ་ཟེར་གོ་ནོ། ད་དྲག་གི་དབང་གིས། གྱུར་ལྟ་བུ་ཡིན་ན་ཡང་དེ་ད་དྲག་ཡོད་གོ་མོ། གྱུར་ཏོ་ཟེར། བཀའ་སྩལ་ཏོ་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། བཀའ་སྩལ་ཏོ་བྱིན་ནོ་གི་མྱིང་རུང་། སྩལ་ཏོ་ཞེས་པ་ལ་སོགས་པ་འབྱུང་ངོ་། དེ་ཉིད་ཀྱིས་མིང་བསྟན་པའི་ཕྱིར་སླར་བསྡུ་བ་ནི་ཤེས་པར་བྱ་ཟེར་གོ། སླར་བསྡུ་འདི་དང་འབྲེལ་ནས་ནང་བའི་དང་པོ་བྱ་དགོས་གི། ད་དེ་རིང་ཕལ་ཆེར་འདི་མོ་ཟིག་གི་ཆོག་ནི་ཡིན་དགོས་ནི། སང་ཉིན་ཡང་ཆུ་ཚོད་10་ཐམ་པའི་སྟེང་ནས་ཡིན། ད་དེ་རིང་འདི་མོ་ཟིག་གི་ཆོག།